ཐོག་མ་དེ་ནི་སློབ་གཉེར་བ་ཡོངས་ལ་འཚམས་འདྲི་ཞུ་ཡས་དང་། ཨ་ནི་དཔེ་མཛོད་དབུ་འཛིན་རྒན་མཁྱེན་རབ་ཆོས་རྒྱལ་མཆོག་གིས་ཨ་ནི་གོ་སྒྲིག་གནང་བའི་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་རྒན་གྱི་སྐུ་དྲིན་ལ་ང་རང་ཚོ་འདི་ཨ་ནི་ད་རིང་ག་ལ་བར་ད་བགྲོ་གླེང་བྱེད་གོ་ཡག་པོ་ཅིག་རག་པ་རེད། ཁྱེད་རང་ཚོ་ལ་དཔེ་ཆ་འདྲ་ཀློག་ག་རེད། ང་ནམ་རྒྱུན་ཁྱོད་ནི་སྐམ་ཚོད་བྱེད་མཁན་ཅིག་གཞུང་འདི་རེད། ཞེ་དྲག་ཞེ་དྲག་ཀློག་མཁན་ཅིག་མ་རེད། ཁོ་རང་སྐུ་དྲིན་ལ་ད་ཞེ་དྲག་ད་མ་རེད་དེ། ཆ་ལེ་ཆོ་ལེ་འགྲོ་ཏིག་ཙམ་ཀློག་ཡ་རག་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་འདི་ངས་ད་ལྟ་དཔེ་མཛོད་ཀྱི་འདི་བརྗོད་གཞིའི་ཐོག་ལ་ཁོ་རང་ཚོ་ག་རེ་བཀོད་པ་འདི་ལ་ཕར་འགྲེལ་བཤད་གང་རྒྱབ་ཐུབ་ཐུབ་འདུག་གི་ཡིན། ཨ་ནི་ཁྱེད་རང་ཚོ་ཐོག་ནས་ངས་འདི་ལ་དཔེ་དགག་པ་འདྲ་བོ་རིགས་པའི་གནོད་བྱེད་ག་རེ་བཏང་ཡོད་ན་ཕར་བཏང་རོགས་བྱེད། ངས་འདི་ལ་ནི་བཟོད་བསྲན་མེད་པའི་ཁོང་ཁྲོ་འདྲ་བོ་དེ་གང་བྱེད་ཀྱི་མེད། ཚང་མ་ལ་འཚམས་འདྲི་ཞུ་ཡས་ཡིན། ད་ངས་འདིའི་ཐོག་ལ་དང་པོ་ཐོག་མ་དེ་དཔེ་མཛོད་ཀྱི་བརྗོད་གཞིའི་ཐོག་ནས་མར་རོབ་ཙམ་ཅིག་ང་རང་ནི་འགྲེལ་བཤད་རྒྱག་གི་ཡིན། ཨ་ནི་ཁྱེད་རང་ཚོ་ག་པར་དྲི་བ་བཏང་ན་ཁྱེད་རང་ཚོ་འདོད་པ་ཡིན། ཐོག་མ་དེ་ཤེས་པའི་ངོ་བོ་ཟེར་དེ་རེད་ཤག་ད་ཤེས་པའི་ངོ་བོ་ཟེར་དེ་ད། ཤེས་པའི་ངོ་བོ་ཟེར་ན་ཤེས་པའི་མཚན་ད་གསལ་ཞིང་རིག་པ་ཟེར་མཁན་དེ། ད་གསལ་ཟེར་དེ་ལ་ད་གོ་རྒྱུ་མང་པོ་ཞེ་པོ་ཅིག་འདུག་ཨ། གསལ་ཟེར་བ་དེ་ལ་ཨ་ནི་ག་ལ་བ་ད། གསལ་ཟེར་དེ་ལ་དོན་སྤྱི་དང་མ་འདྲེས་པ་གསལ་བ། དོན་སྤྱི་དང་འདྲེས་ནས་གསལ་བ། ཨ་ནི་ད་ལྟ་དེ་མ་ཡིན་མཁན་ནི་བྱེ་བྲག་སྨྲ་བ་ཟེར་ན་ད་ལྟ་ཤེས་པ་ལ་རྣམ་པ་ཁྱོན་ནས་ཁས་ལེན་གྱི་ཡོད་མ་རེད། ད་གསལ་ཟེར་དེ་ག་རེ་ཡོད། སྒྲ་རྣམ་འདྲ་པོ་ཞིག་བཤད་དགོས་རེད་ཁོ་རང་ཚོ་གིས། དབང་པོ་ལ་ཡུལ་གསལ་གྱི་རེད་མ་གཏོགས་ཤེས་པ་ལ་ཡུལ་གསལ་བ་ཡོད་མ་རེད། སྒྲ་རྣམ་འདྲ་པོ་ཅིག་སྐད་ཆ་བཤད་བསྡད་ཀྱི་ཡོད་རེད། གསལ། ད་རིག་པ་ཟེར་དེ་ལ་ཡང་གོ་རྒྱུ་མང་པོ་འདུག་ཨ། ཤེས་པ་ཟེར་དུས་རང་ལྡོག་སླེབས་དུས་ཡུལ་རྟོགས་པ་དང་ཡུལ་མ་རྟོགས་པ་དང་། ཨ་ནི་ཡུལ་བློ་དོན་མཐུན་དང་བློ་དོན་མི་མཐུན་པ་དང་། དེ་འདྲ་ཡོད་ཚེ་རང་རང་གིས་གང་ཡུལ་འཛིན་པ་དེ་ལ་བློ་དེ་འཇུག་པ་དེ་ལ་ག་རེ་རིག་པ་ཟེར། ད་ང་རང་བསམ་ཚུལ་རེད། ད་འདི་མ་ཡིན་ན་ཁྱེད་རང་ཚོ་ང་ལ་འདི་དྲི་བ་བཏང་འགྲིག་གི་ཡོད་རེད། ད་འདི་ཤེས་པའི་ངོ་བོ་ཟེར་དགོས། ད་གསལ་ཞིང་རིག་པ་ཟེར་ན་ཤེས་པ་བློ་དོན་མཐུན་ཡིན་ན་འདྲ། དོན་མི་མཐུན་པ་ཡིན་ན་འདྲ། རང་ལ་གང་དོན་རྣམ་ཆགས་ཡ་དེ་ལ་ག་རེ་ཟེར་རེད། གསལ་བ་གསལ། རིག་པ་ཟེར་ན་བློ་དོན་མཐུན་ཡིན་ན་འདྲ། དོན་མི་མཐུན་འཛིན་པའམ་རྟོག་པའམ་ཕྱིན་ཅི་ལོག་ཏུ་འཛིན་པའམ་མཐའ་གཉིས་སུ་དོགས་པ་དེ་ལ་རིག་པ་ཟེར། ད་གསལ་ཞིང་རིག་པ། ད་ཤེས་པའི་ཡུལ་ལ་འཇུག་ཚུལ་ཟེར་བ་རེད། ཤེས་པའི་ཡུལ་ལ་འཇུག་ཚུལ་དེ་ལ་ཤེས་པའི་ཡུལ་ལ་བྱ་བ་བྱེད་ཚུལ། ཤེས་པའི་ཡུལ་ལ་བྱ་བ་བྱེད་ཚུལ་ག་རེ་ཟེར་བ་རེད་ད། བྱ་བ་བྱེད་ཟེར་ན་ག་རེ་བ་ད། བྱ་བ་ཡང་དག་པ་བྱ་བ་བྱེད་པ། ཕྱིན་ཅི་ལོག་གི་བྱ་བ་བྱེད་པ། ཨ་ནི་དོགས་པ་ཟ་བའི་སྒོ་ནས་བྱ་བ་བྱེད་པ། འོ་དེ་ཤེས་པའི་ཡུལ་ལ་བྱ་བ་ད་གང་ལྟར་ཤེས་པའི་ཡུལ་རྟོགས་པ་དང་མ་རྟོགས་པ་དང་མཐའ་གཉིས་སུ་དོགས་པ་དང་། ད་རྣམ་པ་ཚོ་གང་ག་དེ་རིགས་ལམ་སྨྲ་བ་ཡིན་ཙང་དེ་ཁོ་རང་ཐོག་ནས་བཤད་ན་གོ་བདེ་ས་རེད། ཤེས་པའི་ཡུལ་ལ་བྱ་བ་བྱུང་ན་ཡུལ་རྟོགས་པའམ་ཡུལ་མ་རྟོགས་པའམ་ཕྱིན་ཅི་ལོག་ཏུ་འཛིན་པའམ་མཐའ་གཉིས་སུ་དོགས་པ། ཤེས་པའི་ཡུལ་ལ་བྱ་བ་འཇུག་ཚུལ། ད་ཤེས་པའི་རྣམ་གཞག་ཟེར་ནི་རེད། ཤེས་པའི་རྣམ་གཞག་ཟེར་དེ་རྒྱ་ཆེན་པོ་ཞེ་པོ་ཅིག་ད་ཁོ་ཤེས་པའི་རྣམ་གཞག་ཟེར་ད་འདི་ནང་ཚང་མ་འཛུལ་ཡོད་རེད། ཤེས་པའི་རྣམ་གཞག་དེ་ག་རེ་ད། སེམས་ཤེས་པ་ལ་ཕར་ཕྱེ་ན་ག་རེ། སེམས་སེམས་བྱུང་གཉིས། སེམས་བྱུང་ལ་སྡེ་ཚན་མང་པོ་ཕར་ཕྱེ་ན་མང་པོ་བཤད་ཡོད་རེད་བ། སེམས་བྱུང་བ་ནི་ག་རེ། ཀུན་འགྲོ་ལྔ་ཟེར་འགྲོ། ཡིད་མངོན་ལྔ་ཟེར་འགྲོ། དགེ་བ་11། རྩ་ཉོན་དྲུག་ཉོན་ཡིད་20། གཞན་འགྱུར་བཞི། ཨ་ནི་ཡིད་ལ་ཡང་མིག་གི་རྣམ་པར་ཤེས་པའི་འཁོར་དུ་རྣམ་ཤེས། ཡིད་ཀྱི་འཁོར་རྣམ་པར་ཤེས་པའི་ད་ཀུན་གཞི་རྣམ་ཤེས་ཉེ་ཡོད་ཟེར་མང་པོ་ཡོད་རེད་བ། ད་གང་ག་དེ་ཤེས་པ་ནང་ལ་འཛུལ་ཡོད་རེད། སོང་ཙང་ཤེས་པའི་རྣམ་གཞག་ཟེར་ད་གང་ལྟར། ཤེས་པའི་རྣམ་གཞག་ཟེར་ན་ག་རེ་ལབ་ད། ཤེས་པའི་རྣམ་གཞག་ཟེར་ན་ཤེས་པ་ལ་འདོད་ཚུལ། ཤེས་པའི་གི་ག་རེ་ལབ་ད། ཤེས་པའི་རྣམ་གཞག་ཟེར་བ་བྱེད་ལས་དང་ཚང་མ་འདི་ནང་ལ་འཛུལ་མཁན་འདྲ་བོ་འདྲ། ད་ཤེས་པའི་རྣམ་གཞག་ཟེར་དུས་ག་ལ། སེམས་སེམས་བྱུང་སྐོར་འདྲ་བོ། སེམས་བྱུང་ལ་སྡེ་ཚན་ག་ཚོད་ཡོད་རེད་ཟེར། སྡེ་ཚན་མ་འདི་གང་ག་འདི་ནང་ལ་འཛུལ་མཁན་འདྲ་བོ་ང་རང་བསམ་ཚུལ་རེད་ད། ད་འདི་ཤེས་པའི་རྣམ་གཞག་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་ད། ད་ཤེས་པའི་བྱེད་ལས་འདྲ་ཅིག་ཡིན་ས་རེད། ད་བློ་རིག་བདུན་གྱི་ངོ་བོ་དང་། སྒྲུབ་རྟགས་གོང་འོག་མི་འདྲ་བའི་ཁྱད་པར། ད་བློ་རིག་བདུན་གྱི་ངོ་བོ་དང་ཟེར། ད་ང་ཚོ་བློ་རིག་བདུན་གྱི་ངོ་བོ་ཟེར་ན་ཇི་ལྟར་ང་རང་ཚོའི་བློ་རིག་ད་ལྟ་ང་རང་ཚོའི་ཡིག་ཆ་ནང་ལ་ཡིག་ཆ་རེད། ད་ག་རེ་དགེ་བཤེས་འཇམ་དཔལ་བསམ་པས་ཀྱིས་མཛད་པའི་དེ་བློ་རིག་ནང་ལ་ཟེར་གྱི་འདི་ད་སྤྱིར་བློ་རིག་ངོ་བོ་ཟེར་ན་དངོས་པོའི་གནས་ཚུལ་ཟེར་གྱི་འདི་དེ་ད་ལྟ་དེ་དྲི་བ་དེ་ག་རེ་ཁོ་རང་ཚོ་ག་རེ་སྐོར་ལ་དགོངས་པ་བཞེས་ན་ཧ་གོ་མི་འདུག་ད་ལྟ་ང་ཚོས་ད་ཡིག་ཆ་བཞེས་ཟེར་ན་བློ་རིག་བདུན་ངོ་བོ་འདི་རེད་བ། ད་དེ་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན། ད་མི་འདྲ་བའི་ཁྱད་པར། སྤྱིར་བཏང་བློ་རིག་བདུན་ངོ་བོ་མངོན་སུམ་རྗེས་དཔག་བཅད་ཤེས་སོ་སོ་གི་མཚན་ཉིད་བྱས། ད་མི་འདྲ་བའི་ཁྱད་པར་ག་རེ་སླེབས་ཀྱི་རེད་ཟེར་ན། མངོན་སུམ་མཚན་ཉིད་བཞག་ཚུལ་ལ་མི་འདྲ་བའི་ཁྱད་པར་སླེབས་ཀྱི་རེད་ད། སེམས་ཙམ་པ་ཡིན་ན། རྟོག་པ་སྒྲ་ཡི་བག་ཆགས་བརྟན་བྱུང་རིག་པ་ཟེར་ལབ་དགོས་རེད། ཨ་ནི་དབུ་མ་ཐལ་འགྱུར་ཡིན་ན་རྟོག་པ་སྒྲ་ཤེས། རིག་པ་ཟེར་བ་མ་འཁྲུལ་བའི་རིག་པ་ཟེར་ལབ་ཡ་མ་རེད་ཡ། ཁོ། མཉམ་གཞག་ཡེ་ཤེས་མ་ཐོབ་པའི་ཤེས་པ་ནི་འཁྲུལ་པའི་ཤེས་པ་ཡིན་པས་ཁྱབ་ཟེར་ལབ་དགོས་རེད་ད། འདི་མངོན་སུམ་ཁྱད་པར་འགྲོ། ཨ་ནི་བྱེ་བྲག་སྨྲ་བས་ད་ལྟ་མངོན་སུམ་གྱི་ཡུལ་རྟོགས་པ་སྐོར་ཞིག་ལ་བཞག་གི་ཡོད་མ་རེད་ད། ད་བར་ཆད་མེད་ལམ་ཁོ་རང་ཚོ་གིས་ད་བཞག་པའི་བར་ཆད་མེད་ལམ་དེ་ཚོ་ལ་མངོན་སུམ་སྣང་ཡུལ་དང་དངོས་པོ་དོན་གཅིག་ཡིན་ཟེར། དེའི་དངོས་པོ་དེ་ཁོ་རང་གི་ཡུལ་དུ་ཡོད་པ་ག་འདྲས་བཞག་གི་ཡོད་ད། དེ་ད་དབང་ཤེས་དེ་ཚོ་ལ་ནི་དངོས་པོ་ཁྱོད་རྣམ་པ་ཤར་གྱི་ཡོད་མི་ཤར་ཟེར་ལ་བ། རྣམ་པ་ཤར་མེད་ཟེར་ག་རེ། ཁོ་ལ་སྒྲ་སྣང་རྣམ་པ་ཤར་དགོས་རེད་ཟེར་གི་རེད། འདི་མ་ཤར་ན་ཡང་རྙོག་དྲ་ག་རེ་སླེབས་དགོས་རེད། མཚུངས་ལྡན་རྣམ་པ་ལྔ་ཚོགས་འདུ་ཁོ་རང་གིས་ཁས་ལེན་དགོས་རེད་ད། མཚུངས་ལྡན་རྣམ་པ་ལྔ་ཚོགས་ཁས་ལེན་ཁོ་རྣམ་པ་མཚུངས་ཟེར་ག་རེ། སྒྲ་རྣམ། སྒྲ་རྣམ་ཟེར་ན་དབང་པོ་ལ་འཆར་བ་དེ་ཁོ་ལ་འཆར་བ་རེད་ཟེར། དངོས་གནས་དེ་ཁོ་ལ་འཆར་ཡོད་མ་རེད་ཟེར། དབང་པོ་ལ་དངོས་གནས་དེ་འཆར་བ་རེད། དབང་པོ་ལ་འཆར་བ་དེ་འདྲ་པོ་ཅིག་ཤེས་པ་དེ་ལ་འཆར་བ་རེད། འདྲ་རྣམ་ཟེར་ལབ་དགོས་རེད་ཟེར་ལ། ད་མངོན་སུམ་གྱི་ད་ཡུལ་ཏོག་ཙམ་ལ་མི་འདྲ་བའི་ཁྱད་པར་འདྲ་པོ་ད་གོ་སོང་བ། དང་པོ། སེམས་ཙམ་པས་ག་རེ་ཟེར། རྟོག་པ་དང་ཡི་བག་ཆགས་རྟེན་འབྱུང་རིག་པ། ཐལ་འགྱུར་བའི་རྟོག་པ་དང་ཡི། རྟོག་པ་དང་འཕྲད་ཤེས་རིག་པ་ཟེར་ལ་མ་འཁྲུལ་རིག་པ་ཟེར་ལབ་ཡ་མ་རེད་ད་དེ་ལ། ད་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ། ཨ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་མདོ་སྡེ་པ་ཁོ་གཉིས་འདྲ་བ་ཡིན་ན་མིན་དེ་གཉིས་གསལ་ཁ་ཡག་པོ་ཅིག་ཧ་གོ་མེད་ད། ད་ཁོ་ཚོ་མ་འཁྲུལ་བའི་རིག་པ་ཟེར་ལབ་དགོས་ཀྱི་རེད་པ། ད་དེ་རྟོག་པ་དང་ཡི་མ་འཁྲུལ་བའི་རིག་པ་ཟེར་མཁན་དེ་མངོན་སུམ། ད་རྗེས་དཔག་དེ་ཕལ་ཆེར་མི་འདྲ་བ་ཁྱད་པར་ཆེ་བ་རེད། ད་རྗེས་དཔག་ག་བ་ལས་སོ་ག་རེ་ཟེར། བློ་རིག་འདི་ངོ་བོ་གྲུབ་མཐའ་སོ་སོའི་གོང་འོག་གི་འདོད་ཚུལ། ད་མངོན་སུམ་རྗེས་དཔག་རྗེས་དཔག་དེ་ཕལ་ཆེར་མི་འདྲ་བའི་ཁྱད་པར་ཆེ་ཡོད་ས་མ་རེད་ད། ད་ང་རང་བསམ་ཚུལ་རེད་ད། ད་ཡོད་ན་ཁྱེད་རྣམས་ཀྱིས་རྣམ་པ་ཚོས་དེ་དྲི་བ་བཏང་རོགས་བྱེད། མངོན་སུམ་རྗེས་དཔག་བྱས། ད་བཅད་ཤེས་དེ་ལ་ཕལ་ཆེར་ཁྱད་པར་ཡོད་ས་མ་རེད། མངོན་སུམ་རྗེས་དཔག་བཅད་ཤེས། ད་ཡིད་དཔྱོད་ལ་ད་ཁྱད་པར་ཡོད། དབུ་མ་ཐལ་འགྱུར་བས་རང་ཡུལ་བདེན་པ་མཐའ་གཅིག་ཏུ་ཤེས་ཁྱོད་ལབ་ཀྱི་མ་རེད་ད། རང་ཡུལ་བདེན་པ་ཤེས་ཀྱི་མ་རེད། རང་ཡུལ་མཐའ་གཅིག་ཏུ་ཤེས་ཀྱི་ལབ་པ་རང་ཡུལ་བདེན་པ་ཟེར་ལབ་ཡ་མ་རེད་ད། བདེན་པ་ད་བདེན་པ་གཉིས་ཀྱི་བདེན་པ་དེ་ཟེར་གྱི་མ་རེད་པ། ད་ལྟ་འདི་རང་ཡུལ་བདེན་པ་མཐའ་གཅིག་བདེན་པ་དེ་བདེན་པ་གཉིས་ཀྱི་བདེན་པ་དེ་སྐད་ཆ་བཤད་ཀྱི་མ་རེད་པ། རང་མཚན་གྱིས་གྲུབ་པ། ད་དབུ་མ་རང་རྒྱུད་ན་རང་མཚན་གྱིས་གྲུབ་པ། སེམས་ཙམ་པ་ན་ད་ག་ལ་བར་ད་རང་མཚན་གྱིས་དཔེར་ན་ཡིད་དཔྱོད་དེ་ག་ལ་བར་ད་རྟོག་པ་བཤད་དུས་ལ་རང་གི་མཚན་ཉིད་གྲུབ་པ་ལ་རང་གི་མཚན་ཉིད་གྲུབ་པ་ད་ངེས་པར་དུ་ཤེས། རང་གི་མཚན་ཉིད་གྲུབ་པ་བཞག་པའི་ཚ་ཁ་ཡོད་མ་རེད། དཔེར་ན་ཀུན་བརྟགས་ལ་དམིགས་པའི་ཡིད་དཔྱོད་ཡོད་ཆོག་གི་རེད་བ། ཀུན་བརྟགས་ལ་ཡིད་དཔྱོད་རང་གི་མཚན་ཉིད་གྲུབ་ཟེར་ན་མ་རེད་ད་ག་ལ་བ། ད་ད་ལྟ་རང་ཡུལ་བདེན་པ་མཐའ་གཅིག་ཏུ་ཞེན་བདེན་པ་འདི་ལ། ད་དབུ་མ་ཐལ་འགྱུར་བ་ཡིན་ན་ག་རེ་རང་ཡུལ་ཙམ། ད་དབུ་མ་རང་རྒྱུད་པ་ན་རང་གི་མཚན་ཉིད་གྲུབ་པ། སེམས་ཙམ་པ་ཡིན་ན་རང་ངོས་ནས་གྲུབ་པ། ད་དེ་མན་ཆད་གང་གི་དེ་ནི་བྱེ་བྲག་སྨྲ་བ་མདོ་སྡེ་པ་གི་བདེན་པ་གྲུབ་པ། རང་ཡུལ་བདེན་པ་ཟེར་བདེན་པ་དེ་ད་འདི་ཡིད་དཔྱོད་མཚན་ཉིད་ཁྱབ་ལ་ཁྱད་པར་ཡོད་ས་དྲན་གྱི་འདུག་ང་རང་བསམ་ཚུལ་རེད་ད། རང་ཡུལ་བདེན་པ་མཐའ་གཅིག་ཏུ་ཞེན་ཀྱང་དཔྱད་བཟོད་མ་ཐུབ་པ་ཟེར་གཅིག་པ་རེད་ད། དཔྱད་བཟོད་མ་ཐུབ་ན་ངེས་པ་འདྲེན་མི་ཐུབ་པ། ཐག་བཅད་མི་ཐུབ་པ། ངེས་པ་འདྲེན་མི་ཐུབ་ཐག་བཅད་མི་ཐུབ་པ། ཨ་ནི་གཞན་གྱི་གནོད་པ་འཇུག་པ། འགྱུར་ཆོག་ཆོག་ཡོད་མཁན་དེ་ལ་དཔྱད་བཟོད་མ་ཐུབ་པ་ཟེར་ལབ་དགོས་རེད་ད། ད་ག་ཚོད་མངོན་སུམ་རྗེས་དཔག་བཅད་ཤེས་ཡིད་དཔྱོད་ད་སྣང་ལ་མ་ངེས་ཏེ་དེའི་ཁྱད་པར་ཡོད་རེད། རང་གི་འཇུག་ཡུལ་དུ་རང་མཚན་གསལ་བར་སྣང་ཡང་དེ་ལ་ངེས་པ་འདྲེན་མི་ནུས་རིག་པ་དེ་འདྲ་སུས་རེད། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་སློབ་དཔོན་ལེགས་ལྡན་འབྱེད་ཀྱི་ལུགས་འདི་ཚོ་ཤེས་བཞག་གི་ཡོད་མ་གཏོགས། ད་རྣལ་འབྱོར་སྤྱོད་པའི་དབུ་མ་དང་སེམས་ཙམ་པའི་མངོན་སུམ་ལ། ཨ་ནི་མ་འཁྲུལ་བའི་རིག་པ་བཞག་གི་མ་རེད་པ། བག་ཆགས་རྟེན་འབྱུང་ལ་ག་རེ་རང་གི་རྟོག་པར་བག་ཆགས་རྟེན་འབྱུང་རིག་པ་ཕྱི་རོལ་དོན་དུ་སྣང་གི་རེད་ཟེར་ལབ་དགོས་རེད་པ། འདི་ལ་མ་འཁྲུལ་རང་གི་འཇུག་རང་མཚན་གསལ་བར་སྣང་ཟེར། ཁྱོད་རང་མཚན་གསལ་བ་དེ་ཕལ་ཆེར་རང་མཚན་གསལ་བ། རང་མཚན་གསལ་བ་དེ་འོ་དེ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་ལ་རང་མཚན་གསལ་བ་དེ་སྣང་གི་ཡོད་ཟེར། ད་ཐལ་འགྱུར་བ་ལ་རང་མཚན་གསལ་བ་སྣང་ཟེར་འགྲིག་གི་ཡོད་མ་རེད་དེ། ཐལ་འགྱུར་བ་ལ་རང་མཚན་སྐོར་གཞི་མ་གྲུབ་པ། ད་དབུ་མ་རང་རྒྱུད་པ་ལ་རང་གི་འཇུག་རང་མཚན་གསལ་བ་སྣང་ཆོག་རང་མཚན་ཟེར་རང་གི་མཚན་ཉིད་གྲུབ་པ་གསལ་བ་སྣང་གི་རེད་བ། རང་གི་འཇུག་རང་མཚན་གསལ་བ་སྣང་ཡང་དེ་ལ་ངེས་པ་འདྲེན་མི་ནུས་པ་གཅིག་པ། ད་མི་འདྲ་བ་སུ་ཐལ་འགྱུར་བ། ཨ་ནི་བྱེ་བྲག་སྨྲ་བས་རང་གི་འཇུག་ཡུལ་དུ་རང་མཚན་གསལ་བར་སྣང་། རང་མཚན་ཕལ་ཆེར་བཞག་གི་རེད་ད་ག་རེ། དབང་པོ་ལ་སྣང་བ་དེ་སྒྲ་རྣམ་དེ་ཀུན་རང་མཚན་བཞག་གི་རེད་བ། དངོས་པོ་བཞག་གི་རེད་བ། རང་མཚན་གསལ་བར་སྣང་ཟེར་ལབ་ཐུབ་དགོས་ས་རེད་ད་འདི། ད་ཐལ་འགྱུར་བ་གཅིག་པོ་རེད་ཤག་སྣང་ལ་མ་ངེས་མཚན་ཉིད་བཞག་ཚུལ་མི་འདྲ་བ་དེ། མངོན་སུམ་རྗེས་དཔག་བཅད་ཤེས་ཡིད་དཔྱོད་སྣང་ལ་མ་ངེས། ད་ཐེ་ཚོམ་དེ་གཅིག་པ་ད་ཕལ་ཆེར། མཐའ་གཅིག་གང་ཚང་མ་གཅིག་པ་རེད། མཐའ་གཉིས་སུ་དོགས་པའི་རིག་པ། དེ་ལ་ཁོ་ལ་ཡུལ་གྱི་སྐད་ཆ་གང་ཡང་ཤེས་ཀྱི་མི་འདུག་བ། རང་ཡུལ་ལ་མཐའ་གཉིས་སུ་དོགས་པ། མཐའ་གཉིས་སུ་དོགས་པའི་རིག་པ། མཐའ་གཉིས་སུ་དོགས་པ་དེ་ཚང་མ་ཁས་ལེན་རེད་བ། ད་འདི་གཅིག་པ་བྱས། ད་འཇུག་ཡུལ་རང་གི་འཇུག་ཡུལ་ལ་འཁྲུལ་བའི་རིག་པ་ཟེར་དེ་ཡིད་དཔྱོད་གཅིག་པ་བྱས། ད་ཕལ་ཆེར་གྲུབ་མཐའ་པ་ང་རང་བསམ་ཚུལ་གཅིག་པ་རེད་དྲན་གྱི་འདུག་ད། ག་པར་འགྲོ་སོང་ད། བློ་རིག་ག་རེ་ཟེར། བློ་རིག་དེ། ག་པར་འགྲོ་སོང་། འོ་དེ། ག་པར་འགྲོ་སོང་དེ། སྤྱིར་བློ་རིག་དེ་གཉིས་ངོ་བོ་དང་གྲུབ་མཐའ་གོང་མི་འདྲ་བའི་ཁྱད་པར་དེ། གྲུབ་མཐའ་གོང་མི་འདྲ་བ་དེ་ཧྲོབ་ཧྲོབ་ཅིག་ཞུས་པ་ད་ཡིན་མ་བྱུང་ན་རྣམ་པ་ཚོས་མཇུག་གི་དྲི་བ་བཏང་ཆོག་རེད། ད་བག་ཆགས་ཀྱི་ངོ་བོ་འགྲོ་ཚུལ་དང་བག་ཆགས་སད་ཚུལ་ཟེར་ནི་རེད་ད་དེ། ད་དེ་བག་ཆགས་ངོ་བོ་འཇོག་ཚུལ་དེ་ད་ག་ལ་བར་ད་དཔེ་ཀུན་གཞིའི་རྩ་བ་ནང་ལ་དཔེ་གསལ་པོ་ཡོད་རེད་བ། གང་ལ་མངོན་དུ་ཕྱོགས་པ་ན་བཞག་པའི་ནུས་པའོ་ཟེར། བག་ཆགས་ཞུགས་པའི་ཚེ་དེ་བཞག་པ་རེད་ལ། གཞན་དག་ད་དབུ་མ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་དེ་ངས་ནི་གསལ་ཁ་ཐོབ་མ་སོང་། ད་དྲང་པོ་ཞུ་བ་ན་རྣམ་པ་ཚོས་མཁྱེན་དགོས་ན་ང་ལ་ད་འདིའི་ཚུར་སློབ་ཀྱི་འདྲ་རུ་བྱེད། ད་གང་ལྟར་ཤེས་པ་གང་ལ་མངོན་དུ་ཕྱོགས་པ་བཞག་པའི་ནུས་པ་དེ་བག་ཆགས་བཞག་པའི་ཚད་རེད་ཟེར། ད་ངས་འདི་ད་ག་ལ་བཞག་གི་ཡིན་ད། དཔེར་ན། དབུ་མ་ཐལ་འགྱུར་བ་ཡིན་ན་འདྲ། རང་རྒྱུད་པ་ཡིན་ན་འདྲ། ང་ཚོ་དཔེར་ན་དཔེ་མཚན་གཞི་འདྲ་པོ་ཞིག་ནི་མ་ཉལ་བྱས། དང་པོ་དབང་ཤེས་དེ་ཚོ་མངོན་དུ་གྱུར་ནས་གཉིད་མ་ཁུག་ག་ལ་དབང་ཤེས་ཚོང་དགོས་རེད་བ། པ་རུ་ཅིག་ལ་ནི་ཟས་མེད་ག་དུས་ག་རེ་དབང་ཤེས་དེ་འགགས་པ་རེད། ཁོ་ནུས་པའི་ངོ་བོ་སོང་ཙང་ད་ཁོ་རང་ཀུན་གཞི་ཡིན་ན་ཀུན་གཞི། ཀུན་གཞི་མེད་དུས་ན་རྣམ་ཤེས། རྣམ་ཤེས་མེད་ན་ངག་ཙམ། ངག་ཙམ་གྱི་དུས་ཤེས་པ་དེ། ཤེས་པ་དེ་གང་ལྟར་ག་ལོ་ད། གསལ་རིག་ངོ་བོ་མ་ཡིན་པ། ནུས་པའི་ངོ་བོ་དེ་ལ་ག་རེ་བག་ཆགས་ཀྱི་ངོ་བོ་འགྲོ་བ་ཟེར། ད་ཤེས་པ་སད་པ་ཟེར། བག་ཆགས་སད། བག་ཆགས་སད་ཟེར་ཏེ། ད་གོ་བདེ་བ་བྱས་ན། ང་རང་ཚོ་ད་ལྟ་ག་རེ་ད་ལྟ། ང་རང་ཚོའི་གོ་བདེ་ཤོས་དེ་ག་རེ། ད་གཉིད་ཁུག་བྱས། སང་ཉིན་ཞོགས་པའི་དང་པོ་གཉིད་ཁུག་དུས་ག་ལ་གཉིད་མཐུག་པོ་ག་ན་གང་ཅིག་ན་ཡོད་མ་རེད་པ། ར་བཟི་བ་ནང་བཞིན་གང་ཅིག་མཐོང་ཡོད་མ་རེད་པ། ཨ་ནི་སང་ཉིན་ཤ་ཁམ་ཚན་གན་ན་འདྲ་ཅིག་གན་ན་འདྲ་ཚོ་སྒོ་རྡུང་བྱས་གཉིད་སད་དུས་ལ། དགོང་དག་དབང་ཤེས་བག་ལ་ཉལ་བ་ད་སད་པ་ད་ཁོ། ད་ཁོ་སད་ཟེར་དུས་ཁོ་ཤེས་པའི་ངོ་བོ་འགྱུར་བ་རེད། ད་ཁོ་ཤེས་པའི་ངོ་བོ་འགྱུར་བ། གསལ་རིག་ངོ་བོ་འགྱུར་བ། གསལ་རིག་གི་ཉེར་ལེན་བྱས་ནས་གསལ་རིག་ཆགས་པ། དེ་འདྲ་ཅིག་ལ་བག་ཆགས་སད་ཟེར། ད་ང་རང་བསམ་ཚུལ་འདི་གྲུབ་མཐའ་སྨྲ་བ་བཞི་ཀ་གཅིག་པ་ད་འདི་བྱེ་བྲག་སྨྲ་བ་ཚོས་བག་ཆགས་སད་ཟེར་མ་ཟེར་ན་ཅི་ཧ་མི་གོ། ད་བག་ཆགས་སད་ཟེར་འདི་འདྲ་ཅིག་ཡིན་ས་རེད་དྲན། ངས་ང་རང་བློ་ལ་ཤར་ཚུལ་འདི་གཅིག་པ་ཡིན་ས་རེད་དྲན་གོ་རེད། ད་ཤེས་པའི་བག་ཆགས་ངོ་བོ་འགྲོ་ཚུལ་སད་ཚུལ། ད་ཤེས་པ་ལ་ཐོག་མ་དང་ཐ་མའི་སྐོར་ཟེར་དཔེ་དྲི་བ་ཆེན་པོ་རེད། ད་ཤེས་པ་ལ་ཐོག་མ་ཡོད་རེད་ཐ་མ་ཡོད་མ་རེད་ཟེར། སྤྱིར་ཤེས་པ་ལ་ཐོག་མ་ཡོད་མ་རེད། ཐོག་མ་ཡོད་མ་རེད་ཐ་མ་ཡོད་མ་རེད་ཟེར་ལབ་དགོས་རེད། ད་བྱེ་བྲག་གཞི་ལ་བཀར་ན། ཤེས་པ་བྱེ་བྲག་པ་ལ་གཞི་ལ་བཀར་ན། ཡིན་ན་བྱེ་བྲག་ཤེས་པ་བྱེ་བྲག་པ་ག་ལ་དགོས་རེད་ད། ད་དཔེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་འདྲ་བོ། བྱང་ཆུབ་སེམས་ཟེར་མཁན་འདྲ་བོ་འདི་ཚོ་ལ་ཐོག་མ་ཡོད་རེད་ད། ཐོག་མ་མེད་པ་ཡོད་མ་རེད་ཁོ་ཐོག་མ། ད་སོ་སོ་ནི་པ་རེ་ག་རེ་ཚོ་དགེ་རྒན་ཡིན་ན་འདྲ། རྩ་བའི་བླ་མ་ཡིན་ན་འདྲ། སོ་སོ་ཚོགས་བསགས་སྒྲིབ་སྦྱོང་བྱས་ནས་ཨ་ནི་དགེ་རྒན་ཚོ་ལ་དཔེ་ཁྲིད་ཞུས་ནས་འདི་ཚོ་སེམས་པ་སློབ་སྦྱོང་དཔེ་བཀའ་སློབ་གནང་བ་བཞིན་སོ་སོས་སྦྱངས་བྱས། ད་ཕ་དགེ་རྒན་གྱིས་སློབ་སྟོན་བྱས་པ་ནང་བཞིན་ད་ལྟ་ཕ་སྦྱངས་བྱས་དམིགས་རྣམ་སྦྱངས་ནས་ཨ་ནི་སྦྱངས་ནས་ཕ་དང་པོ་དེ་བཅོས་མ་ཅིག་སྐྱེ་བ་དེ་མ་ཡིན་པ་དཔེ་རང་བཞིན་གྱིས་ངང་ངམ་ཤུགས་ཀྱིས་སྐྱེ་བ་དེ་གྱིས་ད་བྱང་ཆུབ་སེམས་ཀྱི་ཐོག་མ་དེ་ཐོག་མ་བྱང་ཆུབ་སེམས་ཀྱི་ཐོག་མ་འདྲ་བོ་དེ་ནི་ཆགས་འགྲོ་རེད་བ། དེ་སྔ་ལ་ད་ང་འདྲ་བོ་དེ་དེ་སྔ་ལ་བྱང་ཆུབ་སེམས་ཁྱོན་ནས་ཡོད་མ་རེད། ད་ང་རང་འདྲ་བོ་མཚན་ཉིད་ཤེས་ན་འགྲིག་འདུག་བ། ད་ཇི་ལྟར་བྱང་ཆུབ་སེམས་སྐྱེ་མྱོང་མཁན་དེ་ཚོ་ཁོ་དང་པོ་སྐྱེ་བ་དེ། བྱང་ཆུབ་སེམས་ཐོག་མ་མེད་ནས་སྐྱེ་མྱོང་མཁན་ཁྱོན་ནས་ཡོད་ཀྱི་མ་རེད་བ། འོ་དེ་ནི་ཤེས་པ་བྱེ་བྲག་པ་ལ་ཐོག་མ་ཡོད་ས་རེད་དྲན་གྱི་རེད། སྤྱིར་ཤེས་པ་རང་ལྡོག་པ་ལ་ཐོག་མ་ཡོད་མ་རེད་ཟེར། ཐ་མ་ཡོད་མ་རེད་ཟེར། ད་ཤེས་པ་བྱེ་བྲག་པ་ལ་ཐ་མ་ཡོད་རེད་ཟེར། ག་རེ་ལ་ཐ་མ་ཡོད་རེད། སྤང་བྱ་གང་ག་ལ་ཐ་མ་ཡོད་རེད། ད་སྤང་བྱ་ཚང་མ། དཔེར་ན་བདེན་འཛིན། རྟག་འཛིན། བདག་འཛིན། ཨ་ནི་ཉེ་ཡོད་ཟེར་མཁན་འདྲ་བོ། འདི་ཚོ་ལ་ཐ་མ་ཡོད་རེད་ཁོ། ཁོ་ཟད་པའི་སྐབས་ཡོད་རེད་བ། ཁོ་མེད་པ་ཆགས་པའི་སྐབས་ཡོད་རེད་བ། འོ་འདི་ཁོའི་ཐ་མ་རེད། དེ་རྟོག་པ། རྟོག་པ་ལ་ཐ་མ་ཡོད་རེད་བ། རྟོག་པ་མངོན་སུམ་ངོ་བོ་འགྲོ་དུས་རྟོག་པ་ཐ་མ་རེད། ད་ཁོ་རྟོག་པ་ཟད་ཚར་བ་རེད། རྟོག་པའི་ཆ་གང་ག་མེད་པ་ཆགས་འགྲོ་རེད། ཁོ་རྟོག་པ་ཐ་མ་རེད། ད་ཤེས་པ་རང་ལྡོག་ཟེར་ན་འགྲིག་གི་མ་རེད། ད་ག་རེ། ཀུན་གཞི་ཡི་ད་སེམས་ཅན་ཐམས་ཅད་སངས་རྒྱས་ན་ཀུན་གཞི་ཡི་དུས་སུ་ཁོ་ཤེས་པ་རེད། ད་འདི་ལ་ཐ་མ་ཡོད་ཟེར་སུ་གཅིག་ལབ་ཐུབ་མ་རེད། ད་ག་དུས་ན་ཀུན་གཞི་ཡེ་ཤེས་ངོ་བོ་འགྲོ་ན་ཁོ་ཤེས་པ་མེད་པ་ཆགས་ཡ་ཁྱོན་ནས་ཡོད་མ་རེད་བ། འདི་ཁོ་འགྲོ་དུས་ཤེས་པ་གི་ཐ་མ་ཤེས་པ་ལ་ཁོ་ཤེས་པ་ཅིག་ལྷག་བསྡད་རེད་བ། འདི་ཤེས་པ་ལ་ཐ་མ་མེད། འདི་ནི་དགོངས་པ་བཞེས་པ་ཨ་ཡིན། ད་ཐོག་མ་དང་ཐ་མ་མེད། ག་རེ་སོང་ད་ག་རེ་འདུག་ཤེས་པ་ལ་ཐོག་མ་དང་ཐ་མའི་སྐོར། ད་བསམ་ཚུལ་འདི་འདྲ་ཅིག་རེད། ད་ཤེས་པའི་སྐོར་གྲུབ་མཐའ་སྨྲ་བ་བཞི་ཡི་མི་འདྲ་བ་གང་ཡོད་དང་། ཤེས་པའི་སྐོར། ཤེས་པའི་སྐོར་ཟེར་ན་ད་དེ་རེད། ད་ལྟ་ཤེས་པའི་སྐོར་ཟེར་ད་གཅིག་པ་ཤེས་པ་རང་ལྡོག་གྲུབ་མཐའ་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན་ད་འདི་རེད་པ་ད། ད་གྲུབ་མཐའ་འོག་མ་བྱེ་བྲག་སྨྲ་བ་བྱས་ན་ཤེས་པ་ཟེར་ན་ག་རེ། རྣམ་པ་མེད་མཁན། ཤེས་པ་ལ་རྣམ་པ་མེད་པ། ཤེས་པ་རྣམ་མེད་དུ་འདོད་པ། ད་ཉིད་ཅིག་ཞུས་ཚར་བ་རེད་ད། ཤེས་པ་རྣམ་མེད་ཟེར་ན་ག་རེ། རྗེན་པ་མཚན་ཉིད་པ་མི་འཆར་བ། དཔེར་ན་མངོན་སུམ་འདྲ་བོ་ཡིན་ན། འདི་དབང་པོ་ལ་འཆར་བ་དེ་འཆར་མ་ཁོ་རང་དངོས་གནས་འཆར་གྱི་མ་རེད་ལབ་དགོས་ལ། ཁོ་ཚོ་གི་འདྲ་མོ་འཆར་བ་རེད། ཁོ་འདྲ་པོ་ཅིག་འཆར་བ་རེད། དབང་ཤེས་དང་ཁོ་གཉིས་བར་ལ་མིག་དབང་གི་ཆོས་དེ་རེད་ཟེར། མིག་དབང་། མིག་དབང་དེ་གཟུགས་རེད་དེ་རེད་བ། མིག་དབང་གཟུགས་ཆོས་འདུག་ག་མིག་དབང་དེ་གཟུགས་སུ་ཁོ་བཀག་ཙང་དབང་ཤེས་ལ་སྣང་ཐུབ་པ་རེད་ཟེར། མིག་དབང་དེ་ཤེལ་སྒོ་ནས་ཁོ་དྭངས་པ་བྱས་ཏེ་ཁོ་ལ་འཆར་བ་དེ་ཁོ་ལ་འཆར་བ་རེད་ལབ་པ་རེད། ད་ཁོ་རང་ཚོས་ནང་གི་ང་ཚོ་ཆོས་གྲྭ་འགྲོ་དུས་རྒན་པ་ཁ་ཤས་ཀྱིས་དཔེ་ག་རེ་ཞུ་གི་རེད་ཟེར་ན། ང་རང་ཚོ་དེ་རྒྱབ་ལོགས་བསྡད་ནས། ཅ་ལག་ཅ་ལག་འདི་བཞག་པ་ཡིན་ན་ང་ཚོ་དེ་འདྲ་མཐོང་གི་མ་རེད་བ། ད་དེ་ཤེལ་སྒོ་ཅིག་བཞག་པ་ཡིན་ན་ཤེལ་སྒོ་དེ་ལ་ཁོ་ཆགས་ཀྱི་རེད། ཁོ་ཆགས་པ་དེ་ང་ཚོ་མཐོང་ཐུབ་ཀྱི་རེད་བ། འོ་སོང་ཙང་དངོས་གནས་དབང་མི་ག་རེ་ཟེར་ཤེལ་སྒོ་དེ་དབང་པོ་འདྲ་བོ། ཁོ་དྭངས་པའི་ཆ་དྭངས་པའི་ཆ་ཙང་ཁོ་ལ་ཆགས་ཙང་ཁོ་ལ་ཆགས་པ་དེ་ཤེས་པ་ལ་ཆགས་རེད་ཟེར། ད་བྱེ་བྲག་སྨྲ་བའི་ཤེས་པའི་ག་རེ་ཤེས་པ་ཟེར་དང་དབང་ཤེས་དེ་ཚོ་ལ་རྣམ་པ་ཁས་ལེན་དགོས་པ་མ་རེད་ད། ད་ཤེས་པ་གང་ག་ལ་དེ་ནང་བཞིན་བཞག་དགོས་རེད། ཤེས་པ་རྣམ་མེད་དུ་འདོད་ཟེར། དབང་ཤེས་ལ་ཡིན་གཞན་དག་ལ་མ་ཡིན་ལབ་ལབ་བྱས་ཡོད་ཀྱི་མ་རེད་བ། ད་དེ་གང་ཟག་བདག་མེད་དེ་ཚོ་གང་ཟག་བདག་མེད་ཟེར་བ་རེད། མི་རྟག་པ་ཟེར་བ་ད་དེ་ཚོ་ག་རེ་ག་འདྲ་ཅིག་ལབ་དགོས་ན་ད་དེ་གསལ་པོ་ཞེ་དྲག་མི་འདུག་རྣལ་འབྱོར་དཔེར་ན་ག་རེ་གང་ཟག་བདག་མེད་རྟོགས་པའི་མངོན་སུམ། གང་ཟག་བདག་མེད་ད་དེ་ག་བདག་གིས་དབེན་པའི་མངོན་སུམ་གང་ཟག་བདག་མེད་ཤུགས་ལ་རྟོགས་ཟེར་ལབ་ཀྱི་རེད་བ། ད་མི་རྟག་པ་འདྲ་བོ་དེ། ད་ཁོ་ལ་དེ་འདྲ་གི་མི་རྟག་རྟོགས་པའི་རྣལ་འབྱོར་མངོན་སུམ་འདི་ལ། རྣམ་པ་འདི་ཤར་དགོས་རེད་བ། ད་རྣམ་པ་ཤར་དུས་ཁོ་ལ་མི་རྟག་པ་དངོས་གནས་འདི་ཤར་བ། ད་ཤེས་པ་རྣམ་མེད་དུ་འདོད་ཟེར་རྣམ་པ་དེ་གང་ག་ལ་ཁྱབ་ཀྱི་རེད་པས་ཁྱབ་ཀྱི་མ་རེད། མ་ཁྱབ་ཟེར་ན་ད་མི་རྟག་པ་མ་ཡིན་པ་ཁོ་ལ་ག་ནས་དངོས་སུ་ག་རེ་འཆར་རེད། མི་རྟག་པ་འཆར་མི་ཐུབ་པ་ག་རེ། འདི་ང་རང་གི་བསམ་ཚུལ་ཟེར་ན། འདི་དབང་ཤེས་ལ་མ་གཏོགས་གཞན་དག་གང་ག་ལ་འདྲ་གི་རེད་དྲན་གྱི་འདུག་དབང་ཤེས་ལ་ཁོ་ག་རེ་བདག་རྐྱེན་དབང་པོ་ལ་བརྟེན་གྱི་ཡོད་རེད་བ། དབང་ཤེས་ལྔ་དེ་བདག་རྐྱེན་དབང་པོ་ལ་བརྟེན་པ་སོང་ཙང་ཁ་ཐུག་འཆར་ཐུབ་ཀྱི་མ་རེད་ད། ད་མི་རྟག་པ་རྟོགས་པའི་རྗེས་དཔག་ཏུ་སྒོམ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 ་གྱི་བར་གསལ་སྣང་ཐོན་འགྲོ་རེད་བ། གསལ་སྣང་ཐོན་ཁོ་ལ་འགྲེལ་བ་གང་ཡང་བྱེད་ཡོད་མ་རེད་བ། ཁོ་བཀག་ཡ་གང་ཡོད་མ་རེད་བ། ད་ལྟ་ཁོ་རང་ཚོ་ཤེས་པ་རྣམ་མེད་འདོད་གཙོ་བོ་དབང་ཤེས་སྐོར་ལ་དགོངས་པ་བཞེས་པ་ཡིན་ཨ་ཡིན། ཡིན་ན་རྣམ་པ་ཚོ་དགོངས་པ་བཞེས་ནས་ཡོང་དུས་དགོངས་པ་བཞེས་རོགས་གྱིས། ད་ག་བ་ཚོ་ཤེས་པའི་སྐོར་ལ་གྲུབ་མཐའ་མ། ད་དེ་མདོ་སྡེ་པ་རེད། ད་ ད་མདོ་སྡེ་པ་ག་ལ་བ་ད་ད་ག་རེ་ད་ག་རེ་ཟ་རྟོག་པ་དང་མ་འཁྲུལ་བའི་རིག་པ་ཁོ་ན་མངོན་སུམ་ཡིན་ཏེ་མངོན་སུམ་ལ་ཁོ་རང་རྗེན་པ་ཁོ་རང་འཆར་ཟེར་ལབ་དགོས་རེད། ད་མདོ་སྡེ་པ། མདོ་སྡེ་ཆེན་པོ་དབུ་མ་རང་རྒྱུད་པ། ཁོ་གཉིས་རྟོག་པ་དང་མ་འཁྲུལ་བའི་རིག་པ་ཁོ་རང་ཡུལ་ག་རེ་རྗེན་པ་འཆར་མ་འཁྲུལ་བ་རྣམ་པ་འཆར་བ་ད་ཤེས་པ་ལ་སྣང་ཚུལ། ད་སེམས་ཙམ་པས་འདི་སྣང་གི་མ་རེད་ལབ་དགོས་རེད་བ། ཁོ་འཁྲུལ་བ་རེད། ཁོ་ལ་ག་རེ་རེད་ད། བག་ཆགས་རྟེན་འབྱུང་གི་རིག་པ་རེད་བ། རྟོག་པ་དང་མ་འཁྲུལ་བའི་རིག་པ་ཁོ་འཁྲུལ་བ་རེད་ཟེར། ཁོ་ལ་འཁྲུལ་བ་ག་རེ་ཕྱི་དོན་སྣང་གི་ཡོད་རེད་ཟེར། རྣམ་པ་ཚོ་ཚང་མ་དྲང་ངེས་ཁོ་ཕྱི་དོན་སྣང་གི་ཡོད་རེད་ཟེར། ག་རེ་དབང་གིས་ད་འདི་བག་ཆགས་ལས་པའི་ཕྱི་དོན་སྣང་བ་རེད་ཟེར། འོ་སོང་ཙང་ཁོ་ལ་སྣང་ཚུལ་དེ་ཡང་མི་འདྲ་བ་ཞིག་སླེབས་སོང་ཨ། འཁྲུལ་པའི་ཆ་ཅིག་འཁྲུལ་པའི་ཆ་ཅིག་སླེབས་དགོས་རེད་ད། ད་ངས་བྱེ་བྲག་སྨྲ་བས་འཁྲུལ་པའི་ཆ་སྐད་ཆ་ཞིག་ནས་ཤེས་ཀྱི་མ་རེད། ད་སེམས་ཙམ་པས་འཁྲུལ་པའི་ཆ་ཅིག་ཤེས་དགོས་རེད་ད། ད་འདི་ལ་མ་ཤེས་འོག་ལ་སྡོད་ཡས་འདུག་ད་འདི་སྐབས་སུ་བྱས་ན་ཁྱེད་ཚོ་རྣམ་པ་ཚོ་དགོངས་པ་བཞེས་ན། ཕན་གྱི་རེད་བ། ད་སེམས་ཙམ་རྣམ་རྫུན་པ་དང་རྣམ་བདེན་པ་ཟེར་ཡོད་རེད་བ་ཁོང་གཉིས། ད་རྣམ་བདེན་པ་ག་རེ་ཟེར་བ་རེད་ད། འཇུག་གཞིའམ། མིང་དང་བཏགས་པའི་མིང་དང་བརྡ་ཡིས་བཏགས་པ། འཇུག་གཞི་རང་གི་མཚན་ཉིད་གྲུབ་པ། སྣང་བའི་ཆ་ལ་འཁྲུལ་བ་རེད། གཟུགས་སྣང་བའི་ཆ་ལ་འཁྲུལ་ཡོད་མ་རེད། དཔེར་ན་ཁོ་རང་མཚན་ཉིད་སེམས་ཙམ་རྣམ་བདེན་རྫུན་གང་རུང་གང་ཞིག་རང་གི་རྩ་བའི་གྲུབ་མཐའ་ལ། སྔོན་པོ་རགས་པ་སྣང་བ་ལྟར་དུ་གྲུབ་པ་རྣམ་བདེན་པའི་མཚན་ཉིད། ཁོ་ལ་སྣང་བ་མ་འཁྲུལ་བའི་ཆ་ཅིག་ཡོད་རེད་ཟེར། ཁོ་རང་གི་མ་འཁྲུལ་བའི་ཆ་ཅིག་འཁྲུལ་ས་ཅིག་ཡོད་རེད། མ་འཁྲུལ་བ་ཅིག་ཡོད་རེད་ཟེར། འཁྲུལ་ས་དེ་ག་པར་འཁྲུལ་རེད། འཇུག་གཞི་རང་གི་མཚན་ཉིད་གྲུབ་པ་སྣང་བ་ལ་འཁྲུལ་བ། མིང་དང་བརྡ་ཡི་སྣང་བ་ལ་འཁྲུལ་བ། མཆེད་གྲོགས་དེ་ཚོ་གྲུབ་པ་སྣང་བ་ལ་འཁྲུལ་བ། སྔོན་པོ་རགས་པ་ཕྲ་བའི་སྣང་ལ་མ་འཁྲུལ་བ། དེ་སུས་ལབ་དགོས་རེད། རྣམ་བདེན་པ་ལབ་དགོས་རེད། ད་དེ་སེམས་ཙམ་པའི་ཡུལ་སྣང་ཚུལ་དེ་ད་དབང་ཤེས་དེ་འཁྲུལ་གཞི་བཞག་སྟངས་འདི་འདྲ་བྱེད་དགོས་རེད་ཁོ་ཚོ་གིས། ད་རྟོག་པ་ལ་དེ་ཡིན་པ་རེད། ཁོ་མཆེད་གྲོགས་སྣང་བ་མཆེད་གྲོགས་དེ་གྲུབ་པ་སྣང་བ་འཁྲུལ་བ་ཡིན་པ་རེད་བ། ད་རྣམ་བདེན་པ་ག་ལབ་དགོས་རེད། སེམས་ཅན་གྱི་རྒྱུད་ཀྱི་རང་རིག་མ་རྟོགས་པའི་ཤེས་པ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་རེད་ལབ་དགོས་རེད་ད་ཁོ་གིས། སོང་ཙང་། དབང་ཤེས་ལ་ནི་སྣང་ཕྱིན་ཆད་དེ་ལ་འཁྲུལ་ཤེས་རེད་མ་གཏོགས་མ་འཁྲུལ་བའི་ཆ་ཁྱོན་ནས་ཡོད་མ་རེད། རྣམ་བདེན་རྫུན་གྱི་ཁྱད་པར་དེ་ཁོ་གཉིས་ད་ལྟ་འདི་གྲུབ་མཐའ་སྨྲ་བའི་ཁྱད་པར་ཞོག་ཚུལ་དེ་ཧྲོབ་ཙམ་ཞུ་བྱུང་སོང་། འོ་དེ་འདྲ་ཞིག་རེད་དགོངས་པ་བཞེས་ཡོད་ཟེར་ད། ད་རྣམ་བདེན་པ་ག་རེ་ཆ་གཅིག་ཏུ་འཁྲུལ་བ། རང་རིག་མ་རྟོགས་པའི། རང་རིག་མ་རྟོགས་པའི་སོ་སོ་སྐྱེ་བོའི་རྒྱུད་ཀྱི་ཤེས་པ་ན་འཁྲུལ་ཤེས་ཡིན་པས་ཁྱབ་ཟེར་ལབ་དགོས་རེད་ད་ཁོ། སོང་ཙང་། དབང་ཤེས་དེ་ལ་གཟུགས་སྣང་བ་དང་འཁྲུལ་ཤེས་བཞག་དགོས་རེད། ད་ལྟ་སེམས་ཙམ་པ་འདི་རེད་སོང་ཨ། ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ཕལ་ཆེར་མ་འཁྲུལ་བ་བཞག་དགོས་ཟེར། མངོན་སུམ་དེ་ཚོ་མ་འཁྲུལ་བ། མངོན་སུམ་ལ་མ་འཁྲུལ་བ། རྟོག་པ་ལ་འཁྲུལ་ཤེས་ད་གཅིག་པ་རེད་བ། ད་རང་གི་སྣང་ཡུལ་ལ་འཁྲུལ་བ། དོན་སྤྱི་དང་འཁྲུལ་བ་གཅིག་པ་བྱས། གྲུབ་མཐའ་སྨྲ་བ་ཞིག་ག་བ་འགྲོ་ཟེར། ད་གྲུབ་མཐའ་སྨྲ་བ་ད་ཐལ་འགྱུར་བ། ཐལ་འགྱུར་བ་ཡིས་མཉམ་གཞག་ཟག་མེད་མ་རྟོགས་པའི་སེམས་ཅན་གྱི་ཤེས་པ་ནི་འཁྲུལ་ཤེས་ཡིན་གྱི་ལབ་རེད་བ། རང་གི་རང་ངོས་ནས་གྲུབ་པ་སྣང་རེད། རང་བཞིན་གྲུབ་པ་སྣང་རེད། སོང་ཙང་ཤེས་པ་ག་འདྲ་ཅིག་ན་མཉམ་གཞག་མ་རྟོགས་པའི་ཤེས་པ་ལ་འཁྲུལ་ཤེས་ཡིན་པས་ཁྱབ་པ། ད་ཁོ་ཚོ། འཇོག་ཚུལ་མི་འདྲ་བ་ཁ་ཤས། ཁ་ཤས་ཀྱིས་འཁྲུལ་ཤེས་བཞག་ལ། ཁ་ཤས་ཀྱིས་འཁྲུལ་ཤེས་མ་བཞག་པ། ཁ་ཤས་ཀྱིས་ནི། ག་ལ་བར་འཁྲུལ་ཤེས། འཁྲུལ་ཤེས་བཞག་ལ། ཁ་ཤས་འཁྲུལ་ཤེས་མ་བཞག་ཁ་ཤས་བློ་དོན་འདྲ་བཞག་མི་འདྲ་བ། ཁོ་ཚོ་གྲུབ་མཐའ་གསུམ་ལས་སོང་བ། མ་འཁྲུལ་བའི་ཤེས་པ་བཞག་མཁན་སུ་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སློབ་དཔོན་ལེགས་ལྡན་འབྱེད། འཁྲུལ་བ་བཞག་མཁན་སུ་རེད། སེམས་ཙམ། ད་སེམས་ཙམ་པ་ལ་རྣམ་བདེན་རྫུན་གཉིས་ནི། རྣམ་བདེན་པ་གིས་ད་ལྟ་འཁྲུལ་པའི་ཆ་དང་མ་འཁྲུལ་པའི་ཆ་ཤེས་པ་གཅིག་ལ་གཉིས་ཀ་ཆ་བཞག་གི་འདུག་ཨ། རྣམ་བདེན་པས་མཐའ་གཅིག་ཏུ་མ་འཁྲུལ་བའི་འཁྲུལ་པའི་ཤེས་པ་བཞག་བསྡད་ཀྱི་འདུག་ཨ། འདི་བྱས། དབུ་མ་ཐལ་འགྱུར་བས་མཉམ་གཞག་མ་རྟོགས་པའི་ཤེས་པ་ནི་མཐའ་གཅིག་ཏུ་འཁྲུལ་པའི་ཤེས་པ། གྲུབ་མཐའ་སྨྲ་བའི་ད་ཤེས་པ་ཡོངས་རྫོགས་སྐོར་ལ་དེ་ཞོར་ཡོངས་རྫོགས་སྐོར། ད་ག་ཚོད་གྲུབ་མཐའ་སྨྲ་བ་བཞི་སྒྲུབ་ཤེས་པའི་གྲུབ་ཤེས་པ་ཤེས་པའི་སྐོར་གྲུབ་མཐའ་སྨྲ་བ་བཞི་ལ་མི་འདྲ་བའི་གང་། མི་འདྲ་བ་གང་ཡོད་དང་ཟེར། ད་དྲན་པ། དྲན་པ་སྐྱེ་བ་ལ་རང་རིག་དགོས་མེད་ཟེར་འདི་རེད། ད་དྲན་པ་སྐྱེ་བ་ལ་རང་རིག་དགོས་མེད། ད་དྲན་པ་སྐྱེ་བ་ལ་རང་རིག་མི་དགོས་པ་དེ་སུ་རེད་ད། ད་ག་ལེ་བ་ད་རང་རིག་འདོད་མཁན་དེ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་ད་སེམས་ཙམ་པ་དེ་ཚོ་རེད་བ། ད་མི་དགོས་དེ་དབུ་མ་ཐལ་འགྱུར་བ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ། མདོ་སྡེ་སྤྱོད་པའི་མདོ་སྡེ་པ། ད་བྱེ་བྲག་སྨྲ་བ་དང་འདྲ་པོ་འདྲ་པོ་ཨ་ཡིན། ད་ཁོ་ཚོ་ད་ལྟ་ཐལ་འགྱུར་བ་ད་ད་རྩེ་གྲས་ད་གོ་མོ་གི་ད་སློབ་དཔོན་ལེགས་ལྡན་འབྱེད་ལ་སོགས་པའི་ག་རེ་བྱུང་རེད། དྲན་པ་མི་དགོས་པ་དེ་ག་རེ། ཁོ་རང་དྲན་པ་ག་འདྲས་སྐྱེ་གི་རེད་ཟེར་ན། དཔེར་ན། དཔེར་ན་ང་ཚོ་འདི་བ་རྡེའུ་ཤིང་རྟ་གླང་དུ་སྤྲུལ་པའི་ཚེ་ག་རེ་ཟ་བར་སྣང་ས་ཕྱོགས་འཛིན་པའི་དབང་གིས་དྲན་པ་སྐྱེས་ད། དཔེར་ན་ང་རང་ཚོ་དེ་ཨ་མར་བ་ཏི་ཟེར་ན་སྔས་མ་དུས་འཁོར་དབང་ཆེན་ཞུ་བར་འགྲོ་རེད་བ། ད་ང་རང་ཚོ་ཕ་གིར་སླེབས་པ་ཡིན་ན། སྔ་མ་ང་འདི་སྔས་མ་དུས་འཁོར་དབང་ཆེན་ཞུས་ཡིན་ཟེར་དྲན་དགོས་རེད་བ། ཞུས་ཡིན་དྲན་དེ་ག་རེ། ས་ཕྱོགས་དེ་མཐོང་བ་ལ་དེ་ནི་སྔར་དུས་འཁོར་དབང་ཆེན་དྲན་པ་དེ་དྲན་པ་རེད་དེ་ཡུལ་ཅན་དྲན་པ་རེད་ད། ཨ་མར་བ་ཏི་དེ་སྔར་ང་དེར་སླེབས་འདུག་ཟེར་ཏེ་ཡུལ་དྲན་པ། ཁོ་ས་ཕྱོགས་འམ་བར་སྣང་སྔར་སླེབས་སྔར་སླེབས་པ་དེ་མཐོང་དུས་ག་ལ་སྔར་སླེབས་པ་སྔར་མཐོང་བ་སྔར་དྲན་པའི་རྒྱུ་མཚན་གྱིས་སྔར་ང་མཐོང་བཞག་ཟེར་ཡུལ་ཅན་དྲན་པ། ང་ཡུལ་དེ་རེད་ཟེར་ན་ཡུལ་དྲན་པ། ད་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་དང་སློབ་དཔོན་ལེགས་ལྡན་འབྱེད་དེ་འདྲ་བཞག་ད་བྱེ་བྲག་སྨྲ་བ་ག་འདྲ་ཡིན་ན་ངས་དེ་རང་རིག་ནས་བཞག་གི་མ་རེད། ད་དེ་ག་རེ་ཁོ་རང་ཚོ་གསལ་ཁ་ནས་བཞག་ན་མི་འདུག་ཨ། དེ་གི་གསལ་པོ་ཞིག་ཧ་གོ་མ་སོང་། བྱེ་བྲག་སྨྲ་བའི་དྲན་པ་སྐྱེ་ཚུལ་ག་འདྲ་ཡིན་ན། ད་སེམས་ཙམ་པ་གི་རང་རིག་འདོད་དགོས་རེད། ད་རང་རིག་འདོད་པ་ག་རེ་ཁོ་རང་དེ་ཁོ་པའི་རྒྱུ་མཚན་མང་པོ་བསམ་བྱས་ད། རང་རིག་མ་བཞག་པ་ཡིན་ན། འདི་དྲན་མཁན་ཅིག་དེའི་དྲན་མཁན་ཅིག་དེའི་དྲན་མཁན་ཅིག་དེའི་དྲན་མཁན་ཅིག་དྲན་མཁན་ལ་ཐོག་མ་མེད་པ་ཆགས་འགྲོ་བ། ད་ཁོས་ཕྱི་མ་དྲན་དེ་ཡུལ་ཁྱད་པར་ཁོ་ཁོ་དྲན་ཁོས་ཁོ་དྲན་ཁོ་ཁོ་དྲན་ཁྱད་པར་ཕྱི་མ་ཡུལ་ལ་མེད་པའི་ཐལ་བ་དེ་དབུ་མ་འདི་ལ་ཐལ་བ་གཉིས་བཏང་ཡོད་པ་སོང་ཙང་། དབང་ཤེས་དེ་ཚོ་རང་གསལ་བའི་ཆ་དང་གཞན་གསལ་བའི་ཆ་གཉིས་ཟེར། རང་གསལ་བའི་ཆ་ལ་ག་རེ་འཛིན་རྣམ། གཞན་གསལ་བའི་ཆ་ལ་སྔོ་འཛིན་ཟེར། དཔེར་ན་སྔོན་པོ་སྔོ་འཛིན་དུ་ན་གཞན་གསལ་བའི་ཆ་ལ་སྔོ་འཛིན། རང་གསལ་བའི་ཆ་ལ་འཛིན་རྣམ། རང་རིག་དུས་མཉམ་དུ། འོ་འདི་སྔོན་པོ་གི་མངོན་སུམ་རྟོགས་པ་དེ་ཁོ་རང་རྟོགས་ད་སྐབས་དུ་ཁོས་དྲན་པ་དྲན་གྱི་རེད། ད་དྲན་པ་མེད་རྐྱེན་གྱིས་ད་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་ག་རེ་ད་ལྟ་དེ་ག་རེ་ཟ། བྱིས་པའི་ལུགས་ལ་དམིགས་པ་ཟེར་ཏེ་དེ་ག་རེ་ཟ། དགུན་དུས་སུ་ག་རེ་ཟེར་བྱིས་པའི་ལུགས་ལ་དམིགས་ནས་ཡ་དེ་འབྲུག་སྒྲ་དུ་དྲན་རེད་ཟེར་ཏེ། ད་ག་ལོ་ད་ཉིད་དེ་ད་གཅིག་པ་འདྲ་བོ་ཅིག་རེད་ཡིན་ས་རེད། ད་ག་རེ་ཟ། སྔར་ཡུལ་དེར་སླེབས་པ་བྱས། ཕྱིས་སོ་སོ་ཡུལ་དེ་ལ་ང་ཐལ་སླེབས་སོང་ཟེར་མཁན་འདྲ་དྲན་ཡ་འདྲ་བོ་ད། དེ་མིན་ན། དགུན་དུས་སུ་བྱིས་པའི་ལུགས་དེ་ཕྱིས་འབྲུག་སྒྲ་སྒྲོག་པ་དྲན། བྱིས་པའི་རྨུགས་པའི་ན་ཚ་འདྲ་བོ་དེ་འབྲུག་སྒྲ་དེ་ཁོ་གཟུགས་དེ་རྒྱག་གི་ཡོད་ཟེར་བ། ཨོ་སྔ་མ་ང་དེ་ལུས་ད་ཁོ་བྱིས་པ་གིས་ང་ལ་རྨུགས་ཡིན་ས་རེད་ཟེར་དྲན་དྲན་དགོས་རེད་ཟེར། དྲན་པ་སྐྱེ་ཚུལ། ད་དེ་བྱིས་པའི་ལུགས་ལ་དམིགས་པ་དྲན་པ་སྐྱེ་ཚུལ་འགྲིག་པ་ད་གཞན་དག་ལ་བྱས་ན་དེང་གི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སྦྱར་བ་ནང་བཞིན་སྦྱར་བ་མ་གཏོགས་གཞན་པ་ཁྱོན་ནས་སྦྱར་ས་རེད་མ་རེད་ད། སྔར་སླེབས་ས་དེ་ཡུལ་ལམ་ས་ཕྱོགས་བར་སྣང་ང་ས་ཕྱོགས་འཛིན་པའི་མཐོང་བ་ལ་དེ་འདི་འདྲས་ཟེར། ངས་འདི་གཅིག་པ་ཡིན། ང་རང་བསམ་ཚུལ་འདི་གཅིག་པ་རེད་ཟེར་དྲན་གྱི་འདུག་ད་དབུ་མ་ཐལ་འགྱུར་བ་གིས། ངའི་བསམ་ཚུལ་རེད། ད་དེ་ངས་དེ་ནོར་བ་འཁྲུལ་མང་པོ་ཡོང་སྲིད་རེད། རྣམ་པ་ཚོ་གིས་ད་འདི་ཚང་མ་དགོངས་པ་ཡག་པོ་བྱས་ནས་ནོར་འཁྲུལ་ན་དེ་དྲི་བ་བཏང་རོགས་གྱིས། ཨ་ནི་ག་བར་འགྲོ་སོང་། ད་འབྲུག་སྒྲ་སྨྲ་བ་ཞེས་དྲན་པ་སྐྱེ་ཚུལ་འདྲ། དྲན་པ་སྐྱེ་བ་ལ་རང་རིག་དགོས་མི་དགོས། མི་དགོས་མཁན་སུ་རེད། ཐལ་འགྱུར་བ། མདོ་སྡེ་ཆེན་པོ་དབུ་མ་རང་རྒྱུད་པ། མདོ་སྡེ་པ། བྱེ་བྲག་སྨྲ་བ། དགོས་མཁན་སེམས་ཙམ་པ། དགོས་མི་དགོས་ཀྱི་ཁྱད་པར། ད་ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་ནས་རྣམ་རྟོག་སྐྱེ་ཚུལ་ཟེར། ད་འདི་དྲི་བ་དཔེ་གལ་ཆེན་པོ་རེད། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས། ག་རེ་ཟ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་ནས་རྣམ་རྟོག་སྐྱེ་ཚུལ། ཚུལ་མིན་ཡིད་བྱེད་རྣམ་རྟོག་སྒྲོ་བཏགས་ནས་ད་དེ་ང་ཚོ་མྱོང་བ་ཞེ་པོ་ཡོད་རེད་བ་ད། ད་དཔེ་ཆགས་པ་སྐྱེ་བ། བཟོད་པའི་འབྲས་བུ་ཡིད་དུ་འོང་བ་དེ་ལས་ལྷག་པར་ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་བྱས། ཇི་ལྟར་བཟོད་པའི་འབྲས་བུ་བསྒོམས་པས་གཟུགས་བཟང་བ་ཡིད་དུ་འོང་བ་མེད་པ་མ་རེད། ཡོད་རེད། ཁོ་རང་ཡོད་རེད། བཟོད་པའི་འབྲས་བུ་ཟེར་བའི་བཟོད་པའི་འབྲས་བུ་ཡིད་དུ་འོང་བ་གཟུགས་བཟང་བ་ཁ་དོག་བཟང་བ་ཆ་ཚང་ཡོད་རེད་དེ། ཨ་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ལས་ལྷག་པར་སྒྲོ་བཏགས་པ། དེ་ལས་ལྷག་པར་སྒྲོ་བཏགས་པ་ག་རེ། ག་ལ་བ་ད་ཚུལ་མིན་ཡིད་བྱེད་ཟེར་གི་རེད། པ་སུ་ཞིག་ལ་མ་ལྟོས་པ། ཁོ་རང་ཚོར་འདུ་ངོས་ནས་ཡོད་འདྲ་བོ། ཚོར་འདུ་ངོས་ནས་ཡོད་པ་འདྲ་བོ། ལྷག་པར་སྒྲོ་བཏགས་པ། ཚུལ་མིན་ཡིད་བྱེད་ཀྱིས་ལྷག་པར་སྒྲོ་བཏགས་ཟེར་ནས་རག་མ་ལུས་པ། སུ་ཞིག་ལ་རག་མ་ལུས་ཁོ་རང་འགྲིག་པ་དེ་ལྷག་པར་སྒྲོ་བཏགས་བྱས་ནས་ཨ་ནི་ཆགས་པ་དེ་གིས་དེ་ལ་སྒྲོ་བཏགས་པ་དེ་ལ་ལྷག་པར་ཆགས་བྱས་སྒྲོ་བཏགས། ཁོང་ཁྲོ་ཟ་ས་དེ་གིས་ཁོ་རང་གི་ཁོང་ཁྲོ་ཟ་ས་དེ་སུ་ཞིག་གིས་མ་བཟོད་པར་ཁོ་ལ་གནོད་པ་སྐྱེལ་མཁན་ཚོར་འདུ་གིས་གྲུབ་པ་ཅིག་མཐོང་བྱས་ཨ་ནི་ཁོ་ལ་ཁོང་ཁྲོ་ཟ་བ། ད་ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་རྣམ་རྟོག་སྐྱེ་ཚུལ། ད་རྣམ་རྟོག་ལ་ག་རེ་ད་གལ་ཆེ་དེ་འདོད་ཆགས་དང་ཁོང་ཁྲོ་གཉིས་བྱས། ང་རྒྱལ་ནི་སོ་སོ་སྐྱེ་བ་རེད་བ། སོ་སོ་པའི་ཡོན་ཏན་རྩིས་ཟེར་ན་ང་པའི་ཡོན་ཏན་མཐོ་པོ་ཞེ་པོ་ཡིན་ཟེར་ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་ནས་ང་ལས་མཁས་པ་མེད། ང་ལས་ལྷག་པ་མེད། ངའི་གོང་ན་མེད། ཨ་ནི་སོ་སོ་ང་རྒྱལ་འཕར་ནས་ཨ་ནི་སོ་སོ་ལ་འོ་དེ་ག་ལ་ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་ནས་ང་རྒྱལ་སྐྱེ་སྟངས་འདྲ་པོ། འདོད་ཆགས་ཁོང་ཁྲོ་ང་རྒྱལ། ད་མ་རིག་པ་དེ་ཁོ་རང་ཕྱིན་ཅི་ལོག་ལོག་རེད་བ། ད་དེ་ག་སེམས་བྱུང་གང་ག་ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་ནས་རྣམ་རྟོག་སྐྱེ་སྟངས་འདྲ་པོ་དེ་འདྲ་ཡིན་ཟེར་ད་གོ། ཤེས་པའི་ག་རེ་ཟ་ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་ནས་རྣམ་རྟོག་སྐྱེ་ཚུལ། གཙོ་སེམས་གཅིག་གི་འཁོར་དུ་ཀུན་འགྲོ་ལྔའི་བྱ་བ་བྱེད་ཚུལ་ཟེར་ད་དེ་རེད། ད་གཙོ་སེམས་གཅིག་གི་འཁོར་དུ་ཀུན་འགྲོ་ལྔའི་བྱ་བ་བྱེད་ཚུལ་ཟེར་བས་ཚོར་བ། འདུ་ཤེས། སེམས་པ། རིག་པ། ཡིད་ལ་བྱེད་པ་ལྔ་དེ་ཀུན་འགྲོ་རེད་ད། ད་ཁོ་ཚོ་གི་བྱ་བ་བྱེད་ཚུལ་ག་རེ་རེད་ཟེར་ན། ད་ཚོར་བ་གི་ག་རེ་བྱེད་དགོས་རེད། ཡུལ་དེ་མྱོང་བ། ཚོར་བ་དེ་ལས་ག་རེ། གཙོ་སེམས་དེ་གི་ཡུལ་དེ་ལ་མེད་དུས་མྱོང་བ་ག་འདྲ་ཞིག་ཡོང་གི་རེད། མྱོང་བ་ག་འདྲ་ཞིག་ཡོང་གི་རེད། ལས་ཀ་བྱེད་མཁན་དེ་ག་རེ། བདེ་བ། སྡུག་བསྔལ། བཏང་སྙོམས། ཡིད་བདེ། ཡིད་མི་བདེ་བའི་བཏང་སྙོམས། འདི་ལས་ཀ་སུས་བྱེད་དགོས་རེད། ཚོར་བ་གིས་བྱེད་དགོས་རེད། ཚོར་བ་གི་ལས་ཀ། འོ་ཚོར་བའི་ཀུན་འགྲོ་ལྔའི་བྱ་བ་བྱེད་ཚུལ་ཚོར་བ་ག་རེ་མྱོང་བ། ཡིད་བདེ་ཡིན་ན་སོ་སོ་གི་དཔེ། སོ་སོ་གི་རྣ་བ་འགྲོ་ས་འདྲ་བོ། སོ་སོ་གི་དགའ་ས་འདྲ་བོ། སོ་སོ་གི་ཡིད་སོ་སོ་གི་ཆགས་སྣང་ལ་ཡག་པོ་ག་རེ་ཡིད་བདེ། ད་ཡིད་ལ་ཟིན་ད་དང་པོ་ཡིད་གོ་ལ། ད་སོ་སོ་གི་མ་དགའ་བ། གཉེན་གྱི་ཕྱོགས་ལ་ག་རེ་ཟ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བྱེད་པའི་གཏི་མུག་མུན་པ་ཅན་ཟེར་ཏེ། ད་གཉེན་གྱི་ཕྱོགས་ལ་དུ་ག་རེ་དཔེ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་དཔེ་ཡིད་གདུང་བ་དེ་འདྲ་སོང་ཚོར་བ་བདེ་བ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ནི་ཡིད་མི་བདེ་བ། ཁོ་མཐོང་དུས་ནི་སེམས་མ་སྐྱིད་པ་ཆགས་ཡས་འགྲོ། དེ་ཚོར་བ་གི་ལས་ཀ་ད་དུ་ཚོར་བ་གི་བྱེད་དགོས། ད་ཀུན་འགྲོ་འཁོར་དུ་ཚོར་བ་ལས་ཀ་བྱེད་སྟངས། ད་བར་མ་ལ་ག་རེ་བདེ་བ་མ་ཡིན་པ། བཏང་སྙོམས་མ་ཡིན་པ། བདེ་བ་མ་ཡིན་པ་སྡུག་བསྔལ་མ་ཡིན་པ་བར་མ་འཛིན་པ། ད་ཚོར་བ་གི་ལས་ཀ་བྱེད་སྟངས་འདྲ་བོ་འདི་འདྲས་ཚོར་བ། ད་འདུ་ཤེས་དེ་གལ་ཆེན་པོ་རེད་ད། འདུ་ཤེས་དེ་ག་རེ་གང་ཐོས་པ་དང་། གང་ཐོས་པ་དང་། མཐོང་བར་བྱེད་པ་དང་བྱེ་བྲག་འབྱེད་པ་དང་མངོན་སུམ་དུ་བྱེད་པ་ལ་ཚད་མར་སྦྱིན་པའམ་ཐ་སྙད་འདོགས་པར་འཐད་པ། ད་འདི་ཐ་སྙད་འདོགས་པར་བྱེད་ག་རེ། འདི་བདེ་བ་ག་རེ་ཟེར། ད་ང་ཚོ་གི་སྡུག་བསྔལ་ང་སྡུག་བསྔལ་མྱོང་སོང་འདྲ་ཡ་འདྲ་བོ། ངས་བདེ་བ་མྱོང་སོང་དྲན་ཡ་འདྲ་བོ། ཨ་ནི་བར་མ་མྱོང་ད་གང་ཡིན་ཚོར་བ་དེ་ཚོ་གང་ཡང་མི་དྲན་གི། འདི་སུས་བྱེད་ཀྱི་རེད། འདུ་ཤེས་ཀྱིས་བྱེད་ཀྱི་རེད། འདུ་ཤེས་ཀྱིས། འདུ་ཤེས་ཟེར་ཚད་མར་འཛིན་པ། ཚད་མར་འཛིན་པ་སྤུ་རིས་འབྱེད་པ། འདི་མཛོད་ནང་ལ་ག་རེ་ཟེར། འདུ་ཤེས་ཀྱི་མཚན་ཉིད། འདུ་ཤེས་ལ་ག་རེ། དོན་ལ་ཐ་སྙད་བྱེད་པར་ག་རེ། སྔོ་སེར་སྐར་མ་ཞེས་པའོ་གཉིས་པོ་ག་རེ། དོན་ལ་ཐ་སྙད་བྱེད་པ། འདི་ཕོ་རེད། འདི་མོ་རེད། འདི་མི་རེད། འདི་བ་ཕྱུགས་རེད། འདི་གླང་འཁོར་ག་རེ། ཐ་སྙད་ལ་ཐ་སྙད་འདོགས་པར་བྱེད་པ། གང་ལྟར། འོ་འདི། འདུ་ཤེས་ཟེར་དེ་ག་རེ། ད་སྤུ་རིས་འབྱེད་པ། སྤུ་རིས་ཕྱེ་བ་ཐ་སྙད་བྱེད་པ། ད་ཚོར་བ་བདེ་སྡུག་གི་བདེ་བ་མྱོང་སོང་། སྡུག་བསྔལ་མྱོང་སོང་། འདི་དྲན་གྱི་འདུག་སུས་བྱེད་ཀྱི་རེད། འདུ་ཤེས་ཀྱིས་བྱེད་ཀྱི་རེད། འདི་ལས་ཀ་དེ་འདུ་ཤེས་ཀྱིས་བྱེད་དགོས་རེད། ཁོ་གིས། ཚོར་བ་དེ་མྱོང་བའི་འདུ་ཤེས་དེ་ངེས་པར་དུ་ཁོས་བསྟེན་དགོས་རེད་ད། ད་ཚོར་བ་འདུ་ཤེས་སེམས་པ་ཟེར་དེ་རེད། ད་སེམས་པ་དེ་གལ་ཆེན་པོ་ཞེ་པོ་ཡིན་གསུངས་འདུག་ད་སེམས་བྱུང་ནང་ནས་གཙོ་ཆེ་ཤོས་དེ་སེམས་པ་རེད་ཟེར། སེམས་པ། སེམས་བྱུང་ཡུལ་ལ། ལས་ཀ་ཆེ་ཆུང་དེ་སུས་བྱེད་པ་རེད། སེམས་པ་དེ་གིས་བྱེད་པ་རེད་ད། སེམས་པ། སེམས་པ་དེ་གིས་སེམས་བྱུང་ག་ཡུལ་ལ་བསྐོར་བར་བྱེད་པ། ཡུལ་ལ་འཇུག་བཅུག་པ། དཔེར་ན། རྡོ་ཁབ་ལེན་གྱིས་ལྕགས་གཡོ་བ་ནང་བཞིན་ཡིན་ཟེར་ལབ་འདུག་རྡོ་ཁབ་ལེན་གྱིས་ལྕགས་གཡོ་བ་ནང་བཞིན། རྡོ་ཁབ་ལེན་ཟེར་མར་ཡོང་ན་ལྕགས་དེ་རང་དབང་ཡར་འཐེན་ཡོང་དགོས་རེད་བ། སེམས་བྱུང་སེམས་པ་དེ་གིས་ཅི་ཁོང་མངོན་དུ་གྱུར་ཏེ་སེམས་རང་དབང་མེད་པར་ཡུལ་ལ་ངོ་བོ་སྐྱེ་ཡོད་དེ། སེམས་བྱུང་གང་གི་སེམས་དེ་གི་རྗེས་སུ་འབྲངས་ནས་ཁོ་ཡུལ་ག་པར་འཇུག་དེ་འཇུག་འགྲོ་དགོས། དེ་སུས་བྱེད་ཀྱི་རེད། སེམས་པ་དེ་བྱེད་ཀྱི་རེད་ཟེར། ད་སེམས་པ་དེ་ལ་ད་ག་རེ་བྱེད་ད། འཇུག་ས་དེ་ལ་དགེ་བ་ལ་འཇུག་པ། མི་དགེ་བ་ལ་འཇུག་པ། བར་མ་ལ་འཇུག་པ། དགེ་བ་ལ་འཇུག་པ་ཧ་གོ་ར། ད་ང་ཚོ་བས་ད་རེད་མ་སོང་ནས་ནི། སོ་སོ་ཡི་ད་ང་ཡ་ང་ར་ག་རེ་རྒན་གོག་ཆགས། ད་ང་ཤི་ན་དམྱལ་བ་སྐྱེ་གི་ད་རེད་མ་སོང་ཟེར་ནས་ཨ་ནི། དགེ་བ་ལ་བཅུག་བཅུག་མཁན་དེ་ག་རེ། སེམས་པ་དེ་ག་རེ། དགེ་བ་ལ་བསྐུལ་བ་བྱེད་པ། ད་ཁོང་ཁྲོ་ཟ་བ་འདྲ་བོ། འདོད་ཆགས་སྐྱེ་བ་འདྲ་བོ་དེ་སྐྱེ་བཅུག་མཁན་དེ་སེམས་པ་དེ། སེམས་དེ་ཡུལ་ལ་འཇུག་དུས་ཀ་བྱེད་མཁན་སུ་ཡིན། སེམས་བྱུང་དེ་བསྐུལ་ཡོང་དགོས་ད། ཨ་ནི་ག་རེ་ཟེར། ཡུལ་མི་ག་རེ་ཟེར། མི་དགེ་བ་ལ་བསྐུལ་བ་བྱེད་པ། དེ་ག་དེ་དུས་གང་ཡང་མ་དེ་ག་རེ། བཏང་སྙོམས་ལ་བསྐུལ་བར་བྱེད་པ། སེམས་པ་ཟེར་ད་སེམས་བྱུང་ཡུལ་ལ་བསྐུལ་བར་བྱེད་པ། ད་རྡོག་རྡོག་འདྲ་པོ་བྱས་ན། ཚོར་བ་འདུ་ཤེས་སེམས་པ། ད་རིག་པ་རེད། ད་རིག་པ་དེ་ག་རེ་ཟེར། རྟེན། སེམས་བྱུང་སྐྱེ་བའི་རྟེན་དེ་ཆོས་ཅན། རིག་པ་དེ་ཞིག་རེད། རིག་པ་དེ་ག་རེ། གསུམ་འདུས་པ་ལ་བརྟེན་ནས་ཚོར་བའི་རྟེན་བྱེད་པ་ཟེར། གསུམ་འདུས་པ། ཡུལ་དབང་རྣམ་ཤེས་སུ་འདུས་ནས། ཡུལ། དབང་པོ། རྣམ་ཤེས་གསུམ་འདུས་ནས་ཡུལ་གྱི་འགྱུར་བ་གཅོད་བྱེད་མཁན་སུ་ཞིག་རེད། རིག་པ་དེ་གཅིག་པ་རེད་ད། དཔེར་ན་རིག་རེད་བ། ཚ་ཚིག་འདི་ཧ་གོ་འདུག་ཁོ་རིག་པ་དེ་བྱ་བ་བྱེད་དགོས་རེད། ད་སོ་སོ་དེ་ཚ་བོ་ལ་དགའ་བོ་ན་དེ་ཁོ་ཆགས་པ་འཕེལ་ཡོང་འདུག་ཆགས་པ་ལ་མ་དགའ་ཁོ་འདོད་ཆགས་འདྲེན་ཡོང་གི་འདུག་ཁོ་གིས། ཁོ་ཚོ་རིག་པ་དེ་གི་རྟེན་བྱེད་དགོས་རེད་ཟེར། ད་སེམས་བྱུང་ཡག་ག་བྱེད་ན་སྡུག་ག་བྱེད་ན་རིག་པ་དེ་གི་རྟེན་བྱེད་དགོས་རེད། ཁོ་རང་སེམས་བྱུང་སྐོར་ནང་ལ་ཁྱེད་རྣམ་པ་ཚོ་ཟེར་དང་། རིག་པ་ནི་གསུམ་འདུས་པ་ལ་བརྟེན་ནས་ཚོར་བའི་རྟེན་བྱེད་པའི་ལས་ཅན་ཡིན་ཟེར་ལབ་རེད། ཁོ་རང་གསུམ་འདུས་པ་རེད། ཡུལ་དབང་རྣམ་ཤེས་གསུམ། ཡུལ་དབང་རྣམ་ཤེས་སུ་འདུས་པ་ལ་བརྟེན་ནས་ཨ་ནི་ཚོར་བའི་རྟེན་བྱེད་པ། ཚོར་བ་སྐྱེ་བའི་རྟེན་བྱེད་པ། འདུ་ཤེས་བརྟན་པའི་རྟེན་བྱེད་པ། ད་ག་བར་སོ་དེ་རིག་པ་རེད་སོ། ཚོར་བ་འདུ་ཤེས་སེམས་པ་རིག་པ། ད་ཡིད་ལ་བྱེད་པ་དེ། ཡིད་ལ་བྱེད་པ་ཟེར་ན། ད་དེ་བྱ་བ་ད་ཁོ་གཉིས་ད་ཡུལ་ལ་འཇུག་བཅུག་དགོས་རེད། ཁོ་ཡིད་ལ་བྱེད་པ་དེ་ཡིས་སེམས་བྱུང་ཡུལ་བྱེ་བྲག་པ་ལ་འཇུག་བཅུག་པ། སེམས་གཅིག་མ་ཡིན་ཡུལ་བྱེ་བྲག་པ་ལ་བཅུག་པ། ད་ཁོ་ཡིད་ལ་བྱེད་པའི་ལས་ཀ་རེད། སེམས་བྱུང་ཡུལ་བྱེ་བྲག་པ་ལ་འཇུག་བཅུག་འདི་ག་རེད། ཡིད་ལ་བྱེད་པ་གི་གཅིག་པ་རེད། ད་ཡིད་ལ་བྱེད་པ། ཚོར་བ་འདུ་ཤེས་སེམས་པ་རིག་པ་རེད་བ། རིག་པ་ཡིད་ལ་བྱེད་པ། ཡིད་ལ་བྱེད་པ་དེ་མ་རེད། རིག་པ་སེམས། ཚོར་བ་འདུ་ཤེས་སེམས་པ་རིག་པ། ཡིད་ལ་བྱེད་པ་ཏག་ཏག་རེད། ཡིད་ལ་བྱེད་པ་དེ་ཡུལ་བྱེ་བྲག་པ་ལ་འཇུག་རེད། ད་ཡུལ་བྱེ་བྲག་པ་ལ་འཇུག་བཅུག་པ་དེ་སུ་རེད། ཡིད་ལ་བྱེད་པ་གི་བྱེད་དགོས་རེད་ཟེར། ད་དེ་ཀུན་འགྲོ་ལྔ་དེ་ཚོགས་སོང་ང་། ད་ཀུན་འགྲོ་ལྔ་དེ་མ་ཚང་བ་ཡིན་ན། སེམས་བྱུང་གི་ལས་ཀ་རྫོགས་ཀྱི་མ་རེད་བ། ད་ཚོར་བ་མེད་ན་མྱོང་བ་ལེན་གྱི་མ་རེད། འདུ་ཤེས་མེད་ན་ཐ་སྙད་བྱེད་ཀྱི་མ་རེད། ཚོར་བ་འདུ་ཤེས་སེམས། ཚོར་བ་འདུ་ཤེས་སེམས་པ། སེམས་པ་མེད་ན་སེམས་བྱུང་ཡུལ་ལ་འཇུག་གི་མ་རེད་ཟེར། རིག་པ་མེད་ན་རྟེན་མེད་པ་ཆགས་འགྲོ་རེད་ཟེར། ཡིད་ལ་བྱེད་པ་མེད་ན་ཨ་ནི་སྤྱི་བྱེ་བྲག་གི་ཁྱད་པར་ཕྱེ་ཐུབ་མ་རེད་ཟེར། སོང་ཙང་སེམས་ཡོད་ན་ཀུན་འགྲོ་ལྔ་ཡོད་པ་དེ་ག་རེ། ཁོ་ལས་ཀ་དེ་བྱེད་པ་ལ་ཁོ་ཚོ་ལྔ་དེ་ངེས་པར་དུ་ཚང་དགོས་ཀྱི་རེད་ཟེར། ད་སེམས་བྱུང་ག་འདྲ་གི་བྱ་བ་བྱེད་ན་ཁོ་ཚོ་ལྔ་དེ་ངེས་པར་དུ་ཚང་དགོས་ཀྱི་རེད་ཟེར། ད་ཡིད་ཀུན་འགྲོ་ལྔ་དེ་ཧྲོབ་ཏུ་བྱེད་པ་ད། ད་ཡིད་མངོན་ལྔ་དེ་རེད། འདུན་པ། མོས་པ། དྲན་པ། ཨ་ནི་འདུན་པ་མོས་པ་དྲན་པ་ཏིང་ངེ་འཛིན་ཤེས་རབ་ལྔ་དེ་རེད་བ། ད་འདུན་པ་ཟེར་ན་ག་དོན་གཉེར་གྱི་བློ། ཀུན་བཏུས་ལས་འདུན་པ་གང་ཡིན་ན་དོན་དུ་གཉེར་བ་འདོད་པའི་དངོས་པོ་ཅན་ལ་འཇུག་པ་ཟེར། ད་འདོད་པའི་དངོས་པོ་ཅན་ལ་འཇུག་པ། འདུན་པ་ཟེར་དེ་གང་བྱུང་མང་བྱུང་ལ་འཇུག་གི་ཡོད་མ་རེད། ད་སོ་སོ་འདོད་པའི་དངོས་པོ་ཅན་ལ་འཇུག་པ་ཁོ་བྱེ་བྲག་པ་ལ་འཇུག་པ་རེད། ད་ཁོ་འོད་ཟེར་གང་བྱུང་མང་ལ་འཇུག་ཐུབ་ཀྱི་མ་རེད། ཁོ་འདོད་པའི་དངོས་པོ་ཅན་ལ་འཇུག་པ་རེད་ཟེར། འདོད་པའི་དངོས་པོ་འཇུག་གི་མ་རེད་ཟེར། སོང་ཙང་། ག་རེ་ཟེར་ན། བརྩོན་འགྲུས་ཀྱི་རྟེན་བྱེད་པ། བརྩོན་འགྲུས་ཀྱི་རྟེན་བྱེད་པ་ཅི་རེད་ཟེར། ད་ང་རང་ཚོ་ཨ་ནི་སོ་སོ་ཁྱེད་རང་ཚོ་ང་རང་ཚོ་སུ་དང་སུ་ཡིན་ན་ཁྱེད་རང་ཚོ་ང་ཟེར་གི་མ་རེད། ད་སོ་སོ་གི་དགོས་ཡ་གི་ཅ་ལག་ཅིག་ཡོད་པ་ཡིན་ན། འདི་ལ་ འདི་སོ་སོ་དགོས་ཀྱི་ན་ད་ངེས་པར་དུ་འདི་རག་ཡས་ཐབས་ཤེས་བྱེད། སློབ་སྦྱོང་བྱེད་སོ་སོ་སྣང་བ་འདྲ་ངེས་པར་དུ་བརྩོན་འགྲུས་བྱེད་འདི་ལ་འཇུག་གི་རེད་བ། འདུན་པ་ཟེར་ག་རེ། བརྩོན་འགྲུས་ཀྱི་རྟེན་བྱེད་པ། བརྩོན་འགྲུས་སྐྱེ་བའི་རྒྱུ་བྱེད་པ། འདུན་པ་གི་འདུན་པ་སྐྱེ་ས་མ་སྐྱེ་དེ་ག་བ་ལ་རག་ལས་པ། དད་པ་ལ་རག་ལས་པ། ད་དད་པ། འདུན་པ་ཡག་ག་ན་དད་པ་ལ་རག་ལས་པ། ད་དཀོན་མཆོག་གསུམ་དེ་རྩ་ཆེན་པོ་རེད། འདི་མ་ཡིན་འགྲིག་གི་མ་རེད་ཟེར་ན། ད་དཀོན་མཆོག་གསུམ་དེ་ག་འདྲ་དུ་རྩད་གཅོད་བྱེད་དེ་ག་རེ། སངས་རྒྱས་དཀོན་མཆོག་ག་རེ། ཆོས་དཀོན་མཆོག་ག་རེ། འདི་པ་དབྱེ་བ་ཕྱེ་དོན་གཉེར་བྱེད་པ། དཀོན་མཆོག་གསུམ་དེ་ག་རེ་ག་རེ་ཤེས་དགོས་པ་ལ་དོན་གཉེར་བྱེད་པ། ཨ་ནི་ཁོའི་སྔོན་དུ་དད་པ་འགྲོ་བ་རེད་ཟེར། ད་འདུན་པ་ཟེར། ད་ཧྲོབ་ཧྲོབ་བྱེད་པ་འདུན་པ། འདུན་པ་བྱས་འདི་བྱས་པ་འདུན་པ། འདུན་པ་དྲན་པ་རེད་བ། ད་དྲན་པ་གཉིས་པ་དེ་དྲན་པ་རེད། ད་དྲན་པ། ད་དྲན་པ་ལ་ཁྱད་ཆོས་གསུམ་བྱས་པ་རེད་ད། ཀུན་འདུས་ལས། དྲན་པ་གང་ཞེ་ན། འདྲིས་པའི་དངོས་པོ་སྟེ། མ་བརྗེད་པའོ། རྣམ་པར་མི་གཡེང་བའོ། ཁྱད་ཆོས་གསུམ། དྲན་པ་ཁྱད་ཆོས་གསུམ་སྟེ། དྲན་པ་ཟེར་འདི། ཡུལ་དྲན་པ་སྐྱེ་ས་དེ་ག་རེ། ཡུལ་འདྲིས་པ་ཅིག་ལ་དེ་དྲན་པ་སྐྱེ་རེད། ཡུལ་མ་འདྲིས་པ་ལ་དྲན་པ་སྐྱེ་ཁྱོན་ནས་ཡོད་མ་རེད་ཟེར། འདི་རྣམ་པ་ཚོ་ཧ་གོ་རེད་བ། རྣམ་པ་ཚོ་དཔེ་ཆ་ཟིན་ཚར་ཡིན་ན་ཁོ། སོ་སོའི་དཔེ་ཆ་ཟིན་པའི་ཁོ་དང་འབྲེལ་བ་ཡོད་ཙང་དཔེ་ཆ་དེ་བརྗེད་ཀྱི་ཡོད་མ་རེད་བ། ཁོ་ཡུལ་དང་འབྲེལ་བ་རེད་ད། དཔེ་ཆ་བློ་ལ་མ་ཟིན་གྱི་ན་ཁྱོན་ནས་དྲན་ཡ་ཁྱོན་ནས་ཡོད་མ་རེད་བ། ཡུལ་དང་མ་འབྲེལ་བ་རེད་ད། ཡུལ་དང་འབྲེལ་བ་ཟེར། སོ་སོའི་དཔེ་ཆ་བློ་ལ་ཟིན་པ་འདྲ་བོ། རྒན་རྩ་ལ་དཔེ་ཁྲིད་ཞུས་པ་འདྲ་བོ། སོ་སོའི་འཛིན་གྲྭ་བྱས་པའི་རྟགས་གསལ་བཏང་བ་འདྲ་བོ། ད་རེས་རྟགས་གསལ་འདི་བཏང་སོང་། རིགས་པ་ཚད་པ་འདི་བཏང་སོང་། ངས་ལན་རྒྱག་ཚར་མོ། ཁོ་ཡུལ་དང་འབྲེལ་བ་ཡོད་རེད་ད་ཁོ། ཨོ་ཡུལ་དང་འབྲེལ་བ་ཟེར། ད་མ་བརྗེད་པ་ཟེར། དྲན་པ་སྐྱེ་དེ་ག་རེ། མ་བརྗེད་ནས་དྲན་མ་བརྗེད་ནས་དྲན་ཡོད་མ་རེད་ཁོ། དྲན་པ་མ་བརྗེད་པ་ཟེར། ད་དྲན་པ་ཁྱད་པར་ཅན་ལ་འདི་ག་ལ་ད་རིང་ག་རེ་དགོས་རེད། རྣམ་པར་མི་གཡེང་བ་ཟེར། རྣམ་པར་མི་གཡེང་བ། དྲན་པ་ཁྱད་པར་ཅན་ན་གོང་འཕེལ་འགྲོ་ཡས། ད་དཔེ་ཞི་གནས་དང་ལྷག་མཐོང་དེ་ཚོ་ཐོབ་པ་ལ་མི་གཡེང་བ། ག་དུས་དྲན་པ་བརྟན་པོ་ཡོད་པ། དྲན་པ་བརྟན་པོ་ཡོད་པ་ལ་ད་དྲན་པ་ཁྱད་པར་ཅན་ལ་རྣམ་པར་མི་གཡེང་བ་ཟེར་དེ་ཚང་དགོས་རེད་ཟེར། དྲན་པ་ཙམ་ལ་དགོས་མ་རེད་ཟེར། དྲན་པ་ཁྱད་པར་ཅན་ལ། ད་འདི་དྲན་པ་ཁྱད་ཆོས་གསུམ་འདི་ད་ལྟ་སེམས་བཟུང་བྱུང་སྐོར་གསུངས་པ་རེད། མདོ། ཕར་ཕྱིན། སློབ་སྦྱོང་ག་འདྲ་ཅིག་བྱེད་ཀྱི་ཡིན་ན་དྲན་པ་དེ་གལ་ཆེན་པོ་ཞེ་པོ་རེད་འདི་རེད། སོང་ཙང་རྣམ་པ་ཚོ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཀྱང་། འོ་འདི་ངོས་ག་རེ་ཟེར་བ། དྲན་པ་དེ་ཁྱད་ཆོས་གསུམ་དེ་ག་རེ་ཟེར་བ། ཡུལ་དང་འབྲེལ་བ། མི་བརྗེད་པ། རྣམ་པར་མི་གཡེང་བ། འོ་འདི་ཁྱད་ཆོས་གསུམ་དེ་ཕར་ཞུས་ཙང་ཡིན། ཨ་ནི་འདི་ཕར་དགོངས་པ་བཞེས་ནས་ད་འདི་ལུགས་སེམས་བཟུང་བྱུང་སྐོར་འདི་གལ་ཆེན་པོ་ཞིག་ཞེ་པོ་གསུངས་ཡོད་རེད་ད། ག་རེ་ཟེར། འདུན་པ་མོས་པ་དྲན་པ། ཏིང་ངེ་འཛིན་མ་གཅིག་ལྷག་ག་རེ་ཟེར། འདུན་པ་མོས་པ། འདུན་པ་དྲན་པ། ག་རེ་ཟེར། འདུན་པ་བྱས་པ། འདུན་པ་མོས་པ་དེ་ལྷག་ཏུ་བ། མོས་པ་ལྷག་ཏུ་གོང་དུ་གོང་དུ། མོས་པ་དེ་དཔེ་གལ་ཆེན་པོ་རེད། མོས་པ་ཟེར་དེ་འདི་ག་ཚོད་རེད། རང་གི་ཚད་མས་གྲུབ་པའི་དོན་ལ་སུ་གཅིག་གིས་གནོད་པ་བཏང་མི་ཐུབ་པ་ད། དཔེར་ན། རྒྱལ་བ་རིན་པོ་ཆེ། སྐྱབས་གསུམ་ཚད་མས་གྲུབ་པའི་སྒོ་ནས་སྐྱབས་སུ་འགྲོ་དགོས་རེད། མོས་པ་བྱས་ནས་འགྲོ་རྒྱུ་མ། མོས། དེ་སྐྱབས་སུ་མཆི་རྩ་ཆེན་པོ་ཁོ་མོས་པ་དེ་འགྱུར་ཆོག་ཆོག་རེད་ད། རེད་ཟེར་ན་རེད། མ་རེད་ཟེར་ན་མ་རེད་འགྱུར་དགོས་རེད་ད། ཁོ་མོས་པ་ཟེར་མཁན་དེ། མོས་པ་ཟེར་དེ་ག་འདྲ་ཞིག་རེད། རང་གི་ཚད་མས་ངེས་པའི་དོན་ལ་གཞན་གྱིས་འགྱུར་བ་བཏང་མི་ཆོག་གི་འདུག་སུ་ཞིག་རེད། མོས་པ་བྱེད་དགོས་རེད་ད། སེམས་རྒྱུད་མོས་པ་བྱེད་མཁན་ཅིག་རེད་པ། དེ་དཔེ་ཆ་ཁོ་རང་ལ་བཞག་རེད། སྐྱབས་གསུམ་ཚད་མས་གྲུབ་པའི་སྒོ་ནས་དེ་ལ་སྐྱབས་སུ་མཆི་བ་དེ་སུས་བྱས་པ་རེད། མོས་པ་གིས་བྱས་པ་རེད་ཟེར། མོས་པ་གིས་འགྱུར་བ་བཏང་མ་ཆོག་པ་དེ། སོ་སོའི་ཚད་མའི་ངོས་ནས་འགྱུར་བ་བཏང་མ་ཆོག་ལས་ཀ་དེ་སུས་བྱེད་དགོས་རེད། མོས་པ་གིས་བྱེད་དགོས་རེད་ཟེར། ངེས་པའི་དངོས་པོ་ལ་འདི་གཞན་གྱིས་རྣམ་པ་འགྱུར་བ་བཏང་མི་ཐུབ་པ་ལས་ཀ་དེ་སུས་བྱེད་དགོས་རེད། མོས་པ་གིས་བྱེད་དགོས་རེད། འདི་ལྷག་དང་དེ་དྲན་པ་མོས་པ་ད་ག་རེ། དྲན་པ་མོས་པ་འདུག་ག་རེ། འདུན་པ་མོས་པ། མོས་པ་འགྲོ་སོང་ང་། དྲན་པ་འགྲོ་ཚར་སོང་ང་། ད་ཏིང་ངེ་འཛིན་རེད། ད་ཏིང་ངེ་འཛིན། ད་ཏིང་ངེ་འཛིན་མངོན་པ་ཀུན་བཏུས་ལས། ཏིང་ངེ་འཛིན་གང་ཞེ་ན། བརྟགས་པའི་དངོས་པོ་ལ་སེམས་རྩེ་གཅིག་པར། སེམས་རྩེ་གཅིག་པར་ཤེས་པའི་རྟེན་བྱེད་པའོ་ཟེར། ད་ཤེས་པའི་རྟེན་བྱེད་པ་ཟེར། ད་བརྟགས་པའི་དངོས་པོ་ཟེར་ན་ག་རེ་ཟེར་བ་རེད། ཏིང་ངེ་འཛིན་དམིགས་པ་འདི་ལ་དཔེར་ན། ད་སངས་རྒྱས་སྐུ་ར་པོ་བཞག་པ་རེད། ད་རྗེ་བཙུན་འཇམ་པའི་སྐུ་བཞག་ན་འདྲ། ཨ་ནི་སོ་སོ་རྩ་བའི་བླ་མའི་གི་ཨ་ནི་གསུང་སྐུ་གཟུགས་ཀྱི་དེ་རེད། དབྱིབས་ར་པོ་བཞག་ན་འདི། དངོས་གནས་དེ་ཁོ་ལ་ཆགས་ཀྱི། ཏིང་ངེ་འཛིན་ལ་ཆགས་ཐུབ་ཀྱི་མ་རེད་ཟེར། དང་པོ་སྦྱང་དུས་ཁོ་ཆགས་ཀྱི་མ་རེད་ཟེར། རྣམ་པར་སྒྲོ་བཏགས་པ་ཟེར་ན་དེ་འདྲ་པོ་བྱེད། དེ་དོན་སྤྱི་འདྲ། ཁོ་དོན་སྤྱི་དེ་ཆགས་དགོས་རེད་ཟེར། རྣམ་པར་སྒྲོ་བཏགས་པ་ཟེར་ལབ་དགོས་རེད་ཟེར་དེ། ཁོ་རང་ཀུན་བཏུས་འགྲེལ་པ་ཁོ་ན་ལ་ཡོད། རྣམ་པ་ཚོ་ཕར་ཚུར་གཟིགས་དང་། རྣམ་པར་སྒྲོ་བཏགས་པ་ཟེར་ལབ་རྒྱུ་མཚན་ག་རེ། དབང་ཤེས་ལ་ཆགས་པའི་གཟུགས་དངོས་གནས་དེ་དེ་རིང་ཏིང་ངེ་འཛིན་དང་པོ་སྒོམ་མཁན་དེ་ལ་ཆགས་ཐུབ་ཀྱི་མ་རེད་ཟེར། སོང་ཙང་རྗེ་བཙུན་འཇམ་པའི་སྐུ་ཡིན་ན་དེ་འདྲ་པོ་རྟོག་པ་ལ་ཆགས་པ་དེ་ཁོ་ལ་ཆགས་དགོས་རེད་ཟེར། རྣམ་པར་སྒྲོ་བཏགས་པ་ཟེར། ཤེས་པའི་རྟེན་བྱེད་པ་ཟེར་ན། ལྷག་མཐོང་སྐྱེ་བའི་རྒྱུ་བྱེད་པ་ཟེར། ལྷག་མཐོང་སྐྱེ་བའི་རྒྱུ་བྱེད་པ། ཤེས་པ་ཟེར་ན་ཤེས་རབ་སྐྱེ་བའི་རྒྱུ་བྱེད་པ། ད་ལྷག་མཐོང་ལབ་མ་རེད། ཤེས་རབ། ད་ང་རང་ཚོ་ག་རེ་ལབ་དགོས་རེད་ད། སེམས་བརྟན་པོ་ཅིག་ཡོད་ན། དཔེ་ཆ་ཟིན་ན་ལས་སླ་པོ་ཟིན་ཐུབ་མཁན། དཔྱད་པ་བྱེད་ན་ཡག་པོ་བྱེད་ཐུབ་མཁན། ཨ་ནི་ལས་ཀ་ག་རེ་བྱེད་ན་ཁོ་བརྟན་པོ་བྱེད་ཐུབ་མཁན་འདི་ག་རེ་བྱེད། སེམས་བརྟན་པོ་ཡོད་སྐུ་དྲིན་བྱེད་དགོས་རེད་གོ། སོང་ཙང་ཏིང་ངེ་འཛིན་གྱི་ཁོ་ག་རེ། མངོན་པ་ཀུན་བཏུས་ལས། ཏིང་ངེ་འཛིན་རྣམ་པར་ཀུན་བརྟགས་པའི་དངོས་པོ་ལ་སེམས་རྩེ་གཅིག་པའོ། ཤེས་པའི་རྟེན་བྱེད་པ་ཟེར་ན་དཔྱད་པ་བྱེད་པའི་ཤེས་རབ་ཀྱི་གྲོགས་བྱེད་པ། ཤེས་རབ་ཀྱི་གྲོགས་བྱེད་པ། ཤེས་རབ་ཀྱིས་ག་ཚོད་དཔྱད་པ་བྱས་ན་འགྱུར་བ་བཏང་མི་ཐུབ་མཁན་བརྟན་པོ་བྱས་ནས་བསྡད་ཐུབ་པ། དེ་ཉིད་ལྷག་མཐོང་ཤེས་རབ་ཟེར་གྱི་མ། ནམ་རྒྱུན་དུ་འདི་འབྲི་དགོས་ཟེར་ད། ད་ཏིང་ངེ་འཛིན་དམིགས་པ་དེ་བཤད་མི་དགོས་ཟེར། ད་དམིགས་པ་དེ་ལ་མང་པོ་ཡོད། ད་དམིགས་པ་ཞིག་ང་ཚོ་འདི་ག་མ་ལུས་འདུག་ད་དུས་ཚོད་ཆུ་ཚོད་1་དགོས། ཆུ་ཚོད་1་བཤད་དགོས་པ། ཁྱེད་ཨ་ཏི་མ་ལོ་ད་ལྟ་བཤད་ན་འགྲིག་ས་རེད་ག་རེ་འདུག་ཁྱེད་རང་མཚམས་མཚམས་འདྲེ་ཚུར་ལབ་ཡོད་ལོ། ད་དེ་གི་ཟེར་དེ་འགྲིག་པ་བྱས། ད་ཤེས་རབ་དེ་རེད། ཤེས་རབ་དེ་ལ་འདི་ཟ་ཡ། དབུ་མ་ཀུན་བཏུས་ལས་ཤེས་རབ་གང་ཞེ་ན་བཏགས་པའི་དངོས་པོ་ལ་རྣམ་པར་དཔྱོད་པའི། རྣམ་པར་དཔྱོད་པ། ཨ་ནི་ག་ས་དེ་རེད། ཉོན་མོངས་ལྡོག་པའི་ལས་ཅན་ཟེར། ད་ཉོན་མོངས་ད་ངས་དེ་ཉོན་མོངས་ག་ད་ཉོན་མོངས་ལྡོག་པའི་ལས་ཅན་ཞེས་བཤད་པ་རེད། ད་རྨོངས་པ་ལྡོག་པའི་ལྡོག་ཅན་ཞེས་བཤད་པ་རེད། ད་དེ་ད་བཏགས་པའི་དངོས་པོ་གཅིག་པ་རེད། ཤེས་རབ་ཀྱི་དཔྱད་པ་བྱེད་ས་དེ་ཡང་སོ་སོ་གི་ད་དཔྱད་པ་ཟེར་ལ་ཡ་རེད། དགེ་བ་མི་དགེ་བ་ལུང་མ་བསྟན་གསུམ། དེའི་ནང་ནས། ད་ཁོ་རྟོག་པ་གི་དཔྱད་ཡོང་དུས་ག་ལ་ཕ་གི་དགེ་བ་ཡིན་ན་འདྲ་མི་དགེ་བ་ཡིན་ན་འདྲ་ག་ལ་འོ་དེ་ར་རྗེན་པ་ཡུལ་རྗེན་པ་དེ་མ་ཆགས་པ། ད་དབུ་མ་ཐལ་འགྱུར་དུ་ཡུལ་རྗེན་པ་ལ་ཡིན་པ་ད་ཡུལ་དངོས་གནས་དེ་མ་ཆགས་པ། ཐ་སྙད་དུ་ཡོད་པའི་དངོས་པོ་དེ་མ་ཆགས་པ། རྟོག་པ་ལ་ཆགས་པ་དེ་ཆ་རྣམ་པར་སྒྲོ་བཏགས་པ་ཟེར་ལབ་པ་རེད། ད་དཔྱད་པ་བྱེད་ཚུལ་དེ་དཔྱད་པ་བྱེད་ཚུལ་དེ་འོ་དེ་དགེ་བ་མི་དགེ་བ་ལུང་མ་བསྟན་གསུམ། དཔྱད་པ་བྱེད་ཚུལ་དེ་ལ་ག་རེ། ཤེས་རབ་བཞི་བཤད་པ་རེད། ད་ཤེས་རབ་བཞི། ཤེས་རབ་བཞི་དེ་ག་རེ་ཟེར་ན་འདི་རེད་ད། ག་རེ་ཟེར་ན་ཀུན་འདི། ཆོས་ཉིད་ཀྱི་རིགས་པ། འཐད་སྒྲུབ་ཀྱི་རིགས་པ། ལྟོས་པ་སྒྲུབ་པའི་རིགས་པ། བྱ་བ་བྱེད་པའི་རིགས་པ། ད་བཞི་དེ་དཔེ་གལ་ཆེན་པོ་ཟེར་ཞིབ་པོ་གསུང་དགོས་རེད། ད་ག་བ་ཡིན་ན། ད་ད་ལྟ་འདི་གཞི་གཅིག་ལ་བྱས་ནས་བཤད་ཀྱི་འདུག་ད་ལྟ་འདི། ད་ལྟ་ང་ཚོ་འདི་ག་རེ་ཟེར་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་གི་དེང་སང་ཚན་རིག་སྐོར་ལ་དེབ་རྩོམ་གྱི་འདུག་བ། ཁོ་ཚོ་གིས་གཞི་གཅིག་ལ་བྱས་ནས་བཤད་ས། ཡང་གཞི་ཐ་དད་ལ་བྱས་ནས་བཤད་ཤག་གཞི་གཅིག་ལ་བྱས་ན་ག་རེ། ཆོས་ཉིད་ཀྱི་རིགས་པ་ཟེར་ན་ག་རེ། ཆོས་ཉིད་ཁོ་རང་། སྟོང་ཉིད་ན་སྟོང་ཉིད་ཁོ་རང་། ཆོས་ཉིད་ཀྱི་རིགས་པ། ད་བྱ་བ་བྱེད་པའི་རིགས་པ་ཟེར་དུས་ལ་ཆོས་ཉིད་འདི་གི་ཆོས་ཉིད་ཡིན་པ་ལ་བྱ་བ་བྱེད་པ་དེ་བྱ་བ་བྱེད་པའི་རིགས་པ། ལྟོས་པ་སྒྲུབ་པའི་རིགས་པ་ཟེར་ན་ཆོས་ཉིད་འདི་ཁོ་རང་གི་གདགས་གཞི་གདགས་ཆོས་ལ་གདགས་གཞི་ལ་ལྟོས་ནས་བཞག་པའམ། དེ་མིན་ཁོ་རང་མིང་དང་བརྡ་ལ་ལྟོས་ནས་བཞག་པ་དེ་ལ་ག་རེ་ལྟོས་ནས་སྒྲུབ་པ། འཐད་པ་སྒྲུབ་པའི་རིགས་པ་ཟེར་ན་ཁོ་རང་ཆོས་ཉིད་ཆོས་ཉིད་སུ་སྒྲུབ་པ་ལ། གཞན་གྱིས་གནོད་པ་མེད་པ་གཞི་གཅིག་ལ་ནི་སྦྱར་ནས་བཤད་བཤད་བཞག་ད་གཞི་ཐ་དད་ལ་སྦྱར་ནས་བཤད་བཞག་ཆོས་ཉིད་རིགས་པ་དེ་བསྒྲུབ་བྱ། འཐད་པ་སྒྲུབ་པའི་རིགས་པ་དེ་རྟགས་ཡང་དག་ལྟོས་པ་སྒྲུབ་པའི་རིགས་པ་དེ་རྟགས་ཡང་དག་གི་ཚུལ་གསུམ་སྒྲུབ་པ་ལ་བརྟེན་ནས་སྒྲུབ་དགོས། བྱ་བ་བྱེད་པའི་རིགས་པ་དེ་བསྒྲུབ་བྱ་སྒྲུབ་པ་དེ། མཐར་བྱ་བ་སྒྲུབ་དགོས་རེད་བ། དེ་འདྲའི་ཕར་བྱས་ན་ད་དེ་འདྲ་ཅིག་ཁོ་ཚོས་གོ་རྒྱུ་རེད་བ་མི་འདྲ་བ་གཉིས་བཤད་བཞག་ད་གང་ལྟར་རྣམ་པ་ཚོ་གཟིགས་ཡིན་ད་ད་ག་རེ་ཟ་གན་དེ་ག་རེ་ཟ་དཔེ་ཆ་དེ་མ་ག་རེ་ཟ་ཀུན་བཏུས་ག་རེ་ཟ། དེ་རྡ་རམ་ས་ལ་ཅིག་པར་ཅིག་བརྒྱབ་སོང་བ་དེ། ད་ནི་དཔེ་མཛོད་རེ་གཅིག་གིས་སྤྲད་སོང་སྟེ་དེབ་གཉིས་ཡོད་རེད་དེ། འོ་འདི་ནང་དུ་ཁྱེད་རྣམ་པ་ཚོ་གཟིགས་འདི་ནང་ལ་འོ་དེ་ཆོས་ཉིད་རིགས་པ་བཞི་དེ་འདི་ནང་ལ་གསུངས་ཡོད་རེད་ད། འོ་དེ་འདི་བྱས་ད་ཀུན་འགྲོ་ལྔ་དང་ཡིད་མངོན་ནི་ཧྲོབ་ཧྲོབ་ཧྲོབ་ཀྱི་རེད་སོང་ད་དགའ་བ་འགྲོ་ད་ད་རྙོག་དྲ་ཚ་དེ་ལེགས་འདུག་ཨ། ད་ཤེས་པ་གཟུགས་ཅན། ཤེས་པ་ཟེར་བ་གཟུགས་མེད་པ་ཞིག་དགོས་པའི་རྒྱུ་མཚན་དང་། ཁུངས་ལུང་མྱོང་བ་སོགས་གང་ཡོད་དང་། དཔེ་དྲི་བ་ཡག་པོ་རེད་ད་དོ། ཤེས་པ་གཟུགས་མིན་པ་ཞིག་དགོས་པའི་རྒྱུ་མཚན་ཟེར་ད། རྒྱུ་མཚན། ད་དེ་རྒྱུ་མཚན་སོགས་གང་ཚོ་ང་རང་ག་ད་མི་ནམ་རྒྱུན་ཞུ་ཞིག་ལ་ལྟ་ཡོད་པ་རེད། ད་སོ་སོའི་བསམ་ཚུལ་དེ་བཤད་ཀྱི། ཤེས་པ་གཟུགས་མེད་པའི་རྒྱུ་མཚན་ག་རེ། གཟུགས་མེད་ག་ལ་ཤེས་པ་ཡོད་རེད་བ། གཟུགས་ཡོད་མ་རེད་བ། དེ་ཁོ་ཤེས་པ་གཟུགས་མ་ཡིན་པའི་རྒྱུ་མཚན་གྱིས་ཁོ་ལ་གཟུགས་མེད་ག་ལ་ཤེས་པ་དེ་བཞག་ཐུབ་ཀྱི་ཡོད་རེད་བ། དེ་འདྲ་རེད་རྒྱུ་མཚན། ང་རང་སུ་ཀྱང་ང་རང་སུ་འདི་མི་དྲན་གྱི་མི་འདུག་ད་དྲང་པོ་བཤད་གོ། ཤེས་པ་ག་བར་སོང་། ཤེས་པ་གཟུགས་མེད་པའི་ཤེས་པ། ཤེས་པ་གཟུགས་མེད་པའི་ཞིག་དགོས་པའི་རྒྱུ་མཚན་དང་། ཁུངས་ས། ཁུངས་ལུང་། དེར་འདུག་དེ་ཁ་ཚིག་གཅིག་བཙལ་བཙལ་བཙལ་ད་ཁ་ཤས་ཁ་ཤས་ཤིག་རག་སོང་ད་དེ་ཡོད། མ་གཞི་རྣམ་པ་ཚོ་ཁ་སང་ཁ་ཉིན་ལས་ད་གི་དེ་མི་ཚོ་ལུང་མང་པོ་དྲངས་ཡོད་ཀྱི་རེད་ད་དེ་བ། ལང་གཤེགས་ལས། འདི་ལྟ་སྟེ། ཡིད་ནི་རི་དང་། རྩིག་པ་དང་། འབབ་ཆུ་དང་། ཤིང་ལ་སོགས་པ་ལ་ཐོགས་པ་མེད་པ་དང་། དཔག་ཚད་10000་དུ། ཡར་སྔོན་མཐའ་མཐོ་བ་དང་། མྱོང་བའི་ཡུལ་ཅན་ཟེར་ད་དེ་ད་དེ་མྱོང་བའི་ཡུལ་ཅན་ཟེར་སྐད་ཆ་བཤད་དགོས་རེད་ད། ཇི་ལྟར་ཐོགས་པ་མེད་པ་དང་བར་ཚིག་དབང་པོ་ཀུན་ཏུ་ཐོགས་པ་མེད་རྒྱུ་ད་ཁོ་ཤེས་པ་འདི་གཟུགས་ཅན་མ་འདི་གར་གཙོ་བོ་མྱོང་བའི་ཡུལ་ཅན་རྗེས་སུ་དྲན་ཞིང་ཁོ་དྲན་པའི་རང་བཞིན་ཁོ་ལ་དྲན་པ་ཡོད་པ་དེ་འདྲ་ཞིག་ཟེར་དགོས་རེད་ཟེར། འདི་མདོ་འདི་ག་བ་རེད། ལང་གཤེགས། མདོ་ལང་གཤེགས། ད་དོན་བཟང་གིས་དྲངས་པའི་མདོ་ལས། དགེ་སློང་དག་ཡིད་ནི་མིག་གི་གཟུགས་ཀྱི་སྐྱེ་མཆེད། མིག་གི་གཟུགས་ཀྱི་སྐྱེ་མཆེད་འདི་གཟུགས་ཅན་མ་ཡིན་པ། བསྟན་དུ་མེད་པ། ཐོགས་པ་མེད་པ་ཞེས་གསུངས་ས། དོན་བཟང་ལུགས་འདིར་ད་འདི་ཀོ་ཐོགས་པ་མེད་བསྟན་དུ་མེད་ཟེར་སྐད་ཆ་བཤད་འདུག་འདི་ལ་འདི་གསལ་པོ་ཞེ་དྲག་མི་འདུག་ད་སྤྱོད་འཇུག་རེད། ཡིད་ནི་ལུས་ཅན་མ་ཡིན་ཞེས་གསུངས་ས། ད་བསྟན་བཅོས་གཅིག་རེད། ད་བསྟན་བཅོས་གཞན་གཅིག་སློབ་དཔོན་ཞི་བ་འཚོས་མཛད་པའི་དབུ་མ་རྒྱན་ལས། རྣམ་ཤེས་ནི་བེམ་པོའི་རང་བཞིན་མིན་ལ་ས། བེམ་པོའི་རང་བཞིན་ཡིན་པ་ལྡོག་པར་རབ་ཏུ་སྐྱེས་ཏེ། སེམས་ཀྱི་རང་བཞིན་གང་ཡིན་པ། དེ་ནི་བདག་ཉིད་ཀྱི་ཤེས་པ་ཡིན་ཟེར། ད་ཁོ་རང་ཚོ་གི་སློབ་དཔོན་ཞི་བ་འཚོ་གིས་གང་ཟག་སེམས་འདོད་ཀྱི་ཡོད་རེད་པ། སེམས་ཀྱི་བདག་ཉིད། ད་ཞི་འཚོས་བསྟན་བཅོས་གཉིས་བྱས་མདོ་གཉིས་ཁུངས་དྲངས་ཡིན། བསྟན་བཅོས་གཉིས་དེ་ག་རེ། སྤྱོད་འཇུག་ཡ་ནི་སློབ་དཔོན་དབུ་མ་རྒྱན། ལང་གཤེགས། ཨ་ནི་ཁོ་ར་རྡོ་ཕྲེང་བ་གཉིས་བཞག་འདི་བཞིན་རྣམ་པ་ཚོས་འདི་ཕར་གསལ་པོ་བྱེད། ད་ལུང་འདྲ་བོ་འདི་ཡིན། ད་མྱོང་བ་ཟེར་འདིར་ད་མྱོང་བ། མྱོང་བ་སོགས་གང་ཡོད་དང་ཟེར་མཁན་གྱི་དྲི་བ་དེ་ནི་མྱོང་བ། ད་ཤེས་པ་གཟུགས་ཅན་མ་ཡིན་པའི་སོ་སོ་གི་མྱོང་ཚོར་ག་རེ་ཡོད་རེད་ཟེར་སྐད་ཆ་བཤད་དགོས། ད་སོ་སོའི་མྱོང་ཚོར་ཟེར་ན་སོ་སོ་གི་སྤྱི་ཚོགས་ནང་ཁོ་ཤེས་པ་གཟུགས་མ་ཡིན་པའི་མཐོང་སྟངས་འདྲ་པོ་ག་རེ། དེ་མིན་ཉམས་མྱོང་ག་འདྲ་པོ་ག་རེ་ཡོད་ཟེར་ན། ད་ང་ཚོ་ཤི་འགྲོ་རེད་བ། ཤི་འགྲོ་དུས་ག་ལ་ཕུང་པོ་དེ་ཆ་ཚང་ལྷག་བསྡད་རེད་བ། ད་ཁོ་ས་རྡོ་ནང་གི་ཆགས་འགྲོ་དེ་ག་རེ་བྱས་པ་རེད། ཁོ་ཤེས་པ་དེ་གཟུགས་རེད་བསྡད་ན། ཁོ་ཤེས་པ་ཐོབ་ནས་ཁོ་ཚོ་གང་ག་དེ་མཉམ་པོ་ལ་ཡར་འགྲོ་ཐུབ་ཀྱི་རེད་མ་གཏོགས་ཁོ་ཚོ་ཁོ་པའི་རྡོ་ནང་གི་ཆགས་ནི་གཞན་དག་དེ་ཕར་ཐོན་འགྲོ་ཟེར་སྐད་ཆ་དེ་བཤད་ཀྱི་མི་འདུག་བ། སོང་ཙང་མྱོང་ཚོར་གྱི་ཤེས་པ་དེ་གཟུགས་ཅན་མ་ཡིན་པ། ད་གཟུགས་ལས་ཕྱིས་སུ་འདས་པ། རྣམ་ཤེས་སྙིང་ག་ནས་འཕོ་བ། ཨ་ནི་ཁ་ད་སྔགས་ཀྱི་ནང་མང་པོ་འཕོ་ཚུལ་ཟེར་བ་དེ་སྙིང་ག་ནས་འཕོ་བ་ཟེར་བ་དེ་ལྟེ་བ་ནས་འཕོ་བ་ཟེར་བ་དེ་ཁོ་ཕུང་པོ་དེ་འདས་ལྷག་ཤེས་པ་དེ་ཐོན་ཐོགས་པ་མེད་པ་སོང་ཙང་དྲན་པའི་རང་བཞིན་ཐོན་འགྲོ་གི་རེད་བ། དེ་ང་ཚོ་ད་མི་དེ་གྲོངས་ཡ་འགྲོ་བ་ཕ་ཆུ་གླང་པོ་ཆེ་ཁྱི་ཤི་ཡ་འགྲོ་བ་དེ་སོ་སོ་གི་མྱོང་བ་ངས་ཧ་གོ་ཚོད་ཤེས་ཟེར་བ་སོ་སོ་མཐོང་སྟངས་འདྲ་པོ་དེ་འདྲ་ཅིག་རེད་ཟེར། མྱོང་བ་ངའི་བསམ་ཚུལ་དེ་འདྲ་ཅིག་ང་རང་དེ་བསམ་བློ་འཁོར་གི་ཡོད་རེད་ད། མྱོང་བ་ལ་སོགས་པ་གང་ཡོད་དང་། ད་ཚན་རིག་པས་ཟེར། ཚན་རིག་པས་ཤེས་པ་གཟུགས་ཅན་འདོད་པ་ལ་གནོད་བྱེད་གང་ཡིན་ཟེར། ད་འདི་ཆོས་ཅན་ཁོ་རང་བསྒྲུབ་བྱ་རེད་ད། ཚན་རིག་པས་ཤེས་པ་ཟེར་ནས་ཁྱོན་ནས་ཁས་ལེན་གྱི་མ་རེད། ངས་ཟེར་ན། ཁོ་ཚོ་གིས་ཤེས་པ་ཟེར་ནས་ཁྱོན་ནས་ཁོ་རང་ཁས་ལེན་གྱི་མ་རེད་ཚན་རིག་པ་གིས། ཁོ་ཚོས་ཀླད་པ་དང་དབང་རྩ་ཟེར་སྐད་ཆ་བཤད་ཀྱི་མ་རེད་དོ། ཤེས་པ་ཟེར་ནི། ང་རང་བསམ་ཚུལ་བྱས་ན་ཁས་ལེན་གྱི་མ་རེད་ད། ཡིན་ན་ད་རིང་ཁ་སང་ཚན་རིག་ཏུ་ལྟ་ག་ཚོ་ནང་པ་དང་མང་པོ་འགྲོ་བྱས་ང་ཚོས་ཤེས་ཞུ་བྱས་ཁོ་ཚོས་ཤེས་པ་ཟེར་ཁ་ཤས་ཁ་ཤས་ལབ་སྲིད་ཀྱི་རེད་ད། ཤེས་ཞུ་བྱས་ད། ང་ཚོ་ཐག་པ་ཆོད་པ་ཤེས་པ་ཟེར་དུས་ཁོ་འགྲོ་ས་ཁོ་རང་ཡོད་མ་རེད་ད། ཁོ་ཚོ་ལ་ཤེས་པ་ཟེར་ག་རེ་ཟེར་དགོས་རེད་ཟེར། ཁྱེད་ཚོ་ཀླད་པ་རེད་ཟེར་ཀླད་པ། འོ་དེ་ད་འདི་ཚན་རིག་པ་ཡིན་ཟེར། ཚན་རིག་པས་ཤེས་པ་གཟུགས་ཅན་འདོད་པ། ང་རང་བསམ་ཚུལ་ཤེས་པ་ཟེར་ནས་ཁས་ལེན་མ་རེད། ཡིན་ན་ཁོ་ཀླད་པ་དེ་ཁོ་ཚོ་གིས་ནི་ད་ག་ལོ་ཤེས་པ་ཚོ་ཀླད་པ་དེ་བཞག་དགོས་རེད་ཁོ་ཚོ། དེ་གཟུགས་ཅན་ཡིན་ད་ག་རེ། ཁོ་ཚོ་འདི་ཟེར་བ་རེད་ད། ང་ཚོ་ད་ཚན་རིག་སྦྱང་ས་གྲྭ་ཚང་རིན་པོ་ཆེ་སྐུ་དྲིན་ད་ཕར་ལོ་མང་པོ་འགྲོ་ཡ་རག་རེད་ད། ག་རེ་ཅིག་ཤེས་ཀྱི་ཡོད་མ་རེད་མ་གཏོགས། ཁོ་རང་ཚོ་དངོས་སུ་ཕར་ཀླད་པ་གི་གཟུགས་བརྙན་དེ་ཚོ་ཁྱེར་ནས་ཨ་ནི་ཀམ་པུ་ཊར་ནང་ཕར་བལྟས་ནས་འགུལ་སྐྱོད་རྒྱག་ཡ་རེད་པ་བསྟན་ཡོང་ད། གློག་སྤར་རེད་པ་ད་དེ་འོ་འདི་རེད་ཟེར། ད་ཀླད་པ་དྲན་པ་སྐྱེ་མཁན་ཀླད་པ་འདི་རེད་ཟེར། འདོད་ཆགས་སྐྱེ་མཁན་ཀླད་པ་འདི་རེད་ཟེར། དགེ་བ་བྱེད་མཁན་གང་ག་དེ་ཁོ་ཚོ་གཡོན་ལ་ཡོད་ལབ་དགོས་རེད་ད། སྡུག་ཅག་བྱེད་མཁན་ཁོ་ཚོ་གཡོན་ལ་ཡོད་ལབ་དགོས་རེད། ཁོ་ཚོ་གི་གཡས་ལ་ཡོད་ལབ་དགོས་རེད་ད། ཁོ་ཚོ་གློག་སྤར་མི་ཚོ་ཚོ་ནི་བསྟན་ཡོང་རེད་ད། འདི་དྲན་པ་སྐྱེ་ས་རེད་ཟེར། དྲན་པ་སྐྱེ་ས་ལ་ག་རེ་ཟེར། ཨ་མ་སྒྲོལ་ལགས་ནི་གཅིག་ལབ་དགོས་རེད། ཁོ་ཚོ་གི་འོ་འདི་སྐབས་དུ་རེད་ཟེར་ད། འོ་འདི་འོ་སོ་འདི་ང་རང་ཚོ་འབྲེལ་བ་ཡོད་རེད་ད། རྣམ་པ་ཚོ་མཇུག་མ་ཚན་རིག་སྦྱང་གི་ན་ད་ཤེས་པ་ཡིན་པའི་ཁུངས་ག་རེ། ཀླད་པ་ནང་གི་རྩ་འདི་ན་རླུང་འགྲོ་གི་རེད། རླུང་འདི་ལ་བརྟེན་པའི་ཤེས་པ་དེ་འགུལ་སྐྱོད་རྒྱག་དགོས་རེད་ད། ད་ཤེས་པ་དེ་འགུལ་སྐྱོད་རྒྱག་དུས་ཁོ་ཚོ་གིས་ག་རེ་ལབ། ཀླད་པ་རེད་ལབ་བསྡད་དགོས་རེད་ཁོ་ཚོ་གིས། ད་ང་ཚོ་དེ་ཕར་ཤེས་པ་རེད་ཟེར་ཁོ་ཚོ་འགྲོ་ས་རག་གི་མ་རེད་ཁོ་ཚོ། ཁོ་ཚོ་དེ་ཀླད་པ་འགུལ་སྐྱོད་ཀླད་པ་རེད་ད། ང་རང་ཚོ་གིས་ད་མཇུག་མ་རྣམ་པ་ཚོ་གང་ག་སྔགས་ཟེར་གི་རེད་བ། སེམས་དང་རླུང་སེམས་གཉིས་ངོ་བོ་དབྱེར་མེད་རེད་ཁོ་གཉིས། སེམས་གང་ལ་བརྟེན་ཟེར་རླུང་འདི་འགྲོ་ས་ལ་སེམས་འདི་ཡོད་རེད། རླུང་འདི་འགུལ་སྐྱོད་རྒྱག་དུས་ག་ལ་སེམས་འདི་གི་ལས་ཀ་བྱེད་དགོས་རེད་ད་ཁོ། སོང་ཙང་ཤེས་པ་ཀླད་པ་འདི་འགུལ་སྐྱོད་རྒྱག་དུས་འདི་ཀླད་པའི་རྩ་ནང་ལ་འགྲོ་བའི་རླུང་འདི་འགུལ་སྐྱོད་རྒྱག་དགོས་རེད་ད། ད་ཁོ་ཚོ་འོ་དེ་ཁོ་ཚོ་སེམས་ཁོ་ཚོ་ད་ཀླད་པ་དེ་རེད་ལབ་དགོས་རེད། ཀླད་པ་དེ་རེད་ལབ་དགོས་རེད་ད། ད་ང་ཚོ་འདི་ནང་ལ་སེམས་ཡོད་རེད་ཟེར་ཁོ་ཚོ་མཐའ་གང་ཁས་ལེན་གྱི་མ་རེད། ཁོ་རང་ཚོ་དངོས་གཙོ་སྨྲ་བ་རེད། དངོས་གནས་དྲང་གནས་ད། མིག་གིས་མཐོང་བ་དང་། བརྟག་དཔྱད་ཐོག་ནས་ཧ་གོ་བ་དང་། དེ་མ་གཏོགས་ཁོ་ཚོ་མཐའ་གང་ཁས་ལེན་གྱི་མ་རེད། ད་ངས་འདི་ཉམས་མྱོང་འདྲ་བོ་ང་རང་བཤད་ཀྱི་ད། ད་ང་རླུང་གི་ན་ཚ་ཡོད། ད་རླུང་གི་ན་ཚ། རླུང་གི་ན་ཚ་སེམས་ཀྱི་ན་ཚ་ཅིག་རེད་བ་ཁོ། ད་ང་རང་ཚོ་བོད་པ་ཨེམ་ཆི་ཚོ་ང་རྡ་རམ་ས་ལ་འགྲོ་ཚན་རིག་སྦྱང་གི་སྐབས་ལ་ད། ད་དཔེ་ས་ད་ཁྱོད་ཡག་པོ་བྱེད་པ་ཁྱོད་སྨྱོ་གི་རེད་ཟེར་ལབ་དགོས་རེད་ད་ཁོ་ཚོ་གིས། ད་བདེ་ལེགས་སྨན་ཁང་ལ་ན་ཚ་ཁྱོན་ནས་མི་འདུག་ལབ་དགོས་རེད། ད་ཁྱོད་གཉིད་སྨན་བཞག་ད་སྤྲད་ནས་གཉིད་བཞག་དགོས་རེད། དཀའ་ཡོད་མ་རེད་ཁོ་ཚོ། བརྟག་དཔྱད་བྱེད་ས་ལ་ཁྱོན་ཐོན་ཐུབ་ཀྱི་མ་རེད། ཁོ་གཟུགས་ཅན་མ་རེད་བ། གཟུགས་ཅན་མ་ཡིན་སོང་ཙང་བརྟག་དཔྱད་ནང་ལ་དངོས་པོ་ཁྱོན་ནས་ཐོན་ཐུབ་ཀྱི་ཡོད་མ་རེད་ད། ད་དེ་ངས་ཁྱེད་ཚོར་མཇུག་མ་ཁྱེད་ཚོ་ཚན་རིག་སྦྱང་ག་འགྲོ་ན། ཁོ་ཚོ་གིས་ཁས་མི་ལེན་པའི་རྒྱུ་མཚན་ག་རེ། དེ་མིན་ན་བརྟག་དཔྱད་ཐོག་ནས་མཐོང་དགོས་རེད། དེ་མིན་ན་སོ་སོ་མངོན་སུམ་གྱིས་ར་འཕྲོད་དགོས་རེད། དེ་མིན་ན་མི་མང་པོ་གོ་བསྡུར་བྱས་ནས་ར་འཕྲོད་དགོས་རེད། ཨ་ནི་བརྟག་དཔྱད་ཐོག་ནས་ཁྱོན་ནས་ཐོན་ཐུབ་ཀྱི་མ་རེད་ད། རླུང་གི་ན་ཚ་ཟེར་མཁན་དེ་ག་རེ། སེམས་ལ་བརྟེན་པ་ཅིག་རེད། སེམས་དང་རླུང་གཉིས་ཐོགས་བཅས་མ་རེད། ད་ལྟ་ང་ཚོ་ཐོགས་བཅས་10་ནང་ལ་དེ་འགྲང་གི་ཡོད་མ་རེད། སོང་ཙང་གློག་པར་རྒྱག་ནས་ཐོན་གྱི་ཡོད་མ་རེད། ཁ་རྒྱག་ནས་ཐོན་གྱི་ཡོད་མ་རེད། སོང་ཙང་ཁོ་ཚོ་ཤེས་པ་ཟེར་མཁན་ཁོ་ཚོ་ལ་འགྲོ་ས་ཁོ་རང་ཡོད་མ་རེད་ད། སོང་ཙང་། ཤེས་པ་ཁོ་རང་ཚོ་གཟུགས་ཅན་ཟེར་ད་གཟུགས་ཅན་ཆགས་ད་ཧ་གོ་སོང་ཨ། འོ་ཀླད་པ་འགུལ་སྐྱོད་རྒྱག་ཡ་དེ་ག་རེ། ང་རང་ཚོ་ཟེར་ན་ཀླད་པའི་རྩ་ནས་རླུང་འགྲོ་བ་རེད། རླུང་གི་འགུལ་སྐྱོད་རྒྱག་གི་རེད་ད། ལས་ཀ་བྱེད་དགོས་རེད་ཁོ། དྲན་པ་སྐྱེ་ས་དྲན་པ་གི་ལས་ཀ་འདི་སྐབས་སུ་ཀླད་པ་འགུལ་སྐྱོད་རྒྱག་གི་རེད་བ། ད་ཁོ་ཚོ་དྲན་པ་ཡོད་རེད་ལབ་དགོས་རེད་ཁོ་ཚོ་གིས། འདི་སྐབས་སུ་འདོད་ཆགས་ཡོད་རེད་ལབ་དགོས་རེད་ད། ད་ང་ཚོ་འདི་འདྲ་མ་རེད་བསྟན་ཤོག་ལབ་གི་རེད་ད། འདི་མིན་ན་རིག་པ་འདི་མིན་ན་ཁྱོད་ཚོ་བརྟག་དཔྱད་བྱས་ནས་འདི་མིན་ན་གློག་པར་ནང་ལ་བསྟན་ཤོག་འདི་བསྟན་ཡ་དགོས་རེད་ཡོད་མ་རེད་ད། ད་འགྲོ་ས་ཁོ་རང་ཡོད་མ་རེད་ད། འདི་བྱས། ད་གང་ལྟར་ད་ཚན་རིག་པས་ཤེས་པ་གཟུགས་ཅན་འདོད་ཚུལ་དེ་འོ་དེ་ཀླད་པའི་ཚུལ་འདོད་དགོས་རེད་ཟེར། ད་དེ་ལ་གནོད་བྱེད་གང་ཡོད་ཟེར་ན་གནོད་བྱེད་ཡོད་རེད་ད། ད་ཁོ་རང་ཚོ་ད་ང་ཚོ་པའི་ཚན་རིག་ཚོ་རྟགས་མཚན་མང་པོ་བཏང་རེད། ཁ་ཤས་ཀྱིས་ཟེར་ན་པའི་མི་གཅིག་ཤི་ན་ཁྱོད་གང་ཡང་བྱེད་ཡོད་མ་རེད། ཚར་ཚར་ལབ་དགོས་རེད་ད། ཁ་ཤས་རྣམ་དཔྱོད་ཏོག་ཙམ་ཡོད་མཁན་དེ་རེད། ཁོ་ཚོས་ལབ་ཀྱི་ཡོད་རེད་ད། ཡིག་ཤུལ་འདྲ་པོ་བྱས་ན། རོང་ནང་ལ་རོ་སྦས་འགྲོ་གི་རེད། ཀླད་པ་ཁོ་ཀླད་པ་དེ་ཕར་ཐལ་ལ་ནང་གི་ཆགས་འགྲོ་གི་རེད། དེ་ཀླད་པ་ཐལ་ལ་འདྲ་པོ་དེ་རླུང་དེ་བར་སྣང་ལ་ཁྱབ་འགྲོ་གི་རེད། བར་སྣང་ལ་ཁྱབ་དེ་བར་སྣང་གི་རླུང་དེ་རྒྱ་མཚོ་ནང་ལ་འགྲོ་གི་རེད། རྒྱ་མཚོ་དེ་གཙང་པ་ཚོ་རླངས་པ་ནང་ཚུར་ཕ་མ་ཁོ་ཐང་ནང་སླེབས་ཀྱི་རེད། འོ་དེ་འདྲ་བཤད་མཁན་ཡོད་རེད་ད། དངོས་གནས་རྣམ་དཔྱོད་ཡོད་མཁན་དེ་འདྲ་བཤད་ཀྱི་རེད་ཁོ་ཚོ། ད་རྣམ་དཔྱོད་མེད་མཁན་ག་འདྲ་ཡོད་རེད། ད་གང་ཅི་ཡོད་མ་རེད། ད་ཚར་ཚར་རེད། མེ་སྤར་ན་སྤར་ཚར་རེད། གང་ཅི་ཡོད་མ་ལབ་ཀྱི་རེད། མི་རྣམ་དཔྱོད་ཡོད་མཁན་ཁ་ཤས་འདི་འདྲ་ལབ་ཀྱི་ཡོད་རེད་ད་ཁོ་ཚོ། ཨ་ནི་མེ་སྲེག་བཏང་ན་དེ་ཐལ་ལ་འདྲ་པོ་རླུང་འདྲ་པོ་དེ་རྫས་འདྲ་པོ་དེ་ག་རེ། རྒྱ་མཚོ་ནང་ལ་འགྲོ། དེ་རླངས་པ་ངོ་འགྲོ། དེ་ཚུར་སླེབས་ཆུ་དང་འདྲེས་ཕ་མ་གིས་འཐུང་། ཡང་སྤུ་གུ་ཨེག་སི་དང་སི་པོན་སི་གཉིས་ལས་བར་ཕོ་མོ་ཆགས་ཡི་རྒྱུ་གཉིས་ཡོད་རེད་བ། རྒྱུ་ཆགས་ནས་འགྲོ་གི་ལབ་ཀྱི་རེད་ཁོ་ཚོ་གིས། གང་ལྟར་ཁོ་ཚོ་གཟུགས་ཅན་འདུག་གི་རེད་ད། ཁ་ཤས་པའི་ལྟད་མོ་ཆགས་ཀྱི་ལོ་ཁ་རེ་ཁ་ཤས་ཀྱིས་དེ་འདྲ་སྐོར་ར་བརྒྱབ་ནས་སླེབས་ཡོད་རེད་ཟེར་ལབ་ཀྱི་རེད་ད། འོ་ཁོ་ཚོ་གཟུགས་ཅན་འདོད་སྟངས་འདི་བྱས་ད། ད་གནོད་བྱེད་ང་རང་ཚོ་གནོད་བྱེད་ག་རེ་གཏོང་རེད། འདི་མ་རེད་ཟེར། ཀླད་པ་མེ་སྲེག་བཏང་། ཀླད་པ་ས་ནང་ཀླད་པ་མེད་པ་ཆགས་རེད། ག་འདྲ་འགྲོ་གི་རེད་ཟེར་ན། ཁ་ཅིག་ད་ག་རེད་ལ་ཁོ་ཡིན་པས། རྣམ་དཔྱོད་ཡོད་མཁན་ཚོ་ཁོ་ཚོ་གི་ནུས་པ་འདྲ་པོ་ད་ལྟ་འདི་འགྲོ་གི་རེད་ཟེར་ལབ་ཀྱི་རེད། ཁོ་ཡིན་འདི་འདྲ་ལབ་ཀྱི་ཡོད་རེད། དངོས་གནས་དྲང་གནས་ཡོད་རེད་ད། དེ་རྣམ་དཔྱོད་ཡོད་མཁན་འདྲ་པོ་དེ། འོ་འདི་ཁོ་འདི་ཤེས་པ་ཀླད་པ་ལ་ནི་ག་རེ་ཟེར། ཚན་རིག་པས་ཤེས་པ་གཟུགས་ཅན་འདོད་པ་ལ་གནོད་བྱེད་གང་ཡོད་ཟེར། གནོད་བྱེད་འདི་རེད། ད་ཁོ་ཚོ་ཁ་ཤས་གཏན་མེད་དུ་འགྲོ་བ་ཡིན་ཟེར་ལབ་ཀྱི་རེད། ད་ཁོ་ཚོས་སྐྱེ་བ་སྔ་མ་ཟེར་ཏེ་ཁྱོན་ནས་ཁས་ལེན་དགོས་མ་རེད་བ། འདི་ག་རེ་ཁོ་ད་ཤེས་པ་གཟུགས་ཅན་འདོད་པའི་རྒྱུ་མཚན་གྱིས་འདི་ཆགས་འགྲོ་རེད་བ་ད་ཁོ། ད་དེ་ཁོ་ཚོ་ག་རེ་ཟེར། ཁོ་ཚོ་ག་རེ་ཟེར་བ་རེད་འདི། ཕ་མ་གཉིས་སྦྱོར་བ་བྱས་ཏེ་སྤུ་གུ་སྐྱེས་ད་ག་རེ་ཟེར་ན་འདི་སྐྱེ་བ་སྔ་མ་གང་ཡང་མ་རེད་ཟེར། པ་ཕ་གི་ནི་ཨེག་དང་ཨ་མ་གི་སི་པམ་གཉིས་ལ་བྱུང་བ་རེད་མ་གཏོགས་སྔ་མ་ནས་ཡོང་རྒྱུ་གང་ཡང་མ་རེད་ལབ་པ་རེད་ཁོ་ཚོ་ཚོས། ད་ང་ཚོས་ཟེར་ན་དེ་ཟླ་མཚན་ཕ་ཡི་བྱང་སེམས་དཀར་དམར་དང་མ་ཡི་ཟླ་མཚན་ཟེར་མཁན་སྦྱོར་བ། མ་ཡི་བྱང་སེམས་དམར་པོ་ཟེར་མཁན་སྦྱོར་བ། ཁོ་གཉིས་འདྲེས་པ་ལ་ཆགས་རེད་ལབ་པ་རེད། ད་ང་རང་ཚོ་ཐ་སྙད་ལ་ག་རེ། ཕ་ཡི་བྱང་སེམས་དཀར་པོ། མ་ཡི་བྱང་སེམས་དམར་པོ། ཁོ་གཉིས་འདྲེས་པ་ལ་འདི་བར་དོ་བ་འདི་ཁྱེད་ཚོ་སྐམ་ཕ་ལྟ་ཟེར་བ། ཕ་མ་གཉིས་ནར་ནར་པོ་ལྟར་ཕ་མ་གཉིས་ཉིང་མཚམས་སྦྱོར་བའི་ཐིག་ལེ་ཕྲ་ཞིང་ཕྲ་བ་ན་རྣམ་ཤེས་འཛུལ་ཡིན་ལབ་དགོས་རེད་བ། ཁོ་ཚོ་རྣམ་ཤེས་ཁས་ལེན་ད་དེ་ཐིག་ལེ་ཕྲ་ཞིང་ཕྲ་བ་དེ་ཁོ་ཚོ་ཏག་ཏག་ཁས་ལེན་དགོས་རེད་ཁོ་ཚོ་འདི། འོ་འདི་ཆ་ནི་མི་ཆ་རེད་མ་གཏོགས། འཛུལ་མཁན་ཅིག་གང་ཅི་ཡོད་མ་ལབ་ཁོ་ཚོ། ཁོ་རང་ཚོ་གི་སྤུ་གུ་ཆ་ཚང་ཆ་ཚང་རི་མོ་ཚོ་དཔེ་ཡག་པོ་ཡོད་ད། ཁྱེད་ཚོ་ཚན་རིག་སྦྱང་གི་ཡོད་ན་ཁོ་རང་ཚོས་སྔར་ནར་ནར་པོ་ལྟར་ལྟ་བུ་འདི་ཚོ་གི་མངལ་གྱི་གནས་པ་ལྔ་བཙས་ཀྱི་གནས་པ་ལྔ་ཚོ་དཔེ་རི་མོ་ཡག་པོ་ཡོད་འདི་ཚོ། འོ་སོང་ཙང་། ཕ་གི་ཨ་ནི་ག་རེ་ཟ་ཕ་གི་ཁོ་རང་ཚོའི་ཨེག་སི་ཕ་ལ་ཨེག་མ་ལ་སི་པམ་ཟེར་བ་འདི་གཉིས་བྱུང་བ་ལ་འདྲེས་རེད་མ་གཏོགས་ཤེས་པ་མ་རེད། ང་ཚོ་འདི་ཤེས་པ་མེད་ན་ཁོ་ཨ་ནི་ག་རེ་ཟ་མེ་སྲེག་བཏང་དུས་ཁོ་ལ་མེ་ག་རེ་ཁོ་འདི་ག་རེ་ལོར་ད། ཀླད་པ་ཡོད་ས་འདི་ལ་འཛུལ་བཅུག་ནས་འདི་ཀླད་པ་འདི་ཕར་བཙལ་ན་འདི་ཤེས་པ་ག་རེ་ནི་དེ་རིག་པ་མང་པོ་བཏང་ས་ཁ་ཅིག་ད་ཀླད་པ་འགུལ་སྐྱོད་རྒྱག་ས་སྦྱོར་བ། འདི་ག་ཚོད་ཀླད་པ་འདི་ཕར་བཙལ་ན་ད་འགུལ་སྐྱོད་ཀྱི་མི་འདུག་ག་རེ་བྱས་རེད། ཁོ་དེ་ཤེས་པ་ན་དེ་ཀླད་པ་དེ་ཁོ་ལས་ཀ་མ་བྱས་ག་རེ་བྱས་རེད་ཟེར་ན་ཁོ་ཚོ་ཁ་གྲག་ཡིན་པར་ཆགས་འགྲོ་གི་རེད། ཁ་ཤས་ཁ་ཤས་ད་ག་རེ་ཟེར་བ་རེད། དེ་བྱ་བ་གཞན་དག་ལ་འགྲོ་བ་རེད་ཁོ་ལས་ཀ་གཞན་དག་ད་གཞན་དག་ཀླད་པ་གཞན་དག་འགུལ་སྐྱོད་བྱེད་ཀྱི་རེད་བ་ཡ། འདི་བ་ལ་འགྲོ་རེད་ལབ་མཁན་ཡོད་རེད། ལས་སླ་པོ་བརླག་ག་མ་རེད་ད་ཁོ་ཚོ་ངན་པ་ཡོད་རེད་ཁོ་ཚོ་དཀོན་མཆོག་གསུམ་ཡོད་རེད་ད་ཁྱེད་ཚོ། འདི་འདྲ་ལབ་མཁན་ཡོད་རེད་ད་ད་ག་བ་སླེབས་སོང་། ཚན་རིག་པས་ཤེས་པ་གཟུགས་ཅན་འདོད་པ་ལ་གནོད་བྱེད་གང་ཡོད། ཤེས་པ་ལ་ཐོག་མཐའ་ཡོད་མེད་དེ་གཉིས་ཅིག་ལ་ཚོ། ཤེས་པ་ལ་ཐོག་མཐའ་ཡོད་མེད། ཤེས་པ་ལ་ཐོག་མ་མེད་ཐ་མ་ཡོད། བྱེ་བྲག་པ་ལ་ཐོག་མ་ཡོད། བྱེ་བྲག་པ་ལ་ཐ་མ་ཡོད། ཅི་ནི་ཤེས་པ་ལ་ཐོག་མཐའ་མེད་ཟེར་ད། ད་རྨི་ལམ་གྱི་ཤེས་པ་ཟེར་དཀའ་ལས་ཁག་པོ་ཟེར་ད། དེ་ང་ལ་ཞེ་དྲག་ཞིག་ལབ་ཡ་མེད་ད་བེ་ཛ་ས་འདུག་ད་སོ་སོས་ཅི་ཧ་གོ་མེད་ད་ཅིག་ད་ཅིག་བཤད་དགོས་ཅིག་རེད་བ། རྨི་ལམ་ཟེར་ན་ང་ཚོ་ཉལ་དུ་དཔེར་ན། སྦྱོར་ལམ་དྲོད་ཐོབ་དུས་ག་ལ་རྟགས་ཀྱི་རྩེ་སྦྱོར་ཐོབ་དུས་ག་ལ་ནི་བྱང་སེམས་དེ་ལ་རྨི་ལམ་བཏང་གི་རེད་ཟེར་ན། རྨི་ལམ་ཟེར་ན་གི་གཉིད་ཁུག་ནས་སྣང་བ་དེ་རེད་བ། དེ་ལ་རྨི་ལམ་ལབ་དགོས་རེད་ད། རྨི་ལམ། སངས་རྒྱས་ནམ་མཁའ་ལ་འཕགས་པ་ཟེར་བ་རྫུ་འཕྲུལ་གྱིས་ནམ་མཁའ་ལ་མཆོད་པ་དང་ཤེས་པ་ཟེར་རྨི་ལམ་བྱེད། དེའི་གནས་སྐབས་ཀྱི་སྟོང་ཉིད་རྟོགས་པའམ་དེའི་གནས་སྐབས་ཀྱི་ཤེས་པ་དེ་ལ་རྨི་ལམ་གྱི་ཤེས་པ་ཟེར་གྱི་རེད་ཟེར་ང་རང་བསམ་ཚུལ་རེད་ད། དེ་ངས་ང་རང་རིག་པའི་བསམ་ཚུལ་དུ་ནས་བཤད་པ་དེ་ངས་རྨི་ལམ་ཤེས་པ་དེ་རེད་ཟེར་ངས་གཞུང་གསལ་པོ་མཐོང་མ་སོང་ད། དྲང་པོ་བཤད་དགོས་ད། དེ་རྨི་ལམ་ཤེས་པ་དེ་འདྲ་ཅིག་ཡིན་ས་དྲན་དགོས་ད། རྨི་ལམ་ཤེས་པ་དང་ཟེར། ད་ཤེས་པ་ཕྲ་རགས་ཀྱི་ཤེས་པ་ཕྲ་རགས་འཇོག་ཚུལ་ཟེར། ཤེས་པ་ཕྲ་རགས་འཇོག་ཚུལ་མདོ་ལུགས་དང་ཕར་ཕྱིན་ཐེག་པ་ལུགས་གཉིས་ཡོད་རེད་ད། མདོ་ལུགས་ཟེར་ན་རྣམ་པ་ཚོ་ད་སྐབས་ལྔ་པ་བཏང་མཁན་ཡིན། སྐབས་ལྔ་པ་བཏང་ཡིན་ན་གང་ག་ཧ་གོ་རེད་བ། དེ་ང་ཚོ་འོ་འདི་ཡོད་རེད་བ། འགོག་པའི་སྙོམས་འཇུག་ཟེར་མཁན་ཡོད་རེད་བ། འགོག་པའི་སྙོམས་འཇུག་ཐོབ་པ་ལ་ག་རེ། ཨ་ནི་དེའི་སྔ་རོལ་ལ་རིགས་སྦྱོར་དང་ངེས་སྦྱོར་ཟེར་མཁན་འདྲ་བོ། ཨ་ནི་སྤེལ་ནས་སྒོམ་པ་ཟེར་བ་ཕྲ་བ་ཕྲ་བའི་འཇུག་ཚུལ་ཟེར་བ་འདི་ཤེས་པ་ཕྲ་རགས་སྒོ་ནས་འགྲོ་བ་རེད་བ། འདོད་པའི་ཉོན་མོངས་ཕྲ་རགས་བྱས། འདོད་པའི་ཤེས་པ་གང་རང་ག་ལ་ཕྲ་རགས་བྱས། བསམ་གཏན་དང་པོའི་དངོས་གཞི་ཐོབ། འདོད་པ་ལ་ཕྲ་བ། འདིའི་བསམ་གཏན་དང་པོའི་དངོས་གཞི་དང་ཉོན་མོངས་པ་ག་རེ་ག་ཕྲ་རགས་བྱས་པ་བྱས། བསམ་གཏན་གཉིས་པ། གསུམ་པ། བཞི་པ། ནམ་མཁའ་མཐའ་ཡས། རྣམ་ཤེས་མཐའ་ཡས། ཅི་ཡང་མེད། སྲིད་རྩེ། པ་ཕྲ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 ། ཤེས་པ་ཕྲ་ཤོས་ག་རེ་སྲིད་རྩེ། དེ་ཙམ་གྱིས་མ་ཆད་པ། ད་མཐར་གནས་སྙོམས་འཇུག་བརྒྱད་ལ། ཨ་ནི། ག་རེ་ཟེར་འདི་དང་པོ་འདས་ལམ་གྱི་དུས་ད་ག་རེ་བར་ད་འགོག་སྙོམས་ཐོབ་དགོས་རེད་བ། འདས་ལམ་གྱི་ག་རེ་ཟེར་རང་ཐོབ་བྱའི་འདས་ལམ་སྟོབས་ཀྱིས་ཐོབ་པ་ཡི་མཐར་གནས་སྙོམས་འཇུག་དགུའི་ནང་ཚན་མཐར་གནས་སྙོམས་འཇུག་དགུ་ཟེར་ད་ག་རེ། བསམ་གཏན་བཞི་དང་གཟུགས་མེད་བཞི་འགོག་པའི་རང་ཐོབ་བྱའི་འདས་ལམ་གྱིས་ཐོབ་པའི་མཐར་གནས་སྙོམས་འཇུག་དགུའི་ནང་ཚན་ཡིན་ཟེར་ན་མཐར་གནས་སྙོམས་འཇུག་ག་རེ། བསམ་གཏན་བཞི་དང་གཟུགས་མེད་བཞི་འགོག་པའི་སྙོམས་འཇུག་འདིའི་ནང་ཚན་ཡིན། དགག་བྱའི་ཡིན་རྣམ་མེད་དུ་དགག་བྱ་ཚོར་འདུ། རགས་པ་དགའ་ཟླ་ཚོགས་དྲུག་དགའ་ཟླ་ག་ཚོད་དགའ་རང་ཐོབ་བྱ་བདེ་ལམ་གྱི་སྟོབས་ཀྱིས་ཐོབ་པ་ཡིན། ཐ་ན་སྙོམས་འཇུག་གི་ནང་དུ་དགག་བྱ་ཡི་རྣམ་ཤེས་དང་དགག་བྱ་ཚོགས་དྲུག་རགས་པ་འཁོར་བཅས་བཀག་པའི་རབ་ཏུ་འབྱེད་པའི་བདེན་མེད་རྫོགས་བྱེད་དུ་འཕགས་པའི་ཡོན་ཏན་ཟེར་ལབ་རེད་པ། འོ་ད་ཕྲ་ཤོས་དེ་ཁོ་ཆགས་རེད་ད། མདོའི་ལུགས་ལ། འགོག་པའི་སྙོམས་འཇུག་ལ་ཤེས་པ་བྱུང་གི་འགོག་པའི་སྙོམས་པར་འཇུག་པའི་འཇུག་སེམས་དེ། ད་མདོའི་ནང་ལ་སེམས་ཕྲ་ཤོས་དེ་ཁོ་ཆགས་རེད་ད། སེམས་ཕྲ་ཤོས་དེ་མདོའི་ལུགས་ལ། ད་སེམས་རགས་ཤོས་དེ་ག་རེ། འདོད་པའི་ཉོན་མོངས། དེ་ལས་ཏོག་ཙམ་ཡར་ཕྲ་འགྲོ་ན་ག་རེ། རྟོག་པ་དེ་ཚོ། དེ་ལས་ཏོག་ཙམ་རགས་སོང་དབང་ཤེས་དེ་ཚོ། དེ་ལས་ཏོག་ཙམ་ཕར་ད་དེ་ཡར་ཕྲ་འགྲོ་ན་ག་རེ། ཨ་ནི་བློ་དོན་དེ་རྟོག་པ་ཡིད་རྟོག་པའི་བློ་རྟོག་པ་འདྲ་བོ། དེ་རེད་བ། ཨ་ནི་ཕྲ་འགྲོ་ཏོག་ཙམ་ཡར་ཕྲ་འགྲོ་དུས་ད་དེ་ཕྲ་འགྲོ་ཕྲ་འགྲོ་གི་ཡོད་རེད་བ། ད་སྔགས་ཀྱི་ལུགས་ལ་ཟེར་ན་ད་སྔགས་ཀྱི་ལུགས་ཟེར་ན་ད་སྔགས་སྐད་ཆ་མི་འདུག་ངས་དེ་ཤོད་ད་ག་ཚོ། སྐུ་གསུང་ག་རེ་ཟ། རགས་པ་ཉེར་ལྔ་ཟེར་གི་རེད། རགས་པ་ཉེར་ལྔ་ཐིམ་ཚུལ་ཅིག་སྐད་ཆ་ཤོད་པ་འདི་སྔགས་ཀྱི་སྐད་ཆ་ག་མ་རེད། ཇི་ལྟར་མི་ང་རང་ཚོ་དབང་ཤེས་ལྔ། དབང་ཤེས་ལྔ། ཡུལ་ལྔ། འབྱུང་བ་བཞི། སྐྱེ་མཆེད་12། དེ་ཚོ་རྣམ་ཤེས་ལྔ། པ་ང་ཚོ་ཤེས་དུས་ཐིམ་ཅིག་ཡོད་རེད། ཐིམ་རིམ་ཅིག་དེ་ཚོ་ཐིམ་རིམ་ཟེར་ན་ག་རེ། འགག་པ། པ་འགག་ནས་པ་བ་ང་ཅི་འགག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 ་པ་འགག་ནས་ནམ་རྒྱུན་སོ་སོ་ཉམས་མྱོང་ཡོད་མཁན། དགེ་སྦྱོར་ཡག་པོ་བྱེད་མཁན། སྟོང་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་སེམས་དང་མི་རྟག་པའི་སྐོར་ལ་གོ་བ་ཡོད་མཁན། དགེ་བའི་བཤེས་གཉེན་ལ་དད་པ་ཡོད་མཁན་དེ་ཚོ་ཨ་ནི་འཆི་ཚེ་ཕྲ་མོའི་གནས་སྐབས་སུ་དེ་ལ་ད་མཉམ་པར་བཞག་ཟེར་དེ་ལ་རྒྱུན་རིང་པོ་བསྡད་ཐུབ་ཀྱི་རེད་བ། དེ་འདྲའི་རྒྱུན་རིང་པོ་གནས་ཀྱི་སེམས་འདི་འཁོར་འདས་ཀུན་གྱི་གཞི། པའི་སེམས་ནང་གི་ཁམས་གསུམ་ནི་ད་སེམས་འདི་ལ་བྲལ་བ་ཁྱོན་མ་རེད། འཁོར་འདས་ཀུན་གྱི་གཞི་ལབ་དགོས་རེད། གཞིའི་འོད་གསལ་ཟེར་དགོས་རེད་ད་འདི་ལ། གཞིའི་འོད་གསལ་ཟེར་ན་འཁོར་འདས་ཀུན་གྱི་གཞི། སྡུག་ཏུ་འགྲོ་ས་དེ་ནི་འགྲོ་གི་རེད། ཡག་ཏུ་འགྲོ་ས་ཁོ་ནི་འགྲོ་གི་རེད། ད་གང་ལྟར་འཁོར་འདས་ཀུན་གྱི་གཞི། ད་དེ་ལ་སེམས་ཕྲ་བ་ཁྱོན་ནས་ཡོད་མ་རེད་ད། སེམས་ཕྲ་བ། ད་དེ་སྔགས་ཀྱི་སྟོབས་ཀྱིས་ལམ་བསྒོམས་ནས་ཁོ་རེ་ག་རེ་ཁོ་འོད་གསལ་ཟེར་ངོ་འགྲོ་འགྲོ་ད་ཁོ་འོད་གསལ་ཟེར་འདུག་འོད་གསལ། དེ་ནས་ཡར་ནི་ག་རེ་དཔེ་འོད་གསལ། དོན་གྱི་འོད་གསལ། སློབ་པའི་ཟུང་འཇུག་མི་སློབ་པའི་ཟུང་འཇུག་ཟེར་ཡར་འགྲོ་གི་རེད་ད་ཁོ། འོ་ད་སེམས་ཕྲ་རགས་སྐོར་ལ། ད་རགས་པ་ཉེར་ལྔ་ཐིམ་སྟངས་དེ་རྣམ་པ་ཚོ་འདི་གཟིགས་ཐུབ་ན་དཔེ་ཡག་པོ་རེད། ཁྱེད་རང་ཚོ་ད་གང་ག་དཔེ་ཉམས་ལེན་བྱེད་མཁན་རབ་ཏུ་བྱུང་བ་ཤ་སྟག་རེད་བ། དེ་ངས་ཁྱེད་ཚོ་ཆོས་བཤད་བྱེད་ཀྱི་མིན་ད་ཁྱེད་རང་ཚོ་ལ་ཕན་ཐོགས་ཟེར། དེ་སྐུ་གསུམ་ལམ་ཁྱེར་ཟེར་མཁན་དཔེ་ཆ་ཅིག་ཡོད་རེད། ད་ང་ཚོ་རྒན་པ་འདི་དཔེ་བློ་བཟང་དགོངས་རྒྱན་དེ་འབོད་པ་ཞིག་རེད། བློ་བཟང་དགོངས་རྒྱན་དེབ་10པ་ནང་ལ་ཡོད་རེད། རྣམ་པ་ཚོ་འདི་གཟིགས་ཐུབ་ན་དཔེ་ཡག་པོ་རེད། ད་དེ་ན་ང་ཚོ་འཆི་རིམ་དེ་ཚོ་ས་ཐིམ་དུས་རྟགས་ག་རེ་ཡོང་གི་རེད། གཟུགས་ཀྱི་ཕུང་པོ་དེ་རྟགས་ག་རེ་ཡོང་གི་རེད། མིག་གི་དབང་པོ་དེ་རྟགས་ག་རེ་ཡོང་གི་རེད། སྣ་དབང་པོ་དེ་རྟགས་ག་རེ་ཡོང་གི་རེད། ཨ་ནི་པ་དེ་ཚོ་གང་ག་ཐིམ་ཐིམ་ཐིམ་ཐ་མ་འཆི་སེམས་ཕྲ་མོ་དེ་རྟགས་ག་རེ་ཡོང་གི་རེད། རྣ་བ་དཀར་ལམ་པ། མཆེ་བ་དམར་ལམ་པ། ཉེར་བསྡོགས་ནག་ལམ་པ། ཨ་ནི་སེམས་ཕྲ་ཤོས་དེ་ག་རེ། ཨ་ནི་གཞིའི་འོད་གསལ་ཟེར་མཁན་ཆགས་པ་ད། ཤེས་པ་ཕྲ་རགས་སྐོར་འདྲ་པོ་དེ། ཤེས་པ་ཕྲ་རགས་སྐོར་འདྲ་པོ་དེ་འདྲ་རེད་ད། ད་ཤེས་པ་ཕྲ་རགས་སྐོར་མདོ་ཡི་ལུགས་ལ། ད་ལྟ་ཅིག་བཤད་སོང་ཨ། ད་ནི་སྙོམས་འཇུག་དགུ་ལ་སྒོམ་སྟངས་རེད། ཕྲ་བ་དེ་བཤད། སྔགས་ཀྱི་ལུགས་དེ་འདི་བྱས་ད། ད་སེམས་ཙམ་རྣམ་རྫུན་རྣམ་རྫུན་དོན་གྱིས་གྲུབ་པའི་ཧྲོབ་ཧྲོབ་ཀྱི་འབྲས་ཟེར་ད་ཅིའི་ཕྱིར་ད་དེ་ལ་ད་གིན་བཤད་སོང་ག་རེ་ཟ། རྣམ་བདེན་རྫུན་གང་ཞིག་རང་གི་ལྟ་བའི་གྲུབ་མཐའ་ལ། སྔོན་སྣང་དབང་ཤེས་ལ་རགས་པ་སྣང་བ་དང་བདེན་པར་གྲུབ་པ་ཁས་ལེན་ག་རེ་རྣམ་བདེན་པ། རྣམ་བདེན་རྫུན་གང་ཞིག་རང་གི་ལྟ་བའི་གྲུབ་མཐའ་ལ། སྔོན་པོ་རགས་པ་སྣང་བ་དང་བདེན་པར་མ་གྲུབ་པ་ཁས་ལེན་མཁན་རྣམ་རྫུན་པ། ད་རྣམ་བདེན་པ་ལ་དབྱེ་ན། གཟུང་འཛིན་གྲངས་མཉམ་པ། སྣ་ཚོགས་གཉིས་མེད་པ། སྒོ་ང་ཕྱེད་ཙམ་པ་སོགས་གསུམ་ཁས་ལེན་པ་རེད་ད། ད་གཟུང་འཛིན་གྲངས་མཉམ་པ་ཟེར་ག་རེ། ཁྲ་འཛིན་དབང་ཤེས་ལ་ཁྲ་བོའི་སྟེང་གི་སྔོ་སེར་གྲངས་མཉམ་པ་ཡོད་པ་དེ་བཞིན་དུ། དེ་འཛིན་པའི་ཁྲ་འཛིན་དབང་ཤེས་ཀྱི་གྲངས་མཉམ་པ་ཁས་ལེན་པ་ག་རེ། གཟུང་འཛིན་གྲངས་མཉམ་པ་ཟེར་ལབ་དགོས་རེད། ད་འདི་ང་ཚོའི་ཡིག་ཆ་རེད། ད་འདི་ང་ཚོའི་གྲུབ་མཐའ་འདི་ལ་འདི་གསུངས་ཡོད་རེད་ད། ད་སྣ་ཚོགས་གཉིས་མེད་པ་ཟེར་ག་རེ་ཟེར་དགོས་རེད། ཁྲ་འཛིན་དབང་ཤེས་ལ་ཁྲ་ཡོད་དང་ཁྲ་བོ་མི་འདྲ་བའི་རྣམ་པ་ཤར་ན་ཡང་། ཤར་ཡ་ཤེས་པ་དེ་ཁྲ་ཙམ་གྱི་རྣམ་པ་མ་གཏོགས་ཤ་མ་གཏོགས་ཤེས་པ་གཅིག་མ་གཏོགས་ཁས་མི་ལེན་པ། སྣ་ཚོགས་གཉིས་མེད་པ། སྣ་ཚོགས་གཉིས་མེད་པ། ད་སྒོ་ང་ཕྱེད་ཙམ་པ་ཟེར་ག་རེ། ཁྲ་འཛིན་དབང་ཤེས་ལ་ཁྲ་བོ་དང་། ཁྲ་འཛིན་དབང་ཤེས་ལ་ཁྲ་འཛིན་དབང་ཤེས་དེ་ཁྲ་འཛིན་དབང་ཤེས་ལ་ཁྲ་བོ་ནི་དབང་ཤེས་དང་ཁྲ་བོ་གཉིས་ཤེས་པའི་རྫས་མཚུངས་ཀྱང་དེ་གཉིས་རྫས་ཐ་དད་དུ་འདོད་པ། སྒོ་ང་ཕྱེད་ཙམ་པ། འདི་ང་ཚོའི་ཡིག་ཆ་རེད་ད། ད་གོང་དེ་ལྕང་སྐྱ་རོལ་པའི་རྡོ་རྗེ་ག་རེ་གསུངས་རེད། ལྕང་སྐྱ་ཁྱེད་རང་ཚོ་འདི་ལྕང་སྐྱ་རོལ་པའི་རྡོ་རྗེ་གི་དེ་གྲུབ་མཐའ་དེ་གསལ་ཐུབ་ན་དཔེ་ཡག་པོ་འདུག་ད་དངོས་གནས་དྲང་གནས་ག་ཡིན་དེ་ཡག་པོ་ཅིག་རེད་ཁྱེད་དེ། གྲུབ་མཐའ་ལྷུན་པོའི་མཛེས་རྒྱན་ཟེར་མཁན་དེ། རྒྱལ་བ་རིན་པོ་ཆེ་བསྟོད་བསྔགས་ཞེ་པོ་གནང་གི་འདུག་ད་ཁོང་ག་ཚོད་ངས་འདི་རེད་འདུམ་བདེ་པོ་ཞེ་པོ་རེད་ཤག་ཤེས་པ་གཅིག་ལ་རྣམ་པ་དུ་མ་འཆར་བ་དེ་ག་རེ། སྣ་ཚོགས་གཉིས་མེད་པ། ཤེས་པ་སྣ་ཚོགས་པ་ལ་ཡུལ་རྣམ་པ་དུ་མ་འཆར་བ་ག་རེ། གཟུང་འཛིན་གྲངས་མཉམ་པ། ཤེས་པ་གཅིག་ལ་རྣམ་པ་གཅིག་དུ་མ་འཆར་བ་དེ་ག་རེ། སྒོ་ང་ཕྱེད་ཙམ་པ། འོ་འདི་བྱས་ད་འདི་དུས་སུ་ད་འདི་མཚན་གཞི་འདྲ་པོ། ད་དྲི་བཅས་དྲི་མེད་དེ་རྣམ་རྫུན་པ་ལ། རྣམ་རྫུན་དྲི་བཅས་དང་དྲི་མེད་ཟེར་ག་རེ། སངས་རྒྱས་ས་ལ། རྫུན་པ་སྣང་བ་ཁས་མི་ལེན་ག་དེ་དྲི་མེད། སངས་རྒྱས་ས་ལ་རྫུན་པ་ཁས་ལེན་ག་དེ་ག་རེ་དྲི་བཅས། འདི་ང་ཚོའི་ཡིག་ཆ་རེད་དེ། ད་ལྕང་སྐྱ་རོལ་པའི་རྡོ་རྗེ་ག་རེ་གསུངས་རེད། ད་འདི་ག་རེ་ཟ། འོ་འདི། མ་རིག་པ་ལྡོག་པའི་སངས་རྒྱས་ས་ལ་ཀུན་རྫོབ་ཀྱི་སྣང་བ་ལྡོག་པ་དེ་ལ་ག་རེ་དྲི་མེད། ད་དྲི་བཅས་ཟེར་ན་ག་རེ། མ་རིག་པ་ལྡོག་ཀྱང་རུང་མི་ལྡོག་ཀྱང་རུང་། སངས་རྒྱས་ས་ལ་ཀུན་རྫོབ་སྣང་བ་ཡོད་པ་དེ་མ་རིག་པའི་རྐྱེན་བྱུང་བ་མ་རེད། དེ་བྲིས་ཆ་འདོད་མཁན་དེ། ཡང་ཁ་ཅིག་ཅིག་ག་ལབ་རེད། རྣམ་མཁྱེན་ལ། དེ་ག་རེ་ཟེར། ཀུན་རྫོབ་སྣང་བ་དང་མི་སྣང་བ་འདོད་པ་མང་ཉུང་གི་སྐད་ཆ་བཤད་པ། དཔེར་ན་དབུ་མ་རང་རྒྱུད་པའི་ལུགས་ལ་ཉན་ཐོས་རིགས་ངེས་ལ་སྟོང་ཉིད་རྟོགས་པ་འདོད་པ་དང་མི་འདོད་པ་གྲངས་མང་ཉུང་ཡོད་པར་འདོད་ཀྱི། དཔེར་ན་ཉན་ཐོས་རིགས་ངེས་ཁོ་རང་སྟོང་ཉིད་མ་རྟོགས་ཀྱང་། ཐེག་ཆེན་ལམ་ནས་ཤེས་རྟོགས་སྟོང་ཉིད་ཡོད་པར་འདོད་པའི་མཚན་གཞི་བཞག་རེད་ཁོ་རང་ཚོ་གིས། ཡང་མཚན་གཞི་གཅིག་ག་རེ་བཞག་རེད། ཤེས་པ་རང་གི་ངོ་བོ་ལ་མ་རིག་པའི་བསླད་པ་ཞུགས་པ་དེ་ག་རེ། རྣམ་བདེན་པ། ཤེས་པ་རང་གི་ངོ་བོ་ལ་མ་རིག་པའི་རྣམ་པ་རྣམ་རྫུན་པ། དེ་འདི་ཡིན་ན་སྔ་མ་དེ་གྲགས་ཆེ་བ་ཡིན་ས། ད་རྣམ་རྫུན་པའི་དབྱེ་བ་དེ་འདི་འདྲ་རེད། ང་ཚོའི་ཡིག་ཆ་བྱས་མཛོད་འགྲེལ་འཕྲོ་མཐུད་གཉིས་ཀ་གི་ཁྱད་པར་འདྲ་པོ་འདི་འདྲ་ཅིག་ད་ག་བ་འགྲོ་སོང་། རྣམ་རྫུན་ཨ་ལོ། ད་འགྲིག་ས་རེད། ད་འགྲིག་ས་རེད། ཨ་ནི་དེ་ངས་བཤད་ནོར་འགྲོ་ནོར་བ་འགྲོ་བ་དེ་དགོངས་རྣམ་པ་ཚོ་ལ་དགོངས་དག་ཚུལ་ཞུ་གི་ཡིན། དེ་ཐུགས་རྗེ་ཆེ་ཞུ་གི་ད། ཙམ་བཤད་རེད་པས། ད་ཚིག་གཅིག་ཞུ། ཨ་ནི་ཡང་བསྐྱར་དྲི་བ་དྲིས་ལན། དེ་དུས་རེད་པས། དྲི་བ་དྲིས་ལན་ཡག་པོ་བཏང་རོགས་བྱེད་ད། ཡ་ད་དྲི་བ་དྲིས་ལན་བྱས་དེ་རེད་བ། དེ་འདྲ་ཡིན་དུས་དྲི་བ་དྲིས་ལན་བྱས་དུས་དྲི་བ་དེ་གཉིས་གསུམ་དེ་འདྲ་བཏང་ཡོད་ན། དྲི་བ་གཅིག་ཡར་བཏང་རོགས། ཨ་ནི་རྒན་ལགས་ཀྱིས་ཚ་ཚ་ན་ཡང་བསྐྱར་ཁོ་དྲི་བ་གཅིག་དེ་བཏང་མ་གཏོགས་གཉིས་གསུམ་མཉམ་དུ་ཡར་བཏང་བཞག་ན་འགྲིག་མི་འདུག་དེ་དུས་ཚོད་འཕྲོ་བརླག་རེད་ཤག་དེ་ནས་ད་ཁ་སང་སྐུ་མདུན་ཞུས་པ་ནང་བཞིན་ང་ཚོས་བགྲོ་གླེང་བྱས་དུས་དྲི་བ་དེ་ཡར་བཏང་། ཨ་ནི་རྒན་ལན་མར་བརྒྱབ་བཞག་བཞག་མ་གཏོགས། དེ་ནས་གཅིག་གསུང་དུས་དེ་མ་ཡང་དེ་ནས་གཅིག་ལ་གཅིག་གསུང་དུས་འདི་རྩོད་པ་རྩོད་སྟངས་ནང་བཞིན་རྩོད་ན་འདི་འགྲིག་གི་མི་འདུག་ཟེར་བ་དེ་འདྲ་མ་གནང་བྱས། དྲི་བ་དེ་ཡར་གཏོང་རྡོག་རྡོག་ཡར་བཏང་ཤོག་དེ། ཚིག་རེ་རེ་ཁ་ད་འདི་ཡར་གཅིག་གཏོང་མར་གཅིག་བཤད་ཡར་གཅིག་གཏོང་འདི་ལྟ་སེ་གཏོང་གཅིག་པ་རེད་འགྲོ་འདུག་འོ་དེ་འདྲ་མེད་པ་བྱེད་རོགས་གྱིས། དྲི་བ་དང་པོ་རིག་འཛིན་རྡོ་རྗེ། རྒན་གྱིས་ད་ལྟ་ཤེས་པ་ཚད་མ་གསལ་བྱེད་རིག་པ་ཟེར་ནས་མར་འགྲེལ་བཤད་རྒྱག་དུས་ལ། དེར་སྤྱིར་བཏང་གི་ད་ལྟ་ང་ཚོ་གསལ་བྱེད་རིག་པ་ཟེར་དུས་ལ། ཤེས་པ་གི་རང་བཞིན་དེ་གས་གསལ་བ་ཡིན་པ་དང་། དེ་ལ་དྲི་མས་མ་བསླད་པ་ཡིན་པ་ཟེར་དེ་ད་ང་ཚོ་ཁ་སང་གི་ཞིག་ཏུ་ད་དེ་རིགས་ཚང་མ་ཁ་གཅིག་གྲགས་འདྲ་བོ་རེད་ཤག་དེ་ཡིན་དུས་ད་དེ་ལ་ཁ་སང་སྔོན་མ་ལྟ་བ་ལ་ད་ལྟ་དེ་ཉང་རི་རྒན་འཇམ་དབྱངས་ནོར་བུ་ཟེར་དེ་གི་འདི་འདྲ་ཞིག་གསུངས་རེད། ད་ཤེས་པ་དེ་དེ་ནི་རང་བཞིན་གྱིས་གསལ་བ་རེད་ཤག་ཟེར། དྲི་མས་མ་བསླད་པ་རེད་ཟེར་ནས་ལུང་ག་ཞིག་མི་འདུག་དེ་ཚོ་ནི་གསུངས་ཤག་ཟེར། དེ་ཡིན་དུས་ང་ཚོ་ད་སེམས་ཅན་རྒྱུད་ཀྱི་མཚན་གཞི་ཡིད་ཀྱི་རྣམ་ཤེས་དེ་ཡང་ཐོག་མ་དེ་ལ་དེ་ནི་རང་བཞིན་དེ་གས་གསལ་བ་ཡིན་པ་དང་དྲི་མས་མ་བསླད་པ་རེད་ཤག་ཟེར། ཕྱིས་སུ་དེ་ནི་ག་རེ་ཟེར་ན་རྒྱུ་རྐྱེན་རྒྱུ་དང་རྐྱེན་ལ་བརྟེན་ནས་ཁོར་དྲི་མས་ཞུགས། དེ་ནི་དྲི་མ་དེ་ཉིད་དག་བྱེད་ཀྱི་ཐབས་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དང་བྱང་ཆུབ་སེམས་ལ་དམ་འབད་ནས་དེ་འདྲ་བྱས་ནས་རིམ་པས་འགྲོ་དུས་ལ། དེ་ནི་སེམས་ཅན་གྱི་ཐོག་མ་དེ་ཡང་སངས་རྒྱས་རེད་ཤག་ཟེར་ནས་འོ་དེ་འདྲ་ཅིག་གསུངས་སོང་། དེའི་ཐོག་རྒན་ལ་དགོངས་ཚུལ་ག་རེ་ན། ནང་པའི་གྲུབ་མཐའ་ནང་ལ་བྱས་ན་འདོད་ཚུལ་མང་པོ། ཆོས་ལུགས་མང་པོ་ཡོད་རེད། ཡིན་ན་ཁོ་རང་ཚོ་ཆོས་ལུགས་གཞན་དག་གིས་སངས་རྒྱས་རང་ཆས་སུ་ཡོད་ཟེར། ཁོ་རང་ཚོས་ཁྱེད་རང་ཚོ་དྲི་བ་བཏང་བ་ནི་གདོད་མ་ནས་སངས་རྒྱས་རེད་ཟེར་ཁོ་རང་ཚོ་ཞལ་གྱིས་བཞེས་མཁན་ཡོད་རེད། ཡིན་ན་ང་རང་ཚོ་འདི་སངས་རྒྱས་རེད་ཟེར་ཟེར་མ་སེམས་ཀྱི་རང་བཞིན་ལ་མ་ཞུགས་རེད་མ་གཏོགས་དང་པོ་ནས་སངས་རྒྱས་རེད་ཟེར་ཁས་ལེན་མ་རེད། ཁོ་དྲི་མ་དེ་གློ་བུར་བ་སོང་ཙང་སེམས་ཀྱི་རང་བཞིན་དེ་ཁོ་དྲི་མ་གློ་བུར་དེ་ཕར་བཀག་བྱས་སེལ་མི་ཐུབ་པ་བཟོས་ཙང་། དྲི་མ་དེ་ག་རེ་སོང་ཙང་ཁོ་དང་པོ་ནི་སངས་རྒྱས་རེད་ཟེར་མ་རེད། དྲི་མ་སེམས་ཀྱི་རང་བཞིན་མ་ལ་ཞུགས་པ་ཟེར་ན་སེམས་ཁོ་རང་རང་བཞིན་དེ་གསལ་བ་རེད་ཟེར། གསལ་བ་ཡིན་ན་ཡང་སངས་རྒྱས་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཁོ། ཁོ་ལ་སངས་རྒྱས་ནང་བཞིན་ཆོས་ག་འདྲ་ཅིག་རྟོགས་ན་མངོན་སུམ་དུ་རྟོགས་ཐུབ་ཀྱི་ཡོད་མ་རེད་ཁོ། དོན་སྤྱི་དང་འབྲེལ་ནས་རྟོགས་དགོས་རེད་ཁ་ཤས་ཀྱིས། ད་སོ་སོ་སྐྱེ་བོ་དེ་ལ་མང་ཆེ་བ་དེ་དབང་ཤེས་དང་། ད་ལྟ་གྲུབ་མཐའ་འོག་མ་ཚོ་དབང་ཤེས་མ་གཏོགས་ཕལ་ཆེར་ཡུལ་རྟོགས་པའི་བློ་དེ་སྐབས་དེ་ནས་ཡོང་དུས་དོན་དག་གལ་ཆེ་མ་ཤེས། དེ་མ་ཡིན་པའི་ཡིན་ངོས་ད་ཅིག་བྱེ་བྲག་པ་ཁ་ཤས་བཞག་གི་རེད་མ་གཏོགས། སེམས་ཀྱི་རང་བཞིན་ལ་མ་ཞུགས་པ་ཡིན་ན་ཡང་ཁོ་རང་གི་ཡུལ་གྱི་སྣང་བ་འདི་རྟོག་པ་དང་འབྲེལ་ནས་སླེབས་སོང་ཙང་དེ་ནས་སྣང་བ་དེ་ཕར་སེལ་དགོས་རེད་ཁོ། སྣང་བ་དེ་སེལ་བ་ལ། ཨ་ནི་ག་རེ་གློ་བུར་ཁོ་རེ་རྟོག་པ་དེ་དེ་འདྲས་སེལ་བ་དེ་ག་རེ། རྟོག་པ་དེ་སྣང་བ་དེ་སེལ་བ་ལ་ཁོ་ཚོགས་བསགས་སྒྲིབ་སྦྱང་མང་པོ་ཅིག་བྱེད་དགོས་མ་གཏོགས་དང་པོ་ནས་སངས་རྒྱས་ཡིན་ཟེར་འདི་འདྲས་ཁོ་དྲི་མ་སངས་རྒྱས་རེད་མ་སངས་རྒྱས་དང་ཁྱད་པར་མ་བྱེད་དུ་བཞག་ཐུབ་ཀྱི་ཡོད་ས་མ་རེད་དྲན་གྱི་འདུག་ང་རང་བསམ་ཚུལ་འདྲ་པོ་འདི་ཡིན་ད། ལགས་སོ་གི། ད་དེ་ཡ་དྲི་བ་ཡོང་རྒྱུ་ཅིག་དྲི་ཆོག་ཅིག་ད། འགྲིག་གི་འགྲིག་གི་འགྲིག་གི། ད་ལྟ་ག་རེ་ཟེར་ན་ད་ལྟ་དབང་ཤེས་ད་ད་རེས་དབང་ཤེས་ཀྱི་ཡུལ་རྟོགས་ཚུལ་བཤད་སོང་པ་ལ་ཡང་ང་དེའི་དོགས་པ་དེ་ཡོང་རྒྱུ་ལས་སོ། ག་རེ་ཟེར་ན་ང་ཚོ་ད་དཔེར་ན་ད་ལྟ་འདྲ་ང་རང་འདྲ་བོ་ཆ་བཞག་པ་ཡིན་ན། ངེད་ཀྱི་བདག་རྐྱེན་དབང་པོ་དེ་ད་ལྟ་འདི་འདྲ་བྱས་ནས་རྣམ་པ་ན་བལྟས་འདུག་དེ་ཁོ། ད་འདིའི་ཁོར་ཡུག་དེ་ཤེས་ཡོན་གྱི་རྣམ་པ་ཆགས་བསྡད་ངེས་ཤིང་། དེའི་གནས་སྐབས་དེ་ལ་ད་གཙོ་བོ་ཡིད་ཀྱི་རྣམ་པར་ཤེས་པ་དེ། དེ་ནི་མདུན་ཕྱོགས་ལ་ཕར་དམིགས་བྱས་པ་ཡིན་ན་མདུན་ཕྱོགས་ཀྱི་རྣམ་པ་དེ་གསལ་འགྲོ་བ་ཡི་དང་། དེ་ནི་སྐུ་རྒྱབ་ལ་དམིགས་བྱས་པ་ཡིན་ན་སྐུ་རྒྱབ་ཀྱི་རྣམ་པ་དེ་གསལ་འགྲོ་ཡ་ཞིག་དེ་ཡིན་དུས་ད། གཙོ་བོ་ཡིད་ཀྱི་རྣམ་པར་ཤེས་པ་དེ་དང་དེ་ནི་བདག་རྐྱེན་དབང་པོ་དེ་གཉིས་ལ་ལོགས་སུ་ཡི་གེ་ད། དབང་པོའི་ཤེས་པ་ཟེར་ཡ་དེ་ཕྱི་ནས་ཚོགས་མི་འདུག་དབང་པོའི་ཤེས་པ་ཟེར་ཡ་དེ་མེད་ཟེར་བ་ཡིན་ན། དེའི་ཐོག་ལ་རྒན་གྱིས་གསུངས་ན་ག་འདྲ་གནང་ས་རེད་ཟེར་དེ་དྲི་བ་ཅིག་མ་ཁྱེད་རང་དྲི་བ་ག་རེ་རྡོག་རྡོག་ག་རེ་དབང་ཤེས་ཀྱི་ཡུལ་རྟོགས་ཚུལ་ལབ་རེད། དབང་ཤེས་དེ་རྟོག་པ་ལ་ཡུལ་ཆགས་ཚུལ་དེ་ལབ་དགོས་རེད་ད། ད་ངའི་དྲི་བ་རྡོག་རྡོག་དེ་ག་རེ་ཟེར་ན། ཡིད་ཀྱི་ཤེས་པ་ཟེར་ཡ་མ་གཏོགས་དབང་པོའི་ཤེས་པ་ཟེར་ཡ་ཕྱི་ནས་མི་འདུག་ཟེར། དབང་པོའི་ཤེས་པ་ཟེར་དེ་ཡོད་མ་རེད། ག་འདུག་ག་འདུག་འདི། དབང་ཤེས་ལབ་རེད། ཁོ་དབང་པོ་ལ་བརྟེན་པའི་ཤེས་དེ་དབང་ཤེས་ཟེར་ལབ་དགོས་རེད་བ། དབང་ཤེས་མི་འདུག་ཟེར། དབང་ཤེས་མི་འདུག་ཟེར་ན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་དེ་སྐྱེས་རེད་བ། དབང་ཤེས་ཀྱི་མཚན་གཞི་བཞག་རེད་བ། དེ་མི་འདུག་ཟེར་ཏེ་ག་རེ་ག་བ་སྐྱེ་ག་འགྲོ་གི་ད་དེ། དེ་ག་བ་སྐྱེ་ག་འགྲོ་གི་དེ། ངས་ཁྱོད་རང་དབང་ཤེས་ཀྱི་རྒྱུ་མཚན་བཤད་འདུག་ད། དབང་ཤེས་ཟེར་ན། དབང་ཤེས་ཟེར་དེ་རང་གི་ཐུན་མོང་བའི་བདག་རྐྱེན་དབང་པོ་གཟུགས་ཅན་པ་ལ་དེ་སྐྱེ་བ། ཁོ་ལ་སྐྱེ་བ་ལ་ངེས་པར་དུ་དབང་པོ་གཟུགས་ཅན་ཅིག་དགོས་པ། མ་རེད་ད་རྒན། ད་ལྟ་ང་ཚན་རིག་པ་ཞིག་ཆགས་ཀྱིན་རྒན་ལན་ཕི་ད། ཡ་ཡ་ཁྱོད་ཚན་རིག་སྐད་ཆ་དྲིས་པས། དེ་ར་ད་དེ་རིག་དེ་ར་ཡ། དེ་རིག་དེ་ཁྱོད་ད་ལྟ་དབང་ཤེས་སྐད་ཆ་རེད། ཚན་རིག་པ་གིས་དབང་ཤེས་ཤེས་པ་ཁོ་ན་བཞག་གི་མ་རེད། ཀླད་པ་གིས་ཁོ་བརྡ་སྤྲད་དེ་དབང་ཤེས་དེ་གི་ཡུལ་རྟོགས་པ་རེད་ལབ་པ་རེད་ཁོ་གིས། ཀླད་པ་དེ་གིས་ཁོ་བརྡ་སྤྲད་ཅིག་ཁོའི་ཡུལ་རྟོགས་པ་དེ་དབང་ཁོ་རང་ཚོ་five standard ཅིག་ཤེས་དགོས་རེད་དེ། ཤེས་པ། ད་ཁོ་ཚན་རིག་ཡིན་པ་ཞིག་བྱ་བྱེད་རོགས། ད་ཁོ་དབང་ཤེས་ཡོད་མ་རེད་ཟེར་གོ་རོགས། ད་རྒན་གྱི་དབང་ཤེས་ཡོད་ཟེར་གོ་རོགས། ཡོད་སྟངས་བཤད་ཆོག་ཟེར་གོ་རོགས། ཚན་རིག་པ་ལ་དེ་ཁ་ཐུག་ཡོད་སྟངས་བཤད་ན་ཁོ་ཚོ་ཁས་ལེན་གྱི་མ་རེད་ལབ་ཚར་སོང་ཨ། ཤེས་པ། དབང་ཤེས་གཟུགས་ཅན་འདི་མངོན་སུམ་གྱི་རྟེན་ཡོད་མ་རེད། དབང་པོ་དེ་ལུང་གིས་སྒྲུབ་དགོས་རེད། དང་པོ་ལུང་དྲངས་ས་ཡོད་མ་རེད་དེ་ཚོ་ལ། ད་ནང་པ་ཞིག་ཆགས་ཀྱིན་རྒན་རིག་པའི་ཐོག་ནས་ག་འདྲ་ན་དྲིས་ཚར། ག་རེ་སུ་ད་ཁྱོད་རང་འདི་དྲི་བ་ཉར་ཉར་ལ་མང་པོ་འདུག་ད་ག་རེ་དྲི་བ་ག་རེ། ད་ཉིན་དབང་ཤེས་ཀྱི་ཡུལ་རྟོགས་ཚུལ་དང་ཡིད་ཤེས་ཡུལ་རྟོགས་ཚུལ་འདྲ་གི་མ་རེད་ཅེས་སྐད་ཆ་བཤད་སོང་ཨ། འདི་ངའི་བསམ་བློ་འཁོར་རེད། དབང་ཤེས་ཀྱི་ཐོག་ནས་འདི་གཟུགས་འོ་སྙམ་པ་དེ་ཡིད་ཤེས་དེ་གིས་བྱེད་དགོས་རེད། དྲན་པ་དྲན་དགོས་རེད། འདི་དབང་ཤེས་མ་རེད། ད་ཁྱོད་འདི་ཚན་རིག་ང་ཚོ་ནང་པ་མ་ཡ། ཚན་རིག་ལུགས་ཀྱི་ཚིག་ལབ་ཚར་སོང་ཨ་འདི་བར་དུ་དེ། རེད་རེད། ཨ་ནི་ཁྱོད་རང་དྲི་བ་ག་རེ་རྡོག་རྡོག་ག་རེ་ད། ད་རྡོག་རྡོག་ལ་ནི་ག་རེ་ཟེར་ན་ད་དབང་ཤེས་དེ་དབང་པོའི་ཤེས་པ་ཟེར་ཡ་དེ་ད་ཡོད་པ་དེ་རིགས་པའི་ཐོག་ནས་ག་འདྲ་འདྲ་བོ་ཞིག་འགྲོ་གི་ས་རེད་ཟེར། རིགས་པའི་ཐོག་ནས་ག་འདྲ་འགྲོ་གི་རེད་ཟེར་ན་འདི་ཟེར་བ་རེད་ད་ཁོ། ཁོ་སྐྱེ་བ་དེ་ལ་གཟུགས་ཅན་རྐྱེན་གསུམ་ལ་བརྟེན་དགོས་པ། རྐྱེན་གསུམ་ལ་རྟོག་པ་དང་རྟོག་པ་རྐྱེན་གཉིས་ལ་བརྟེན་སྐྱེ་དགོས་རེད་བ། ཁོ་སྐྱེ་བ་དེ་རྐྱེན་གསུམ་ལ་བརྟེན་སྐྱེ་དགོས་པ། དམིགས་རྐྱེན་གཟུགས། ཐུན་མོང་བའི་བདག་རྐྱེན་མིག་དབང་། ཨ་ནི་དེ་མ་ཐག་རྐྱེན། དེ་གསུམ་ལ་བརྟེན་ནས་སྐྱེ་དགོས་པ་དེ་ལ་དབང་ཤེས་ཟེར་ལབ་དགོས་རེད། ད་འདིར་རིགས་པས་གྲུབ་ན་ཕྱིའི་རྐྱེན་བྱེད་པ། ཕྱིའི་རྐྱེན་བྱེད་པ། ད་དེའི་ནང་གི་གཟུགས་ཅན་དང་པོ་ལ་འཆར་བ། འཆར་བ་དེ་ལ། དེ་ལ་ག་རེ་འཆར་བ་ནི་ག་རེ་བདག་རྐྱེན་དང་། ག་རེ་དམིགས་རྐྱེན་གཟུགས་རྐྱེན་དེ་མ་ཐག་རྐྱེན་དུ་གཟུགས་ལྟ་འདོད་ཡོད་པ་འདྲ་པོ། གཟུགས་ཡིད་ལ་བྱེད་པའི་ཤེས་པ་འདྲ་པོ། དེ་འདྲའི་གསུམ་ལ་བརྟེན་ནས་གྲུབ་པ་དེ་ལ་ཨ་ནི་དབང་ཤེས་ཟེར། རིགས་པས་གྲུབ་ཟེར་ན་ད་ག་རེ་དང་པོ་ཁོ་དམིགས་རྐྱེན་གྲུབ་ལ་ག་རེ། བཏགས་ས་གི་རྐྱེན་འདྲ་བོ་དེ་ག་རེ་དེ་ལ་དམིགས་རྐྱེན་ཟེར་གི་རེད་ཟེར། དམིགས་རྐྱེན་ཁོ་བཏགས་ས་དེ་ལ་དམིགས་རྐྱེན། བདག་རྐྱེན་ཟེར་ན། ད་དབང་པོ་གཟུགས་ཅན་པ་ཟེར་ན་མངོན་སུམ་འདྲ་འདྲ་ནི་མ་རེད་ད། ནང་གི་གཟུགས་ཅན་དང་པོ། ནང་གི་གཟུགས་ཅན་དང་པོ་དེ་ལ་འཆར་བ། ད་ནང་གི་གཟུགས་ཅན་དང་པོ་དེ་ཚན་རིག་པ་ནང་གི་གཟུགས་ཅན་དང་པོ་ལ་ཡིན་པ། ད་ཁྱོད་རང་ནང་གི་གཟུགས་ཅན་དང་པོ་ན་ལུང་གིས་སྒྲུབ་ཐུབ་རེད་པ། སངས་རྒྱས་ལུང་ལ་གསུངས་ཡོད་རེད་ཟེར། གཟུགས་ཅན་དེ་ལ་11་བཤད་པ་རེད་ཟེར། ནང་གི་གཟུགས་ཅན་དང་པོ་བཤད་པ་རེད་ཟེར། དེ་ཐུན་མོང་བའི་བདག་རྐྱེན་རེད་ཟེར། ད་དེས་འགྲིག་གི་ཡོད་མ་རེད་ཟེར། དེ་མ་ཐག་རྐྱེན་ཟེར་གྱི་ཤེས་པ་ཅིག་ཚང་དགོས་རེད་ཟེར། རྐྱེན་གསུམ་ཚང་བ་ལ་དེ་སྒྲུབ་དགོས་རེད་ཟེར་དེ། ལགས་སོ། ད་ཡ་ད་གཞན་དག་དེ་ག་དེ་དབང་ཤེས་ཡུལ་རྟོགས་ཚུལ་རྟོགས་ཚུལ་ས། ཚན་རིག་པ་གཅིག་ལ་ཚར་སོང་ད་གོ་བ་དེ། ད་དྲི་བ་གཉིས་པ་དེ། ཕྱོགས་གླང་། རྒན་གྱིས་གསུང་བཤད་མ་གནང་བ་དུས། ཨ་ནི་ག་རེ་ཟེར་བ་ཡིན་ན། བློ་གི་ཡུལ་རྟོགས་སྟངས་དེ་ལ། རང་ཡུལ་ལ་མཐའ་གཅིག་ཏུ་ཞེན་པ་ཙམ་གྱིས་ལ་ཡུལ་རྟོགས་སྟངས་ལ་བཞག་དགོས་རེད། དེ་འདྲ་བཞག་པ་ཡིན་ན་དངོས་སུ་ད་ན་ཡིད་དཔྱོད་དེ་ཚོ་ལ་ཡང་ཡུལ་རྟོགས་པ་ཆགས་འགྲོ་རེད་ཟེར་རྒན་དྲི་བ་དང་པོ་དེ་ཞུ་ཡ་ཡིན། ག་རེ་ཟ་ག་རེ་ཟ་ཁྱེད་རང་དྲི་བ་གསལ་པོ་ག་རེ་ཟ། རྒན་གྱིས་མར་གསུང་བཤད་བྱེད་འོང་དུས་བློ་གི་ཡུལ་དང་བློ་གི་ཡུལ་རྟོགས་སྟངས་ལ་བཤད་འོང་དུས་ཨ་ནི་ཡུལ་ལ། ཧ་གོ་ས་ཧ་གོ་ས་ཧ་གོ་ཡུལ་ལ་མཐའ་གཅིག་ཏུ་ཞེན་པ་དེ་ལ་བློ་གི་ཡུལ་རྟོགས་སྟངས་ལ་བཞག་རྟོགས་ཚུལ་མ་རེད་ཟེར། ཐག་བཅད་པ། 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 ཐག་བཅད་ཐུབ་པ། ཨོ་ཐག་བཅད་ཐུབ་པ། ཨོ་དེ་འདྲ་བཞག་འོང་དུས་ཡིད་དཔྱོད་དེ་ཚོ་ལ་བློ་རང་ཡུལ་ལ་ཐག་བཅད་ཐུབ་པ་རེད། ཐག་བཅད་ཐུབ་པ་ཡོད་མ་རེད་ཡིད་དཔྱོད་ལ། ཐག་བཅད་ཐུབ་པ་དེ་ཡོད་མ་རེད་ཡིད་དཔྱོད་ལ། བཅད་མི་ཐུབ་པ་དེ་ག་འདྲ་བྱས་རེད་ཟེར་ན་ཡིད་དཔྱོད་དེ་ག་རང་ཡུལ་ལ་མཐའ་གཅིག་ཏུ་ཞེན་པ་ཟེར་རོ། ད་རང་ཡུལ་ལ་མཐའ་གཅིག་ཏུ་ཞེན་པ་དང་ཐག་བཅད་པ་ལ་ནི་ཁྱད་པར་ག་འདྲ་ཡོད་རེད་ཟེར་མཁན་དྲི་བ་དང་པོ་དེ་ཞུ་ཡིན། ཡིད་དཔྱོད་དེ་སྐད་ཆ་བཤད་དུས་འགྱུར་ཆོག་ཆོག་ཡོད་རེད་ཁོ། ད་ལྟ་རེད་ཟེར་ན་ད་ལྟ་གཅིག་མ་རེད་ཟེར་ན་མ་རེད་དྲན་དགོས་རེད་ཁོ། ཡིད་དཔྱོད་རྟ་ལ་བརྟེན་མེད་དོ། རྟ་ལ་བརྟེན་པ་དམ་བཅའ་ཐེ་ཚོམ་དམ་བཅའ་ཟ་བའི་ཐེ་ཚོམ་འགྱུར་ཟེར་ལབ་ཀྱི་ཨ་འདུག་ཐག་བཅད་མ་ཐུབ་པའི་རྟགས་བསྟན་དགོས་རེད་འདི་གིས། ཐག་བཅད་མ་ཐུབ་པའི་རྟགས། ད་ཡ་ད། ཡིད་དཔྱོད་ཡུལ་རྟོགས་མ་རྟོགས། ཨ་ནི་དྲི་བ་གཉིས་པ་དེ་དེ་ད། ང་ཚོ་འདི་བགྲོ་གླེང་ད་ཉི་མ་གཉིས་གསུམ་ཚོགས་ཙང་ལ་ད་ཤེས་པ་དེ་ལ་ཨ་ནི་ག་ཚོད་རེད་གཟུགས་ཅན་མ་བཞག་དགོས་རྒྱུ་མཚན་དེ་ནམ་རྒྱུན་བཤད་འོང་དུས། ཨ་ནི་རྣམ་ཤེས་མེད་པར་རྣམ་ཤེས་ཀྱི་ཉེར་ལེན་མེད་པར་ཅི་ཡང་འགྲུབ་ཟེར་མང་ཆེ་ཤོས་ཀྱིས་ད་ལུང་དེ་དྲངས་ནས་བཤད་དེ་རེད་ད། ལགས་རེད། ཨ་ནི་ད་ང་ཚོ་ལུང་དེ་ཙམ་མ་ཡིན་པ་རིགས་པ་རང་གི་བསམ་བློ་བཏང་ན་ག་འདྲ་བཏང་དགོས་རེད་ད། རིགས་པ་རང་གི་ཨ་ནི་རྣམ་ཤེས་ཀྱི་ཉེར་ལེན་དེ་ལ་ཡང་རྣམ་ཤེས་ཀྱིས་བཞག་པའི་བག་ཆགས་དང་ད་རྣམ་ཤེས་གང་རུང་ཡིན་དགོས་ཡ་དེ་རྒྱུ་མཚན་ག་འདྲ་བསམ་བློ་བཏང་དགོས། ད་དེ་འདྲ་དགོས་ན་ང་ཚོ་ག་འདྲ། ཉོན་མོངས་པའི་སེམས་ལ་རྒྱུ། ཉོན་མོངས་པའི་སེམས་དེ་ལ་ཡང་ཁོ་གི་ཉེར་ལེན་བསམ་བཞག་འོང་དུས་ད་ཉོན་མོངས་པའི་སེམས་ཀྱིས་བཞག་པའི་བག་ཆགས་ཡང་ན་ཉོན་མོངས་པའི་སེམས། འོ་དེ་འདྲ་ཅིག་དགོས་རེད་པས། ཉོན་མོངས་ཅན་གྱི་སེམས་ལ་དགོས་རེད་བ། ཉོན་མོངས་ཅན་གྱི་སེམས། ཉོན་མོངས་ཅན་གྱི་སེམས་མ་འགྲིག་སོང་ད། དེ་ནས་མ་དགོས་ན་ང་ཚོ་རྣམ་ཤེས་དེ་ལ་དགོས་ཡ་དེ་གནད་འགག་ག་ཐུག་རེད། ཉོན་མོངས་ཅན་གྱི་ད་དེ་ ལུང་ཙམ་མ་ཡིན་པར་རིགས་པ་རང་གསུང་རོགས་གྱིས། འདི་རེད་ད། ད་ཁྱོད་རང་གི་རྣམ་ཤེས་མིན་པའི་རྣམ་ཤེས་འདི་ལུང་གིས་སྒྲུབ་བྱེད་ད་དེ་རྣམ་ཤེས་ཟེར་མཁན་འདི་ཤེས་པ་གང་ལྟར་ཤེས་པ་ཟེར་མཁན་འདི་ག་རེ་ཁྱོད་རང་རིག་ཁོ་ཡོད་པའི་རིགས་པས་ག་འདྲ་སྒྲུབ་ཀྱི་རེད་ལབ་དགོས་རེད་བ། འདི་སྒྲུབ་ཀྱི་རེད་ཡ་ཤེས་པ་ཉིང་མཚམས་སྦྱོར་ད་སྐད་ཆ་བཤད་དགོས་རེད་ཁྱོད་རང་འདི། ཉེར་ལེན་ཉེར་ལེན་ཤེས་པའི་གི་ཉེར་ལེན་དེ་ལ་ཡང་། ཤེས་པའི་ཉེར་ལེན་ལ་ཤེས་པ་ཡིན་དགོས་ཟེར་ད་ལྟ། ཤེས་པའི་ཉེར་ལེན་ལ་ཤེས་པ་ཡིན་དགོས་ལ་མི་ལ་ཤེས་པའི་ཉེར་ལེན་དེ་ལ་ཡང་ཤེས་པ་བཞག་པའི་བག་ཆགས་དེ་དང་ཨ་ནི་ཤེས་པ་གང་རུང་ཡིན་དགོས་ཡ་དེ་ད་རིགས་པའི་ཐོག་ལ་ག་ནས་འགྲོ་དགོས་རེད། བག་ཆགས་འཇོག་ཚུལ་དང་བག་ཆགས་སད་ཚུལ་ཟེར་དེ་གི་ཐོག་ནས་སྐད་ཆ་བཤད་དགོས་རེད་དེ་ཚོ། བག་ཆགས་སད་པ་བག་ཆགས་བཞག་པ་ཟེར་དེ་ཤེས་པ་ལ་མེད་དེ་ཁྱོན་ནས་ཡོང་ཐུབ་ཀྱི་མ་རེད་ད་དེ། གཟུགས་ཅན་ལ་ཁྱོན་ནས་ཡོང་ཐུབ་ཀྱི་མ་རེད་སོ། སོང་ཙང་། དེ་མིན་ན་ཤེས་པ་ཁོ་རང་ངོ་བོར་འགྲོ་བ། དེ་མིན་ན་ཁོས་བཞག་པའི་ནུས་པ་ཞིག་ཤེས་པའི་ངོ་བོར་འགྲོ་བ། དེ་གཉིས་ལོགས་སུ་ཤེས་པའི་ངོ་བོར་འགྲོ་ཡ་མེད་པ་དེ་ཤེས་བསྡད་དགོས་རེད་དེ་གི། དཔེར་ན་ཤེས་པས་བཞག་པའི་བག་ཆགས་དེ་ལ་གཟུགས་ངོ་བོར་འགྲོ་ཡ་ཡོད་ལ་རོ། ཡོད་མ་རེད། ད་ལྟ་ལུང་གི་རྗེས་འབྲང་སེམས་ཙམ་པ་བཤད་འོང་དུས་ཨ་ནི་ལྷན་སྐྱེས་མིག་མངོན་སྐབས་ནས་བསྟན་པའི་གི་ད་ག་སོ་ར། རྫས་གཅིག་བཤད་འོང་དུས་རང་གྲུབ་རྒྱུ་ཡི་ཉེར་ལེན་བག་ཆགས་གཅིག་ལས་བྱུང་བ་ལ་བཤད་རྒྱུ། ཉེར་ལེན་བག་ཆགས་གཅིག་ལས་བྱུང་བ་དེ་ཁོ། རང་གྲུབ་རྒྱུ་ཡི་ཉེར་ལེན་བག་ཆགས་གཅིག་ལས་བྱུང་བ་ལ། འདི་ཉེར་ལེན་ཤེས་པ་དེ་ཡིན་ཏེ་ཤེས་པས་བཞག་པའི་བག་ཆགས་དེ་ཉེར་ལེན་གཅིག་ལས་གྲུབ་པ་དེ་ཤེས་པ་དེ་གཟུགས་ཀྱི་ངོ་བོར་གྲུབ་པའི་སྐད་ཆ་བཤད་ཡོད་མ་རེད། ཤེས་པས་བཞག་པའི་བག་ཆགས་དེ་སད་ཐུབ་ཀྱི་ཡུལ་དེ་ཁོས་རྟོགས་ཐུབ་པ། ཁོས་རྟོགས་ཐུབ་པ། ཁོ་གཟུགས་ཀྱི་ངོ་བོར་ཁོས་རྟོགས་ཐུབ་པ། ཁོས་རྟོགས་ཐུབ་པ། ཁོས་ཡུལ་དུ་སླེབས་པ། བག་ཆགས་དེ་ཤེས་པ་རེད་ཟེར་བག་ཆགས་དེ་གཟུགས་ངོ་བོར་འགྲོ་ཟེར་སྐད་ཆ་བཤད་ཡོད་མ་རེད་ད། བག་ཆགས་ཀྱི་སད་སྟོབས་ཀྱིས་ཁོ་རྟོགས་ཐུབ་པ། བག་ཆགས་དེ་མ་སད་ན་ཁོ་རྟོགས་མི་ཐུབ་པ། དཔེར་ན། ང་རང་ཚོ་གིས་སྟོང་ཉིད་རྟོགས་ཐུབ་ཀྱི་མ་རེད། སྟོང་ཉིད་ལ་གོ་བ་ཆེན་པོ་ཡོད་སྟོང་ཉིད་རྟོགས་ཐུབ་ཀྱི་རེད། ཡིན་ན་ང་ཚོ་བག་ཆགས་ཡོད་པ་གཅིག་པ་རེད། ང་ཚོ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་བག་ཆགས། སྟོང་ཉིད་ཀྱི་སྒྲ་མང་པོ་ཐོས་ཡོད་རེད་པ་ང་ཚོ་གིས། རྟོགས་ཐུབ་མི་འདུག་དེ་ཁོ་ག་རེ་གོམས་འདྲིས་བྱས་ནས་ཁོ་རང་གི་སྟོང་ཉིད་རྟོགས་པའི་བག་ཆགས་བཞག་པ་དང་ཡུལ་གྱི་གྲུབ་ཚུལ་དེ་ལ་བསམ་བློ་མང་པོ་བཏང་ནས་ནམ་ཞིག་ན་བག་ཆགས་དེ་སད་པ་དང་སྟོང་ཉིད་ཡུལ་དེ་བློ་ཡུལ་དུ་ཆགས་ཐུབ་པ་དེ་ལ་ག་རེ་ཡུལ་དེ་བག་ཆགས་སད་ཚུལ་གྱི་འགྲོ་རེད་ལབ་དགོས་རེད། ད་ང་རང་བསམ་ཚུལ་འདི་རེད། ད་ཡིན་མིན་ཧ་གོ་མ་ད། ཨེ་སོ་རེད་མ་སོ་རེད་མ་རེད། ད་ལྟ་དྲིས་ཆོག་རེད། ད་བཤད་ཆོག་རེད། འདི་དཔེ་དྲི་བ་ཡག་པོ་རེད་ཁྱེད་རང་། དྲི་བ་ཡག་པོ་འདུག་དྲི་བ་དང་པོ་འདི་ད་རྒན་རེད་མ་ཡག་པོ་གསུངས་རེད། རྒན་ཡག་པོ་གོ་མ་སོང་། དྲི་བ་དང་པོ་ག་རེ་ཟེར་གྱི་ཁྱོད་རང་ཉེས་པ་ཉེར་ལེན་ཟེར་ཏེ། དེ་མ་རེད། ཨ་ནི་ཤེས་པ་དེ་ཤེས་པའི་གི་ཉེར་ལེན་དེ་ལ་ཤེས་པ་དང་བག་ཆགས་གང་རུང་ཡིན་དགོས། དེ་ནི་ཉོན་མོངས་དང་འདོད་ཆགས་ལ་ཁོང་ཁྲོ་ལ་སོགས་པ་སྐྱེ་འོང་དུས་ཁོ་ལ་སྔ་མ་གི་རིགས་འདྲ་གི་འདོད་ཆགས་ཡིན་ངེས་ཀྱི་ཉོན་མོངས་ཀྱི་གོ་དགོངས་དག་ཟེར་རོ། ཤེས་པ་ལ་རྣམ་ཤེས་མེད་རྣམ་ཤེས་ཉེར་ལེན་མེད་གྲུབ་མ་རེད། འོ་དེ་གི་འདི་དཀའ་ལས་ཁག་པོ་རེད། ཉོན་མོངས་ཅན་དང་འདོད་ཆགས་ལ་དེས་བཞག་པའི་བག་ཆགས་མ་ཡིན་ག་ཅིག་འདོད་ཆགས་ངོ་བོར་འགྲོ་ཡ་ཡོད་མ་རེད། ངས་ཐག་ཆོད་ནས་ལབ་ཀྱི་ད་དེ། གསར་པ་སྐྱེས་སོང་གསར་པ། འདོད་ཆགས་ཟེར་མཁན་ཁོ་གསར་པ་སྐྱེ་འོང་ཡོད་རོ། མ་གཏོགས་འདོད་ཆགས་སྐྱེ་བ་ལ་འདོད་ཆགས་ཀྱི་ངོ་བོར་འགྲོ་དགོས་མ་རེད། འདོད་ཆགས་གསར་པ་སྐྱེས་སོང་ག་རེ་ད་ད་རིང་འདོད་ཆགས་གསར་པ་སྐྱེས་ད་རིང་སྐྱེས་དེ་ལབ་དགོས་རེད། ཡ་ག་འདི་ལ་ཟེར་དགོས་རེད་ད་དེ། འདོད་ཆགས་གསར་པ་སྐྱེས་ཟེར་ད་རིང་སྐྱེས་དེ་ལབ་དགོས་རེད། ཡང་འདོད་ཆགས་མི་འདྲ་བ་ཞིག་དེ་བུམ་པ་ལ་འདོད་ཆགས་མི་འདྲ་བ་ལུང་པ་གཞན་དག་ཅིག་ནས་སྐྱེས་སྐད་ཆ་ག་འདྲ་ཡིན་དགོས་རེད་དེ། གསར་པ་སྐྱེས་ཟེར་ག་འདྲ་ཅིག་ལ་ཟེར་དགོས་རེད་དེ། འདི་ལ་མེད་པའི་འདོད་ཆགས་ད་རིང་སྐྱེ་བ་དང་ད་ཁྱེད་ཡ་དེ་གསར་པ་སྐྱེས་ཟེར་ག་ད་ད་རིང་འདི་ལ་མེད་པའི་འདོད་ཆགས་གསར་པ་སྐྱེས་ད་ག་འདྲ་སྐྱེ་དགོས་རེད་ད་ཁོ། འདོད་ཆགས་ཀྱིས་བཞག་པའི་བག་ཆགས་ཀྱི་སེམས་དེ་སྐྱེ་དགོས་རེད་མ་གཏོགས། སྐྱེ་དགོས་ཡོད་མ་རེད་དེ། འདོད་ཆགས་གསར་པ་སླེབས་པའི་ག་ནས་སླེབས་དགོས་རེད་ད་ཁོ། ཨ་ནི་གྲངས་ལས་འདས་འགྲོ་རེད་ད། ཨ་ནི་དེ་འདྲ་སོང་ན་རྒན་གྱིས་དེ་གི་ཐེག་ཆེན་སེམས་བསྐྱེད་ལ་སོགས་པ་ཨ་ནི་ཚེ་འདི་ན་ད་གསར་དུ་བྱས་ཡོད། ཨོ་འདི་དེ་བྱས་འོང་དུས་ལ་བག་ཆགས་ཀྱི་གོང་འདྲེན་མེད། འདི་ད་ལྟར་འདི་ཁྱོད་དཔེ་ཡག་པོ་རེད་ད། ང་ཚོ་རིགས་ཁབ་ཏུ་ཡོད་པ། རྒྱས་འགྱུར་རིགས་དང་རང་བཞིན་གནས་རིགས། ཐོས་སོགས་ཀྱིས་གསོས་བཏབ་པ་དང་ཐོས་སོགས་ཀྱིས་གསོས་མ་བཏབ་པ་ཟེར་གྱི་ཨ་འདུག་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ། ཐོས་བསམ་སྒོམ་གསུམ་མང་པོ་བྱས་ནས་དེ་ཚོ་གོ་བ་ལེན་ནས་དེ་ཚོ་དམིགས་རྣམ་འབྱམས་ནས་པར་རིས་ལ་འདི་ཚ་ཆེ་སེམས་ཀྱི་ངོ་ཆགས་འགྲོ་བར་ཁོ་སད་ཐུབ་ཀྱི་རེད་ཁོ། ཐོས་བསམ་གྱིས་འབྲངས་ནས། བག་ཆགས་མེད་ན་ག་འདྲ་ཟེར་ཡ་རེད་ཁོ། བག་ཆགས་དེ་ཐེག་ཆེན་སེམས་བསྐྱེད་ཀྱི་དམིགས་རྣམ་དེ་འདྲ་ཉན་ཡོད་རེད་བ། ཨ་མཆོག་ཉན་ཡོད་རེད་བ། དམིགས་རྣམ་ཆ་འདྲ་བ་དེ་བསམ་བློ་བཏང་ཡོད་རེད་བ། སྐྱེ་བ་སྔ་མ་བྱས་པའི་བག་ཆགས་ཡོད་མ་རེད། སྐྱེ་བ་སྔ་མ་བྱས་པའི་བག་ཆགས་ཡོད་མ་རེད། ད་དཔེར་ན་ཐེག་ཆེན་སེམས་བསྐྱེད་ནི་སྐྱེས་མ་མྱོང་གི་ཡིན་ན། སྐྱེ་བ་སྔ་མ་བྱས་པའི་བག་ཆགས་མེད་ན་ང་ཚོ་ཨ་ནི་སེམས་ཅན་ལ་ཐོག་མ་མེད་ཨ་ནི་མ་ཤེས་མ་མྱོང་བ་ཅི་ཡང་མེད་ལབ་རྒྱུ། ཡང་ཡོད་རེད། དེ་ཁྱོད་རང་དཔེ་ཡག་པོ་རེད། ངས་པ་ཁྱོད་ངས་འགྲེལ་བཤད་ག་རེ་བྱེད་དགོས་རེད། ཐེག་ཆེན་སེམས་བསྐྱེད་སྔ་མ་སྐྱེས་མ་མྱོང་གི་ཁྱོད་རང་བདེན་པ་རེད། ཡིན་ན་ཚེ་འདི་ལ་དགེ་བའི་བཤེས་གཉེན་རྩ་ནས་ཐེག་ཆེན་སེམས་བསྐྱེད་ཀྱི་སྐོར་ལ་ཨ་ནི་ཆོས་མང་པོ་ཉན། ཐེག་ཆེན་སེམས་བསྐྱེད་དམིགས་རྣམ་སྦྱོང་སྟངས། ཐེག་ཆེན་སེམས་བསྐྱེད་བློ་སྦྱང་སྟངས་དེ་ཚོ་ལ་བསམ་བློ་མང་པོ་བཏང་ཡོད་རེད་བ། ཁོ་དམིགས་རྣམ་ཆ་རེ་བ་ག་རེ་གཟུགས་སྐུ་གཉིས་ལ་དམིགས། གཞན་གྱི་དོན་དུ་གཟུགས་སྐུ་གཉིས་ལ་དམིགས་དགོས་རེད། དེ་ཡང་ཡང་བསྒོམས་ན་བཅོས་མིན་གྱི་མྱོང་བ་དང་ཐེག་ཆེན་སེམས་བསྐྱེད་དེ་ལ་སྦྱང་ཡ་ཡོད་རེད་བ་ནི། ཨ་ནི་བག་ཆགས་དེ་ཡག་ཏུ་ཡག་ཏུ་འགྲོ་ཡ་ཡོད་རེད་བ་ནི། ཁོ་དེ་སེལ་ཐུབ་ཀྱི་རེད་བ་འཇུག་ད་ཆུ་གྲོགས་སྦྱིན་བདག་བཏང་ཡོད། དགོངས་པ་རེད་ཟེར་ན་ང་ཚོ་ཚད་མ་ཡིན་ན་ཆོས་ཉམས་སུ་མྱོང་རང་རིག་མངོན་སུམ་རྟོགས་པའི་ཕྱིར་གསུང་གི་འདུག་དགོངས་པ་རེད། ཚད་མ་ཡིན་ན་ཆོས་ཉམས་སུ་མྱོང་རང་རིག་མངོན་སུམ་རྟོགས་པའི་ཕྱིར་གསུངས་ནས། ཡིད་ཆེས་ཀྱི་འབྲས་རྟགས་ཡང་དག་ག་དུས་ཀུན་ནས་ཞེན་པའི་ལམ་ཤེས་འཁྲུལ་ལས་ཞེན་པའི་ལམ་ཤེས། རང་གི་བསྟན་དོན་རྟོགས་པའི་ཚད་མ་སྔ་མ་སྔོན་དུ་སོང་ཅིང་རང་གི་བསྟན་དོན་རྟོགས་པའི་ཚད་མ་ལ་ཕན་འདོགས་ཡིན་མིན་རྗེས་སུ་འགྲོ་རྗེས་སུ་བསྟན་པའི་ལམ་ཡིན་པའི་ཕྱིར་ལ། རང་གི་བསྟན་དོན་རྟོགས་པའི་ཚད་མ་སྔ་མ་སྔོན་དུ་སོང་བ་དེ་ཆོས་ཉམས་སུ་མྱོང་རང་རིག་གི་ཆོས་རྟོགས་ཐུབ་མ་རེད། ཆོས་རྟོགས་པ་ཡིན་ན་ཆོས་ག་རེ་ཟེར་ན་རང་གི་བསྟན་དོན་རྟོགས་ག་རེ་ཟེར་ན་ཚད་མ་ལ་ག་རེ། རང་གི་བསྟན་དོན་རྟོགས་པའི་ཚད་མ་སྔ་མ་སྔོན་དུ་སོང་བ་དེ་ཤེས་ཐུབ་ཀྱི་ཡིན་དེ་ཡིན་མ་རེད། དྲི་བ་གཅིག་དེ། ག་རེ་ཟེར་ཁྱོད་རང་དེ་དྲི་བ། ཚད་མ་ཡིན་ན་རང་ཉིད། ཉམས་སུ་མྱོང་རང་རིག་སྟོབས་ཀྱིས་ཁྱབ་ཟེར་འདི། ད་ད་ལྟ་རྣམ་འགྲེལ་ལ་ད་ལུང་གི་རྣམ་སེམས་ཙམ་ལ་ད་རེད་ཟེར། ད་འདི་བྱས་ན་ག་རེ་འགལ་གྱི་འདུག་ཟེར་ད། ད་ང་ཚོ་ཡིད་ཆེས་ཀྱི་འབྲས་རྟགས་ད་བཀོད་ཡོང་ཕྱིན་གཞན་མིན་ལོངས་སྤྱོད་ ཁྲིམས་ཀྱིས་བདེན་ཞེས་པའི་ལུང་ཆོས་ཅན། རང་གི་རྟེན་དུ་ཚད་མ། ཐ་མ་སྔ་མ་སྔོན་དུ་སོང་ཅན། དེ་མ་དེ་འབྲས་རྟགས་ཡང་དག་རེད་བ། གཞན་མིན་ལོངས་སྤྱོད་ཁྲིམས་ཀྱིས་རང་གི་རྟེན་ཅན་ཚོ་ལ་མི་སླུ་བ་ཡིན་ཏེ་དཔྱད་བཟོད་དག་པའི་ལུང་ཡིན་པའི་ཕྱིར་ལབ་ཡོད་རེད་བ་དེ། འབྲས་རྟགས་ཡང་དག་འབྲས་རྟགས་ཡང་དག་བཀོད་ན་ནི། འབྲས་རྟགས་ཡང་དག་གཞན་མིན་ལོངས་སྤྱོད་ཁྲིམས་ཀྱིས་བདེན་ཞེས་པའི་ལུང་ཆོས་ཅན། རང་གི་རྟེན་དོན་རྟོགས་པའི་ཚད་མ་སྔ་མ་སྔོན་དུ་སོང་ཅན། རང་གི་རྟེན་དོན་རྟོགས་པའི་ཚད་མ་ལ་ཕན་ལ་ཡིད་མེད་རྒྱུ་མི་དཔྱད་བཟོད་དག་པའི་ལུང་ཡིན་པའི་ཡིད་ཆེས་ཀྱི་འབྲས་རྟགས་ཡང་དག་བཀོད་ཡོང་ར་རྒན། འབྲས་རྟགས་འབྲས་རྟགས་འབྲས་རྟགས། འབྲས་རྟགས་ཡང་དག་བཀོད་ཡོང་ར། དེ་གཞན་མིན་ལ་རང་གི་རྟེན་དོན་རྟོགས་པའི་ཚད་མ་སྔ་མ་སྔོན་དུ་སོང་བ་དེ་ཁྱོད་ཉམས་སུ་མྱོང་རང་རིག་ཁྱོད་རྟོགས་རྟོགས་མ་རེད། རྟོགས་རེད་རྟོགས་རེད་རྟོགས་རེད་ཟེར། རང་གི་རྟེན་དོན་རྟོགས་པའི་ཚད་མ་སྔ་མ་སྔོན་དུ་སོང་བ་དེ་དེ་ཡིད་ཆེས་ཀྱི་འབྲས་རྟགས་འདི་དེ་གི་དངོས་ཀྱི་སྒྲུབ་ཆོས་མ་རེད། དངོས་ཀྱི་སྒྲུབ་ཆོས་ཡིན་ན་ཧྲིལ་དུ་བཀོད་ཀྱི་ཡིན་དགོས་ནི་མ་རེད། ད་ཁྱོད་རང་འདི་ཡག་པོ་རག་པ་རེད་ད། གཞན་མིན་ལོངས་སྤྱོད་ཁྲིམས་ཀྱིས་བདེན་ཞེས་པའི་ལུང་ཆོས་ཅན། རྟོགས་པའི་རྟེན་དོན་རྟོགས་པའི་ཚད་མ་སྔོན་དུ་སོང་བ་དེ་རྟོགས་ན། ཨ་ནི་རང་གི་བསྒྲུབ་བྱ་དེ་ཁོས་རྟོགས་དགོས་པའི་གང་ཡང་མི་འདུག་ཨ་ནི། རྟེན་དོན་རྟོགས་པའི་ཚད་མ་ཉམས་སུ་མྱོང་རང་རིག་གིས་རྟོགས་རེད་ཟེར་དེ་ངས་ཁྱོད་རང་ཚོ་སྒྲ་ཇི་བཞིན་པ་ཁས་ལེན་དགོས་རེད་དེ། གཞན་མིན་ལོངས་སྤྱོད་ཁྲིམས་ཀྱིས་བདེན་ཞེས་པའི་ལུང་ཆོས་ཅན། རང་གི་རྟེན་དོན་རྟོགས་པའི་ཚད་མ་སྔོན་དུ་སོང་དཔྱད་བཟོད་དག་པའི་ལུང་ཡིན་པའི་ཕྱིར་ཟེར་བ། རེད་རེད་རེད་རེད། བསྒྲུབ་བྱ་གྲུབ་དེ་ལ་བོར་བ། རེད་རེད་རེད། རྟེན་དོན་རྟོགས་པའི་ཚད་མ་དེ་ཤིན་ཏུ་ལྐོག་གྱུར་ཟེར་ཨ་ཡིན་ནི། མ་ཡིན་ན། དེ་བསྒྲུབ་བྱ་དེ་གཞན་མིན་ལོངས་སྤྱོད་ཁྲིམས་ཀྱིས་བདེན་ཞེས་པའི་ལུང་ཆོས་ཅན། རང་གི་རྟེན་དོན་རྟོགས་པའི་ཚད་མ་སྔ་མ་སྔོན་དུ་སོང་སྟེ་ཟེར་ཏེ། དེ་འདྲའི་གི་གཞན་མིན་ལོངས་སྤྱོད་ཁྲིམས་ཀྱིས་བདེན་ཞེས་པའི་ལུང་གི་རྟེན་དོན་རྟོགས་པའི་ཚད་མ་དེ། ཨ་ནི་དེའི་བསྒྲུབ་བྱ་ཆགས་པར་འགྱུར། གཞན་མིན་ལོངས་སྤྱོད་ཁྲིམས་ཀྱིས་བདེན་ཞེས་ཆོས་རང་གི་རྟེན་དོན་རྟོགས་པའི་ཚད་མ་སྔ་མ་སྔོན་དུ་སོང་སྟེ་དཔྱད་བཟོད་དག་པའི་ལུང་དེ་རེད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 ། ཚད་མ་དེ་དེའི་བསྒྲུབ་བྱ་བཞག་སྟེ་དེ་འདྲའི་གི། རེད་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 རེད། ད་གཞན་མིན་ལོངས་སྤྱོད་ཁྲིམས་ཀྱིས་བདེན་ཞེས་པའི་ལུང་རང་གི་རྟེན་དོན་རྟོགས་པའི་ཚད་མ་དེ་ཨ་ནི་ཤིན་ཏུ་ལྐོག་གྱུར་ཡིན་དུས། དེ་འདྲའི་རྟེན་དོན་རྟོགས་པའི་རྗེས་དཔག་ཚད་མ་དེ་ཤིན་ཏུ་ལྐོག་གྱུར་ཆགས་ཀྱི་རེད་བ་ཟེར། དེ་རྟོགས་པའི་རྗེས་དཔག་ཚད་མ་དེ་ལ་དགོས་པས། དེ་ཆགས་ཀྱི་མ་རེད་ཟེར། ཨ་ནི་རྟེན་དོན་རྟོགས་པའི་ཚད་མ་དེ་ཤིན་ཏུ་ལྐོག་གྱུར་ཡིན། རྟེན་དོན་རྟོགས་པའི་མངོན་སུམ་ཚད་མ་དེ་ཤིན་ཏུ་ལྐོག་གྱུར་མ་ཡིན། རྗེས་དཔག་ཚད་མ་དེ་ཤིན་ཏུ་ལྐོག་གྱུར་མ་ཡིན་ལབ་ཀྱི་བྱེད་པ་ད། མངོན་སུམ་ཚད་མ་ཟེར་ན་དེ་སྐད་ཆ་སྐོར་མི་འདུག་དང་པོ་དེ། ད་ཚད་མ་དེ་ཤིན་ཏུ་ལྐོག་ ད་འདིར་བ། གཞན་མིན་ལོངས་སྤྱོད་ཁྲིམས་ཀྱིས་བདེན་ཞེས་པའི་ལུང་ཆོས་ཅན། རང་གི་རྟེན་དོན་རྟོགས་པའི་ཚད་མ། རང་གི་རྟེན་དོན་རྟོགས་པའི་ཚད་མ་སྔ་མ་ཟེར། རང་གི་རྟེན་དོན་རྟོགས་པའི་ཚད་མ་སྔ་མ་སྦྱོར་བ། འདི་དེ་ཤིན་ཏུ་ལྐོག་གྱུར་རེད་ལབ་དགོས་རེད་བ། རྟེན་དོན་རྟོགས་པའི་ཚད་མ་སྔ་མ་དེ་ཤིན་ཏུ་ལྐོག་གྱུར་ཡིན་ན་དེ་དེ་འདྲའི་རྟེན་དོན་རྟོགས་པའི་གི་རྗེས་དཔག་ཚད་མ་དེ་ཤིན་ཏུ་ལྐོག་གྱུར་ཨ་ཡིན། མངོན་སུམ་ཚད་མ་དེ་ཤིན་ཏུ་ལྐོག་གྱུར་ཨ་ཡིན། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཀ་དེ་ཤིན་ཏུ་ལྐོག་གྱུར་མ་ཡིན་ན་རྟེན་དོན་རྟོགས་པའི་ཚད་མ་ཤིན་ཏུ་ལྐོག་གྱུར་ཡིན་ལབ་ཡ་དེ་དེ་ག་ལ་ཁ་བ་དང་མི་འདྲ་གི། ད་ཁོའི་དྲི་བ་དེ་རེད་ཟེར། རྗེས་དཔག་ཚད་མ་དེ་ཤིན་ཏུ་ལྐོག་གྱུར་ཆགས་ཡིན་ན་ད་དེའི་རྒྱུད་ལ་རྗེས་དཔག་ཚད་མ་ཞིག་སྐྱེ་གི་རེད་བ། དེ་ཉམས་སུ་མྱོང་རང་རིག་གི། མར་མར་ད་ཡ་ད་གཙང་མ་ཡིན་ད། བསྒྲུབ་བྱ་སྒྲུབ་པའི་ཚད་མ་དེ་རྗེས་དཔག་ཚད་མ་རེད་བ། ད་ཁོས་ད་དྲི་བ་རྡོག་རྡོག་བསྒྲུབ་བྱ་སྒྲུབ་པའི་རྗེས་དཔག་ཚད་མ་དེ་ཤིན་ཏུ་ལྐོག་གྱུར་རེད་པས་ཟེར་སྐད་ཆ་དྲིས་ཡོད་རེད་པས། དེ་ཤིན་ཏུ་ལྐོག་གྱུར་ཆགས་པ་ཤེས་བྱ་འདི་བཏང་འདུག་ཁོས། འདི་མ་རེད་ཟེར། ངས་ཤིན་ཏུ་ལྐོག་གྱུར་མ་ཡིན་ཟེར་དེ། དེ་ཚད་མ་དེ་ཤིན་ཏུ་ལྐོག་གྱུར་མ་ཡིན་པར་ཐལ་ཟེར། རྟེན་དོན་རྟོགས་པའི་ཚད་མ་སྔ་མ་དེ་འདི་ཡིན་ཟེར། འོ་ད་དེ་རྟེན་དོན་རྟོགས་པའི་ཚད་མ་དེ་ཤིན་ཏུ་ལྐོག་གྱུར་ཡིན་ཟེར། ཚད་མ་དེ་རྗེས་དཔག་ཚད་མ་དེ་མངོན་སུམ་ཚད་མ་གང་ཡང་མ་རེད་པ། ད་དེ་ད་གསལ་ཁ་གང་ཡང་མ་རེད་ད་དེ། ད་དེ་ཚད་མ་དེ་ཤིན་ རྟེན་དོན་རྟོགས་པའི་ཚད་མ་འདི་ཚུར་ད་ཁྱེད་རང་ཕར་རྡོག་རྡོག་བྱས་ན། སྦྱིན་པ་བཏང་བ་ལས་ནི་ལོངས་སྤྱོད་འབྱུང་བ་རྟོགས་པའི་ཚད་མ་སྦྱོར་བ། དེ་ཁོ་ལ་རྟེན་གང་ཡང་ཡོད་མ་རེད་བ། སྦྱིན་པ་བཏང་ན་རྒྱུ་ཆེན་པོ་ཆགས་ཀྱི་རེད་ཟེར་དཔེ་ཆ་ནང་གསུངས་ཡོད་རེད་བ། ད་དེ་ཤིན་ཏུ་ལྐོག་གྱུར་རེད་ལབ་དགོས་རེད། རྡོག་རྡོག་བྱས་ན་འདི་ཤེས་དགོས་རེད་ད། དེ་རྟོགས་པའི་ཚད་མ་དེ་ཤིན་ཏུ་ལྐོག་གྱུར་ཡིན་མཁན་དེ་རྗེས་དཔག་ཚད་མ་དེ་ཨ་ཡོད། འདི་རྟོགས་པའི་ཤིན་ཏུ་བྱས་པ་ད་དེ། རྗེས་དཔག་ཚད་མ་རྗེས་དཔག་ཚད་མ་མེད་ཟེར། ད་དེའི་ཚད་མ་དེ་སོ་སོའི་སྐྱེ་བོའི་རྒྱུད་ལ་ཡོད། ད་དེ་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་རང་གི་རྟེན་དོན་རྟོགས་པའི་ཚད་མ་སྔ་མ་སྔོན་དུ་སོང་ཚད་མ་དེ་རྟོགས་པའི། རྟེན་དོན་རྟོགས་པའི་ཚད་མ་སྦྱོར་བ་ ཞིག་ཡོད་ཡོད་ཡོད། རྒྱུད་ལྡན་གྱི་གང་ཟག་ཡིན་ན་འཕགས་པ་ཡིན་ཆགས་ཀྱི་རེད་པས། དེ་འདྲའི་སོ་སྐྱེ། སོ་སོ་སྐྱེ་བོ་ཡོད་རེད། སོ་སོ་སྐྱེ་བོ་ཡོད་རེད། འོ་ད་སོ་སོ་སྐྱེ་བོ་ཡོད་པ་ཡིན་ན་དེ་ཉམས་སུ་མྱོང་རང་རིག་ཡོད་རེད་བ། རེད་རེད་རེད་རེད། དེ་ཡིས་དེ་རྟོགས་ཀྱི་ཡོད་རེད་ཟེར། དེ་རྟེན་དོན་རྟོགས་པའི་ཚད་མ་སྔ་མ་རྟོགས་མཁན་དེ་ལ་གོ་རེད་བ། དེ་རྟོགས་ཀྱི་རེད་ཟེར་འདི་གར་འདུག་ད་དེ་རང་རིག་དེ་སོ་སོའི་སྐྱེ་བོའི་རྒྱུད་ཀྱི་རང་རིག་ཆགས་ཡོད་རེད་བ། སོ་སོ་སྐྱེ་བོའི་རྒྱུད་ཀྱི་རང་རིག་ཡིན་ཆགས་དེ་རེད་ཟེར། ད་སོ་སོའི་སྐྱེ་བོའི་རྒྱུད་ཀྱི་རང་རིག་གིས་ཤིན་ཏུ་ལྐོག་གྱུར་གྱི་རྟོགས་རུང་བ་ཟེར་གྱི་ད། རྟེན་དོན་རྟོགས་ཡོད་མ་རེད་ཟེར། རྟེན་དོན། རྟེན་དོན་མ་རྟོགས་ན་རྟེན་དོན་རྟོགས་པའི་ཚད་མ་དེ་ཤིན་ཏུ། མ་ཁྱབ་ཟེར་ད། ད་ཤིན་ཏུ་ལྐོག་གྱུར་གྱི་རྟོགས་པ་ད། ཤིན་ཏུ་ལྐོག་གྱུར་རྟོགས་ཡོད་མ་རེད། ཁྱོད་རྟོགས་ཡོད་མ་རེད། རྟེན་དོན་རྟོགས་པའི་ཚད་མ་དེ་རྟོགས་པ་ད། རྟེན་དོན་རྟོགས་པའི་ཚད་མ་ཟེར་ག་རེ་རེད། སྦྱིན་པ་བཏང་བ་ལ་ལོངས་སྤྱོད་འབྱུང་བ་ཟེར་ལབ་དགོས་རེད་བ། དེ་རང་རིག་དེ་གིས་རྟོགས་ཀྱི་མ་རེད་བ་དེ། རྟེན་དོན་དེ་ཨ་སི་ལ་འདིར་བ་ད། སྦྱིན་པ་བཏང་ན་རྒྱུ་ཆེན་པོ་ཆགས་ཡ་འདིར་བ་ནི། དེ་རྟོགས་ཐུབ་མ་རེད་བ་ནི། ད་ལྟ་འགྲིག་རེད་ད། སྤྱིར་བཏང་ངོས་ནས་རྒན་གྱི་བགྲོ་གླེང་ཟེར་ད། བགྲོ་གླེང་བྱེད་དུས་ཏག་ཏག་བཏང་ཁྱོན་ནས་ཡོད་མ་རེད། དངོས་གནས་བྱས་ན་ད་བཏང་འགྲིག་རེད། གང་ཡིན་མ་རེད། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ད། དྲི་བ་ཡག་པོ། ཞུ་ཡ་ཡིན། དེ་གི་ད་ལྟ་ང་ཚོ་གི་དབང་ཤེས་ཀྱི་ཡུལ་རྟོགས་ཚུལ་བཤད་རྒྱུ་ར། དབང་ཤེས་ཀྱི་ཡུལ་རྟོགས་ཚུལ་བཤད་ན་དཔེར་ན་གང་ཟག་དེའི་རྒྱུད་ལ་བུམ་འཛིན་མིག་ཤེས་འདྲ་པོ་ན་ཅིག་བྱེད་པ་ཡིན་ན། ད་བུམ་འཛིན་མིག་ཤེས་དེ་གི་མིང་ཅན་ཡང་སྦྱར་བ་དེའི་ཚེ་ན་ཡང་མིན་ན་བུམ་པ་དང་ཡང་མིན་ན་བུམ་པ་དེ་གི་ཁྱད་ཆོས་བུམ་པ་མི་རྟག་པ་འདྲ་པོ་ན་ཅིག་ བཞག་དགོས་དང་དགོས་མ་རེད་ཟེར་ར། བུམ་པ་དེ་གི་བུམ་འཛིན་མིག་ཤེས་ལྟ་བུ་དེ་གི་མིང་ཅན་ལྟ་བུ་དེ་ལ་ཡང་མིན་ན་ཀ་བ་འདྲ་མིན་ན་ཅིག་བཞག་ཡོད་དང་ཡོད་མ་རེད། ད་འདི་ཁྱེད་རང་ད་འདི་གྲུབ་མཐའ་སུའི་ལུགས་ལ་བཏང་ཡིན་ད། རྣལ་འབྱོར་སྤྱོད་པའི་སེམས་ཙམ་པའི་ལུགས་ལ་བཏང་ཡིན། མདོ་སྡེ་པའི་ལུགས་ལ་བཏང་ཡིན། མདོ་སྡེ་པ་ཡིན་ད་ག། མདོ་སྡེ་པའི་ལུགས་ལ་བུམ་པ་ཁོ་རང་བཞག་པ་མ་གཏོགས་མི་རྟག་པ་གང་བཞག་གི་མ་རེད་གོ། གལ་སྲིད་བུམ་པ་ཁོ་ན་བཞག་པ་ཡིན་ན་ར་ག། ད་ནང་ང་ཚོ་དཔེ་མཛོད་ཀྱི་ད་ནང་འདི་ལྡེའུ་ཅིག་བྲིས་འདུག། ད་འདི་ལྡེའུ་ལ་ཕར་བལྟས་པ་ཅིག་སྐབས་སུ་ང་ཚོ་འདི་ད་ནང་རྟགས་གསལ་འདྲ་པོ་ཕར་བལྟ་ཡི་སྐབས་སུ་ཚང་མ་ལ་ཁྲ་ཁྲ་མང་པོ་ཅིག་ང་ཚོ་ད་ནང་དེ་མ་ཐག་ཏུ་གཟིགས་པ་དེ་ཚོ་ཁྲ་ཁྲ་ད་ནང་མང་པོ་ཅིག་ང་ཚོ་མིག་དབང་ནས་བཀྲམ་འོང་ཡ་འདྲ་པོ་ན་ཅིག་ར། ད་དེ་མིག་དབང་བཀྲམ་སྐབས་སུ་ད་ནང་མིག་ཅན་སུ་ཡིས་ཤེས་ལབ་པ་ཡིན་ན་ཕར་ཅིག་རྩིས་འགྲོ་བ་ཡིན་ན་དེ་ཚོ་སྐྲག་སེམས་འདྲ་པོ་ན་ཅིག་འདུག། གལ་སྲིད་རྒན་ད་ནང་དེ་བུམ་འཛིན་མིག་ཤེས་ལྟ་བུ་དེ་གི་མིག་ཅན་ལྟ་བུ་དེ་ལ་བུམ་པ་ཁོ་རང་བཞག་ཡ་རེད། བུམ་པ་ཁོ་རང་བཞག་ཡ་རེད་ཟེར། བུམ་པ་ཁོ་རང་བཞག་ཡ་རེད་ཟེར། བཞག་མ། དེ་ག་རང་བཞག་པ་ཡིན་ན་ད་ལྟ་ང་ཚོ་འདི་ལྡེའུ་ལ་བལྟས་པ་དེའི་ཟེར་ན་ར། དེ་མ་ཐག་ཏུ་བལྟས་པ་དེའི་ཟེར་ན་ཁྲ་ཁྲ་མང་པོ་ཅིག་ས་མཐོང་ཡ་ཅིག་འདུག། ད་དེ་ལ་སོགས་པ་གི་མིག་ཅན་ཤེས་དང་ཤེས་མ་རེད། ག་རེ་ད་ག་རེ་ཟེར་ངས་ཡག་པོ་གོ་མི་འདུག། བུམ་འཛིན་མིག་ཤེས་ལབ་དགོས་རེད། ད་ལྟ་རྒན་དང་ངས་དྲང་ག་ན་ཁྲ་ཁྲ་བྱས་ན་བུམ་འཛིན་མིག་ཤེས་ལྟ་བུ་དེ་གི་མིག་ཅན་དེ་ལ་ཡང་མིན་ན་བུམ་པ་དང་བུམ་པ་དེ་གི་ཁྱད་ཆོས་མི་རྟག་པ་ལབ་བཅུག་ར། དེ་བཞག་གི་མ་རེད། བུམ་པ་ཁོ་རང་བཞག་གི་རེད་ཟེར། བུམ་པ་མི་རྟག་པ་ལ་ཡིན་ལབ་དགོས་ར། བུམ་པ་མི་རྟག་པ་དེ་མིག་ཅན་ཡིན་ཟེར་ཅིག་ལབ་ཀྱི་ཡིན་མ་རེད་ཡ། དེ་ཡིག་ཆ་སྲིད་དེར་ད་ག། ད་ལུང་དྲངས་ཡིན་ན་ལུང་དྲངས་ད་འགྲིག་གི་རེད། དེ་ད་ན་བུམ་འཛིན་མིག་ཤེས་ཀྱི་མིག་ཅན་བཞག་དགོས་ཟེར། ཕྱི་དོན་དགོས་ཟེར་ན་ཕྱི་དོན་དགོས་མ་རེད། བུམ་པ་མི་རྟག་པ་དེ་ལ་མིག་ཅན་རེད། དེ་ཕྱི་དོན་མ་ཡིན་པའི་ཕྱིར་ཏེ། དེ་གཟུང་དོན་ཡིན་པའི་ཕྱིར་ཏེ། དགོས་མ་རེད་ཟེར་ན་སྲིད་པ་ཡོད་རེད། འདི་མིག་ཅན་ཡིན་ཟེར་ཡ། འདི་ཁྱོད་རང་ལུང་དྲངས་ཡིན་ཟེར་ད་ཡ། ད་གལ་སྲིད་བུམ་འཛིན་མིག་ཤེས་ལྟ་བུ་དེ་གི་མིག་ཅན་ལྟ་བུ་དེ་ལ་ཡང་མིན་ན་བུམ་པ་དང་བུམ་པ་དེ་གི་ཁྱད་ཆོས་བུམ་པ་མི་རྟག་པ་འདྲ་པོ་ཞིག་བཞག་དགོས་འདུག་ཨ་ལེ། ཡང་ན་ལབ་དགོས་མ་རེད་ཟེར། བུམ་པ་དང་བུམ་པ་མི་རྟག་པ་གཉིས་ཀ་བཞག་གི་རེད་ཟེར། དེ་གཉིས་གང་རུང་དེ་གཉིས་ཀ་བཞག་དགོས་འདུག། འདོད་ཟེར། ད་བཞག་འདི་ད་ན་ང་ཚོས་འདི་དཔེ་བརྗོད་འདི་འདོད་སྤྲད་མཁན་དེ་ལ་ད་ན་ང་ཚོས་མིག་དེ་མ་ཐག་ཏུ་ཕར་གཟིགས་པ་དེ་ཟེར་ན། ཨོ་ད་མང་པོ་ཅིག་མཐོང་ཡ་ཡོད། མཐོང་གི་འདུག། མོག་མོག་དང་སི། བློ་བཟང་ལགས་ཀྱི་ལས་རྟགས་འཛིན་པའི་མིག་ཤེས་ཀྱི་མིག་གི་ལས་རྟགས་ཀྱི་རྣམ་པ་དེ་རེད་ཟེར། དེ་མ་ཡིན་པ་ནི་ད་ན་འདི་སེར་པོ་དང་སྨུག་པོ་ལ་སོགས་པ་གི་མིག་ཅན་ཤེས་དང་ཤེས་མ་རེད། ག་རེ་ཟ། ལས་རྟགས་ཀྱི་འདུག་ཨ། ལས་རྟགས་འདི་ཁོ་ཁྲ་འཛིན་ཁོ་ཁྲ་འཛིན་མིག་ཤེས་རེད་ཟེར་བ། ཁྲ་འཛིན་མིག་ཤེས་ལ་འདི་ལས་རྟགས་འདི་ཁྲ་ཁྲ་སིང་སིང་འདི་ལབ་དགོས་རེད་བ། ཁྲ་ཁུ་ཆ་ཚང་བཞག་གི་རེད་ཟེར། ད་ཁྲ་འཛིན་དེ་སྨུག་པོ་དེ་གི་མི་རྟག་པ་དང་སེར་པོ་དེ་གི་མི་རྟག་པ་ལ་སོགས་པ་མིག་ཅན་ཤེས་ ད་འདི་ལོག་པ་ཁྲ་ཁུ་ནང་ལ་དཀར་པོ་དམར་པོ་ཆ་ཚང་རེད་ད། ཆ་ཚང་། ད་ལས་རྟགས་དེ་གི་ད་ནི་མིག་ཅན་བྱེད་པ་ནི་ངེས་པར་དུ་ལས་རྟགས་དེ་གི་ཁྱད་ཆོས་ཅིག་ཡིན་དགོས་མི་འདུག་ཨ། ཁྲ་འཛིན་མི་ཚོགས་པ་ནི་ཁྲ་བོ་ན་རེ་སྔོན་པོ་ན་རེ་གང་ག་ཡིན་ན་ཁྲ་འཛིན་དེ་ཁོ་མིག་ཁྲ་བོ་དེ་ཁོ་མིག་ཅན་ཡིན་ཟེར་ལབ་ཀྱི་རེད་བ། དེ་ཚོགས་པ་ནི་སྔོན་པོ་དེ་མིག་ཅན་ཡིན་ལབ་ཀྱི་རེད་བ་ནི། དེ་མི་རྟག་པ་དེ་ཡིན་ལབ་ཚར། འདི་ལས་ཁྲ་བོ་མི་རྟག་པ་ཡིན་ལབ་ཚར་སོང་བ་ནི། ད་དྲུག་པ། ད་ན་རྗེས་དཔག་ལ་ཡ་བརྗོད་ར། ད་རྗེས་དཔག་དཔེར་ན་ང་ཚོ་དབང་པོ་ལྔ་དེ་གི་ཡུལ་ཤེས་ཐུབ་པའི་གི་ཡུལ་རགས་པ་དཔེར་ན་བུམ་པ་ལྟ་བུ་དེ་ཉིད་ར། ད་གང་ཟག་དེའི་རྒྱུད་ལ་རྗེས་དཔག་ཚད་མ་སྐྱེ་ཡ་ཡོད་དང་ཡོད་མ་རེད། ག་རེ་ཟ་ག་རེ་ཟ་ཡང་། བསྟན་འཛིན་བསྟན་འཛིན་ག་རེ་ལབ་སོང་གོ་གི། ལྐོག་གྱུར་མ་ཡིན་མཁན་གྱི་ཡུལ་ག་རེ་ཟ་གཅིག་ར། ཀུ་ཡང་གཅིག་ལབ་སོང་ག་རེ་ཟ། བུམ་པ། བུམ་པ་ཡོད་ར་བུམ་པ། བུམ་པ། བུམ་པ་ལྟ་བུ་དེ་ད་ནི་ང་ཚོ་དབང་ཤེས་དེ་གི་ཡུལ་དུ་ཤེས་ཐུབ་མཁན་གྱི་ཡུལ་རགས་པ་ཅིག་བཞག་དགོས་ར། རེད་རེད། ད་དེ་ཡུལ་རགས་པ་ལྟ་བུ་དེ་རྗེས་དཔག་གང་ཟག་དེའི་རྒྱུད་ལ་རྗེས་དཔག་སྐྱེས་པ་དེའི་ཚེ་དེ་རྗེས་དཔག་དེ་རྗེས་དཔག་ཚད་མ་བཞག་ཐུབ་དང་ཐུབ་མ་རེད། བུམ་པ་རྟོགས་པའི་རྗེས་དཔག་ལབ་དགོས་རེད། སྤྱིར་རྗེས་དཔག་ལབ་དགོས་རེད། ག་འདྲ་ལབ་དགོས་རེད། མ་རེད། སོ་སོ་སྐྱེ་བོའི་རྒྱུད་ལ་ར་བུམ་པ་རྟོགས་པའི་རྗེས་དཔག་ཚད་མ་ཡོད་དང་ཡོད་མ་རེད། ཡོད་རེད་ཟེར། བུམ་པ་སྒྲུབ་དགོས་ཟེར་རྗེས་དཔག་ཡོད་རེད་བ་ནི། བུམ་པ་རྟོགས་པའི་རྗེས་དཔག་ཚད་མ་བཞག་ཐུབ་རེད་ཟེར་ད་དེ། ཐུབ་རེད་ཟེར། བུམ་པ་ཁྱོད་ནང་མོག་ལ་བུམ་པ་ཡོད་ཟེར་སྒྲུབ་དགོས་ར། བུམ་པ་ཆོས་ཅན་ཡོད་དེ། ཨ་ནི་ག་རེ་བ། ཁྱོད་ཚད་མས་དམིགས་པ་མེད་སྒྲུབ་བྱེད་དཔེར་ན། ཨ་ནི་ཁྱོད་དང་འདྲ་བའི་འཁོར་འདས་ཤིག་ཟེར་སྒྲུབ་ས་ཡོད་རེད་བ་ནི། རང་འགྲེལ་བྱེད་དེ་ད་ནི་ང་ཚོ་དཔྱད་ཤེས་མ་སྦྱང་དགོས་ཟེར། རང་འགྲེལ་བྱེད་དེ་ཚད་མ་སྔ་མ་ཐུག་ཚུལ་རྟོགས་པའི་ཚད་མེད་ཀྱི་རིགས་པ་ལོ་ར། དེ་ག་རེ་ཟེར་འདི་ལ། ད་བུམ་པ་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་དེ་རང་འགྲེལ་བྱེད་ཀྱི་ཚད་མ་སྔ་མ་ལྟ་བུ་དེ་འདྲེན་འདུག་ཨ། དཔྱད་ཤེས་མ་རེད་བ། བུམ་པ་རྟོགས་པའི་རྗེས་དཔག་ཚད་མ་དེ་ནི། དེ་མ་རེད། བུམ་པ་རྟོགས་པའི་རྗེས་དཔག་ཚད་མ་གང་ཟག་དེའི་རྒྱུད་ལ་སྐྱེས་པ་ཅིག་དང་པོ་དབང་ཤེས་སྐྱེས་ནས་རྗེས་སུ་རྗེས་དཔག་ཅིག་སྐྱེ་དགོས་ཡ་རེད་མ་གཏོགས་དང་པོ་རྗེས་དཔག། ཨ་ཙི། ད་བུམ་པ་རྟོགས་པའི་རྗེས་དཔག་དེ་ལ་དབང་ཤེས་ཀུན་ཏུ་འགྲོ་དགོས་མ་རེད་ཟེར། འགྲོ་དགོས་མ་རེད། འགྲོ་དགོས་མ་རེད། བུམ་པ་ཁྱོད་ནི་མེད་ཟེར་ལ་བུམ་པ་སྒྲུབ་ཆོག་གི་རེད་བ་ནི། བུམ་པ་ཟེར་ག་འདྲ་འདི་འདྲ་བརྗོད་རེད་ཟེར། ལྟོ་ལྡིར་བ་ཞབས་བཞིན་པ་དེ་ལ་བུམ་པ་ཟེར་གི་རེད་ཟེར། དཔེར་ན་ཨ་ནི་ཁོ་ཡོད་རེད་ཟེར། ཡོད་ན་ཁོ་ཚད་མེད། དཔེར་ན་འཁོར་འདས་འདྲ་པོ་དེ་འདྲས་དེ་དང་དབྱིབས་འདྲ་བ་ཡོད་རེད་ཟེར། ག་འདྲ་རེད། ཁོ་དེ་འདྲ་འདི་འདྲ་བྱས་ནས་ག་ལེ་ག་ལེ། གང་ཟག་ཁོ་ན་བུམ་པ་ཁོ་ན་མཐོང་མི་ཉན་པ་ཡིན་ན་གང་ཟག་དེ་ལ་བུམ་པ་དེ་འདྲ་ཅིག་འགྲེལ་བཤད་བརྒྱབ་པ་ནི་ཁོའི་བློ་ལ་བུམ་པ་ཅིག་ཆགས་ཐུབ་ཀྱི་རེད། ཆགས་ཐུབ་ཀྱི་རེད་བ། ཆགས་ཐུབ་ཀྱི་རེད་བ་དེ། ངའི་ཕ་ཡུལ་ལ་ཕར་འགྲོ་དགོས་ཟེར། འབྲས་སྤུངས་བློ་གསལ་ནས་རྒན་ཆོས་འཕེལ་འདི་འདྲ་བྱོས་ཤིག་ང་ཚོ་ཨ་མ་ཚོ་དེ་འགྲེལ་བཤད་ག་འདྲ་ཅིག་བརྗོད་ན་རྒན་ཆགས་ཐུབ་ཀྱི་མ་རེད་ཟེར། འདྲ་བ་ཅིག་འདི་འདྲ་བ་ཅིག་ཆགས་རེད་ད། ཁྱོད་རང་འགྲེལ་བཤད་རྒྱག་རེད་བ། ཁྱོད་ཕ་ཡུལ་ག་བ་རེད་ད། ག་བ་རེད། ཡེ་ད། ང་ཚོ་ཧ་ཧ་ཧ་ཤ་ཤ་ཤ་ཟེར་གི་འདི་ཡིན། ང་ཚོ་ཧ་ཤ་ཟ་ཡི་ཡིན། ཨ་ནི་དགའ་མི་ག་རེ་ཟ། ཁོ་ཚོ་དགོན་པ་ག་རེ་ཟ། དགའ་ལྡན་སྲོང་བཙན་རེད་ཟེར་མ་རེད། སྲོང་བཙན་སྒམ་པོ་དེ་རིགས་ག་ལ་ཡོད་རེད་ཟེར། འདི་འདྲ་འདི་འདྲ་ཡི་པར་བསྟན་གྱི་རེད་བ། ནི་པར་བསྟན་ད་ལྟ་འདི་འདྲ་ཟེར་སྐྱེ་ཆོག་རེད་བ། ནི་ག་རེ་འདུག་ནི། མ་རེད་ཀྱང་དེ་ཀྱང་མ་ཚད་པའི་ད་ནང་གི་མཁས་གྲུབ། མཁས་གྲུབ་རིན་པོ་ཆེ་སྡེ་བདུན་གསུངས་པའི་ཚིག་ནང་དུ་རྗེས་དཔག་ལྟ་བུ་དེ་ལ་ཚད་མ་མེད་ཅེས་འདྲ་པོ་གསུངས་ཡོད་རེད་ད། ངོ་། ཁྱོད་རང་རྗེས་དཔག་ལ་བཅད་ཤེས་ཡོད་རེད་ཟེར། ཡིན་ན་དེ་བུམ་འཛིན་མིག་ཤེས་ཀྱིས་འདྲེན་དགོས་མ་རེད་ཟེར། ཧ་གོ་སོང་། རྗེས་དཔག་དེ་ལ་ཚད་མ་མེད་གསུངས་ཡོད་ད། མཁས་གྲུབ་རིན་པོ་ཆེ་སྡེ་བདུན་ཡིན་གྱི་མི་ཚེ་ནི་བར་དོ་གི་དབང་པོ་གི་ཡུལ། ང་ཚོའི་ཡིག་ཆ་ལ་བཅད་ཤེས་ཡོད་ཟེར་ལབ་རེད་བ། ཨ་ནི་རྒྱ་ཆེ་བའི་གཞུང་ལུགས་སྐད་ལ་ཡང་མཁྱེན་རྒྱ་ཡངས་པའི་དགེ་བའི་བཤེས་གཉེན་ཆེན་པོ་དགེ་ཆོས་འཕེལ་མཆོག་ལ་ཡང་གུས་ཞབས་སྔོན་དུ་བཏང་བ་དང་ལྷན་དུ་ཨ་ནི་དྲི་བ་ཞུ་ཆོག་ཅིག་རྒན་ལགས། རྒན་གྱིས་ད་གིན་ག་རེ་གསུངས་སོང་ཟེར་ན། ཨ་ནི་བློ་རིག་འདི་གི་རྣམ་གཞག་མ་ཤེས་པ་བསམ་པ་ལ། ཨ་ནི་མདོ་སྡེ་པའི་ལུགས་ལ་ཡང་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་དེ་མངོན་སུམ་ཚད་མར་བཞག་དགོས་རེད། སེམས་ཙམ་པའི་ལུགས་ལ་ཡང་རྟོག་པ་དང་བྲལ་ཞིང་བག་ཆགས་བརྟན་བྱུང་གི་རིག་པ་དེ་མངོན་སུམ་ཚད་མར་བཞག་དགོས་རེད་གསུངས་སོང་། ད་དེ་རྒན་གྱིས་གསུངས་པ་ནང་བཞིན་བྱས་ནས་ད་ལྟ་ལེགས་བཤད་དེ་ཚོ་ཕོ་མོ་ཆེ་ནས་ཡོད་བསྡད་པ་འདྲ་པོ་རེད་ཡ། ཨ་ནི་དཔེ་གཞུང་དང་མཐུན་པ་ཞུ་གི་རེད་འདུག་ཡ། དེ་ནས་ད་ངའི་དོགས་པ་ག་རེ་ཟ་དགོས་རེད་ཟེར་ན་རོ། ད་ལྟ་སེམས་ཙམ་པའི་ལུགས་ལ་ཡང་མངོན་སུམ་ཡིན་ན་མངོན་སུམ་དེ་ལ་ཡང་ཁྱད་ཆོས་གསུམ་ཚང་དགོས་འདུག་ཡ། ཨ་ནི་ག་རེ་ཟེར་དགོས་རེད། ད་བག་ཆགས་བརྟན་པོ་ལས་བྱུང་བ། ཨ་ནི་ག་རེ་རྟོག་པ་དང་བྲལ་དགོས་པ། ཨ་ནི་རིག་པ་ཡིན་དགོས་པ། ཨ་ནི་དེ་འདྲའི་ཁྱད་ཆོས་གསུམ་དེ་ཡིན་དགོས་འདུག་ཡ། དགོས་རེད། ད་དེ་འདྲ་ཡིན་དུས་ངའི་དོགས་པ་ག་རེ་ཟ་དགོས་རེད་ཟེར་ན། སྐྲ་ཤད་འཛིན་སྣང་གི་དབང་ཤེས་ཡོད་ར། སྐྲ་ཤད་ཀྱི་འཛིན་སྣང་གི་དབང་ཤེས་དེ་ཡང་ཨ་ནི་མངོན་སུམ་ཆགས་འགྲོ་གི་འདུག་གང་ཡིན་ཟེར་ན་ཁོ་བག་ཆགས་བརྟན་པོ་ལས་བྱུང་གི་འདུག་རྟོག་པ་ནི་བྲལ་གི་འདུག་ཨ་ནི་རིག་པ་ནི་ཆགས་འདུག་ལབ་དགོས་རེད། ད་དེ་ཚང་གི་ཡོད་མ་རེད། འགྲེལ་བཤད་རྒྱག་དགོས་བསམ་པ་ལ་བག་ཆགས་བརྟན་བྱུང་གི་རིག་པ་མ་རེད་ཟེར་གི་དེ་ག་སླེབས་གི་འདུག་ཡ། ད་དེ་བག་ཆགས་བརྟན་བྱུང་གི་རིག་པ། འདི་ཁྱོད་རང་དེ་གི་འགྲེལ་བཤད་རྒྱབ་ཚར་ད། ད་ཡང་། རིག་པ་ཟེར་སྦྱོར་བ། རིག་པ་དེ་གི་བྱེད་དགོས་རེད་དེ། རིག་པ་དེ་ལ་ངས་ཡུལ་རྟོགས་པ་དང་མ་རྟོགས་པ་གཉིས་ཡོད་རེད་ཟེར། རྟོགས་པ་དེ་ཐག་ཆོད་མཁན་དེ་རེད་ཟེར། མ་རྟོགས་པ་དེ་ཐག་མི་ཆོད་པ་ལབ་ཚར་སོང་བ། སྐྲ་ཤད་འཛག་པ་དེ་ཐག་ཆོད་གི་མ་རེད་དེ། དེ་དགོས་གི་ངས། ད་ངས་དེ་ལྟ། སྐྲ་ཤད་འཛིན་སྣང་གི་དབང་ཤེས་འདུག་བ་གི། སྐྲ་ཤད་འཛིན་སྣང་གི་དབང་ཤེས་དེ་མངོན་སུམ་གྱི་ཁྱད་ཆོས་ཆ་ཚང་ཚང་འགྲོ་འདུག་ལབ་དགོས་རེད། ག་རེ་ཚང་གི་འདུག་ཟེར། ད་ཁོ་རྟོག་པ་ནི་བྲལ་འགྲོ་གི་འདུག་ཟེར། རེད་རེད་རེད། བག་ཆགས་བརྟན་པོ་ལས་བྱུང་གི་འདུག་ཟེར། ཨ་ནི་རིག་པ་ནི་ཆགས་འགྲོ་གི་འདུག་ཟེར། རིག་པ་ཟེར་དུས་གཉིས་ཡོད་རེད་ཟེར་ལབ་ཚར་སོང་ད། རིག་པ་ཟེར་དུས་གོ་རྒྱུ་གཉིས་ཟེར་གི་འགྲེལ་བཤད་རྒྱབ་ཚར་རེད་ད་ད་ངས། ལགས་སོ། དུམ་པ་དེ་གོ་ངའི་བསམ་ཚུལ་དེ་ཕར་བཤད་ཀྱི་དེ་ནས། ད་གོ་ས་གོ་ས་ཁྱེད་རང་ཡག་གོ་ས་སོང་། ཁོ་ལ་རིག་པ་གི་ཚོད་རྟོགས་པའི་དོན་དུ་ཟེར་གི་ཡོད་མ་རེད་ཟེར། ད་གི། རིག་པ་ལ་རྟོགས་མ་རྟོགས་གཉིས་ཡོད་ཟེར་གི་འགྲེལ་བཤད་རྒྱབ་ཚར་རེད་ད་ད་ངས། མ་ད་ཁོ་རིག་པ་ཡིན་མིན་སྐད་ཆ་བཤད་ཡོད་མ་རེད། ལགས་སོ། ལགས་སོ། གསལ་ཞིང་རིག་པ་ཟེར་གི་འདི་ལ་རིག་པ་འདི་ལ་ཡུལ་ལ་རྟོགས་པ་མ་རྟོགས་པ་མཐའ་གཉིས་སུ་དོགས་པ། ཨོ། ལགས་སོ་ལགས་སོ། རྒན་ཏིག་གོ་ངས་དེ་ལོག་གི་མེད་ད་རྒན། ད་ལྟ་ར་རྒན། རྒན། ཡུལ་རྟོགས་པ་ཁོ་ད་ལྟ་སྐྲ་ཤད་འཛག་པ་ནི་དབང་ཤེས་དེ་ལབ་དགོས་རེད་བ། ཐོག་ད་རིག་པ་ཟེར་གི་ཡུལ་མ་རྟོགས་པ་དེ་ལ་བཞག་དགོས་རེད་ཟེར་ཏེ། མ་ད་རྒན་ང་ནི་གོ་བ་ལེན་དུ་ཁ་ཁ་ཆགས། ར་འཕྲོད་སོང་ར་འཕྲོད་སོང་། ང་ར་འཕྲོད་སོང་། ཁྱོད་རང་ར་མ་ར་འཕྲོད་ཚར་རེད་ད། སྐྲ་ཤད་འཛིན་སྣང་གི་དབང་ཤེས་ཤིག་འདུག་བ་རྒན། སྐྲ་ཤད་འཛིན་སྣང་གི་དབང་ཤེས་ཤིག་འདུག་བ། རེད་རེད། ཁྱོད་རང་ཁོ་ག་རེ་ཟེར་ན་ར། ཨ་ནི་རྟོག་པ་དང་བྲལ་ཞིང་བག་ཆགས་བརྟན་བྱུང་རིག་པ་ཆགས་འགྲོ་འདུག་ཟེར། སྐྲ་ཤད་འཛིན་སྣང་དབང་ཤེས་ལ་བག་ཆགས་བརྟན་པ་ལས་བྱུང་བའི་རིག་པ་ཟེར་ཐག་མ་ཆོད་པ་དེ་རེད་ཟེར། མ་ད་རྒན་ངས་དེ་ལོག་མ་རེད། གི་དེ་གི་འགྲེལ་བཤད་རྒྱབ་ཚར་རེད་འདུག་ཚོ། ད་ལྟ་སྐྲ་ཤད་འཛིན་སྣང་གི་དབང་ཤེས་ཤིག་འདུག་བ་རྒན། སྐྲ་ཤད་འཛིན་སྣང་གི་དབང་ཤེས་དེ་དང་ཡུལ་དེ་རང་བཞིན་གང་ལ་བརྟེན་ནས་གྲུབ་ཚུལ་དེ་གཅིག་ཡིན་པའི་ཁོ་ནང་བཞིན་རང་རིག་ཡོད་ར། རང་རིག་དེ་བག་ཆགས་བརྟན་བྱུང་བག་ཆགས་བརྟན་པོ་ལས་བྱུང་གི་འདུག་ཁོ་ནི་ཡུལ་དེ་རང་བཞིན་གང་ལ་བརྟེན་ནས་གྲུབ་ཚུལ་དེ་གཅིག་ཡིན་ཙང་བཅད་ཤེས་ཀྱི་ཉེར་ལེན་ཡིན་ན་བཅད་ཤེས་ཀྱི་ཉེར་ལེན་ཡིན་དགོས་པ་དང་བཅད་ཤེས་ཀྱི་ལྷན་ཅིག་བྱེད་ན་བཅད་ཤེས་ལྷན་ཅིག་བྱེད་དགོས་ཀྱི་འདུག་དེ་དགོས་བསམ་པ་ལ་སྐྲ་ཤད་འཛིན་སྣང་གི་དབང་ཤེས་ཁོ་བག་ཆགས་བརྟན་པོ་ལས་བྱུང་གི་འདུག་ཁོ་ནང་སུ་ན་རང་རིག་དེ་བག་ཆགས་བརྟན་པོ་ལས་བྱུང་གི་འདུག་ཁོ་ནི། གྲུབ་བདེ་རྫས་གཅིག་རེད་འདུག་ལབ་དགོས་རེད། ཡུལ་དེ་རང་བཞིན་གང་ལ་བརྟེན་གྲུབ་བདེ་རྫས་གཅིག་ཡུལ་དེ་རང་བཞིན་གང་ལ་བརྟེན་ནས་གྲུབ་བདེ་རྫས་གཅིག་ཡིན་ན་བཅད་ཤེས་ཀྱི་རྒྱུ་ཡིན་ན་བཅད་ཤེས་ཡོད་དགོས་པ་དེ་ད་ལྟ་ང་ཚོ་རྩ་འཛིན་ཟེར་གི་ཡོད་རེད། དབང་ཤེས་འདི་བློ་དོན་ལྡན་མི་འགྱུར་ག་འདྲ་འགྲོ་གི་དང་པོ། མ་དང་དེ་མངོན་སུམ་ཡིན་མངོན་སུམ་རེད་འདུག་ལབ་དགོས་རེད་ད་ངས། འདི་ཉམས་སུ་མྱོང་བའི་རང་རིག་དེ་ལབ་དགོས་རེད་བ། མ་དང་སྐྲ་ཤད་འཛིན་སྣང་གི་དབང་ཤེས་དེ་བློ་དོན་ལྡན་རེད་ཤག་ཟེར། མངོན་སུམ་རེད་འདུག་མངོན་སུམ་གྱི་མཚན་ཉིད་དུ་ཚང་རེད་འདུག་ལབ་དགོས་རེད། ལོག་ཤེས་རེད་བ་དེ། མ་དང་ལོག་ཤེས་དེ་རེད་བ་དེ་ཡིན་ན་ཡང་ད་ད་ལྟ་སེམས་ཙམ་པའི་མཚན་ཉིད་དེ་སྦྱངས་བསམ་པ་ངས་ཚང་འགྲོ་འདུག་ལབ་དགོས་རེད། མཚན་ཉིད་ཚང་མི་འདུག་རིག་པ་ཚང་འདི་ཚང་མི་འདུག་ཟེར་བ་ལ་ངས་དེ། རིག་པ་ཡིན་པ་དང་ཤེས་པ་ཡིན་པ་ཞིག་གི་དེ་ནི། འདི་ཤེས་པ་ཟེར་རིག་པ་ཟེར་གོ་རྒྱུ་མི་འདུག་གི། ཤེས་པ་གི་འགྲེལ་བཤད་གསལ་ཞིང་རིག་པ་ཟེར་རིག་པ་དེ་ལ་མི་འདྲ་བ་གསུམ་ཡོད་ཟེར་ལབ་ཚར་ཡིན་པ། ཡང་ཡང་ནི། ཐག་ཆོད་པ། ཐག་མ་ཆོད་པ། མཐའ་གཉིས་སུ་དོགས་པ་ཟེར་ལབ་ཚར་ཡིན་པ་དེ་ལ། ད་རྒན་ལགས་ན་ཐག་ཆོད་པའི་རིག་པ་ཟེར་ལབ་ཡ་རེད་ད་ད། མ་དེ་རིག་པ་མཚན་ཉིད་ཆ་ཚང་མགོ་ལ་བལྟས་ནས་རིག་པ་ཟེར་ལ་བལྟ་བར་བ་དེ། མ་ད་ད་དེ་འདྲ་ཡིན་ན་དེ་རིག་པ་དེ་ཐག་ཆོད་པ་ལབ་དགོས་རེད་ཟེར། ད་ཐག་ཆོད་པའི་རིག་པ་ཟེར་ལབ་ཡ་རེད། རེད་མ་རེད་མ་རེད་པས། རིག་པ་ལབ་ན་འགྲིག་གི་མི་འདུག་ད། སྐྲ་ཤད་འཛག་པར་སྣང་བའི་དབང་ཤེས་དེ་རྟོག་པ་དང་བྲལ་ཞིང་རིག་པ་དང་ཐག་མ་ཆོད་པ་གོ་དགོས། ད་དེ་སོ་སོ་གོ་དགོས། ཨ་ལས་ད་རྒན་གྱིས་རྟོག་པ་དང་བྲལ་ཞིང་བག་ཆགས་བརྟན་བྱུང་གི་རིག་པ་ཟེར་བའི་མཚན་ཉིད་ཀྱི་ཟུར་ལ་རིག་པ་ཟེར་བའི་དེ་ཡུལ་ཐག་ཆོད་པ་དང་བཞག་གི་མེད། ཐག་ཆོད་པ་དེ་མ་དེ། ད་ལྟ་སྐྲ་ཤད་འཛག་པ་དེ་བཞག་གི་རེད་བཞག་གི་མ་རེད། ཐག་མ་ཆོད་པ་དེ་རེད་ལབ་དགོས་རེད་དེ། མ་དང་དེ་ཐག་ཆོད་པ་ལ་བཞག་གི་ཡོད་ར་ཁྱེད་རང་གིས། སྐྲ་ཤད་འཛག་པར་སྣང་བ་ཞེས་ཟིན་པས། ལོ་མེད་ད་རྟོག་པ་དང་བྲལ་ཞིང་བག་ཆགས་བརྟན་བྱུང་གི་རིག་པ་ཟེར་བའི་དེའི་མཚན་ཉིད་ཟེར་བའི་རིག་པ། ཐག་ཆོད་པ། དེ་ཡིན་ན་སྣང་ལ་མ་ངོ་བོ་གཅིག་པའི་མངོན་སུམ་ཅིག་ཨ་ཡོད། སྣང་ལ་མ་གི་ངོ་བོ་གཅིག་པའི་མངོན་སུམ་ཅིག་ཨ་ཡོད། ཡོད། དེ་ལྟ་བུ་ཆོས་ཅན་ལ་རོ་གི། ཨ་ནི་ཀ་རིག་པ་མ་ཡིན་པར་ཐལ་ལོ། རྟོག་པ་བྲལ་ཞིང་བག་ཆགས། འདི་ད་ཡུལ་རྟོགས་པའི་རིག་པ་ཟེར་ནི་མ་རེད་དེ། ལབ་ཚར་ད་ཡིན་དང་པོ་འདི་ལབ་ཚར་རེད། མ་ལ། ཤེས་པ་གི་མཚན་ཉིད་ནི་ཆ་ཚང་ལབ་ཚར་ཡིན་དེ་ད་ཡིན་ཁྱེད་རང་ཚོ་ད་ག་ལབ་བསྡད་པ་དེ་དེ། ད་ཁྱེད་རང་གི་རྟོག་པ་བྲལ་ཞིང་བག་ཆགས་བརྟན་བྱུང་གི་རིག་པ་ཟེར་བའི་རིག་པ་ཟེར་དེ་ཡུལ་ཐག་ཆོད་པ་ཅིག་དགོས་ཀྱི་འདུག་ལོ། མ་ཉན་ད་དེ། གསལ་ཞིང་རིག་པ་ཟེར་རིག་པ་དེ་ལ་གོ་རྒྱུ་མང་པོ་ཟེར་གི་འགྲེལ་བཤད་རྒྱབ་ཚར་ད་དེ་ད་ཡིན་ནི། ད་ལྟ་དེ་རྒན་གྱིས་ཨ་ནི་མངོན་སུམ་གྱི་མཚན་ཉིད་བཞག་ཡོང་དུས་ཙམ་པ་ལ། སེམས་ཙམ་པའི་ལུགས་ཀྱི་ རྟོག་པ་དང་རིགས་བག་ཆགས་རྟེན་འབྱུང་རིགས་པ། རྟེན་འབྱུང་གི་རིགས་པ་ཟེར་རྒྱུ་རེད། བག་ཆགས་རྟེན་འབྱུང་གི་རིགས་པ་ལ་ཡིན་གཅིག་མིན་གཅིག་ཡུལ་རྟོགས་པའི་ཁྱབ་པ་ཡོད་མ་རེད་བ། རྟོག་པ་དང་རིགས་བག་ཆགས་བརྟན་པར་གྱུར། ཡུལ་རྟོགས་མངོན་སུམ་ལས་མངོན་སུམ་ལ་ཡུལ་རྟོགས་པའི་ཁྱབ་མ་རེད། ཁྱབ་མ་རེད། བག་ཆགས་དེ་འདྲ་ཞིག་བག་ཆགས་དང་རྟོག་པ་དེ་འདྲ་ཞིག་བག་ཆགས་རྟེན་འབྱུང་གི་རིགས་པ་ཟེར་གྱི་དེའི་མཚན་ཉིད་ཀྱི་ཚུལ་དུ་རིགས་པ་དེ་ལ་ཡིན་གཅིག་མིན་གཅིག་ཡུལ་རྟོགས་པ་དེ་བཞག་དགོས་མ་རེད་བ། དགོས་མ་རེད། དགོས་མ་རེད། དེ་ཙམ་མི་དགོས་དུས་ཙམ་པ་ལ་ཁོས་བཀྲ་ཤིས་ཟླ་བ་སྣང་ཡང་དབང་ཤེས་དེ་ག་རེ་རེད་ཟེར་ན། བག་ཆགས་རྟེན་འབྱུང་གི་རིགས་པ་ནི་རེད། ག་ས་བག་ཆགས་རྟེན་འབྱུང་ནི་རེད་ཤག་རྟོག་པ་དེ་རེད་ཤག་རིགས་པ་ནི་རེད་ཤག་ད་བག་ཆགས་རྟེན་འབྱུང་གི་རིགས་པ་ཡིན་ན་ཡུལ་ནི་རྟོགས་དགོས། བག་ཆགས་བརྟན་པ་ལ་འབྱུང་བ་ཟེར་གྱི་མ་རེད་ཟེར་ཏེ། ཨོ་གི་ད་རེད་ཟེར། བརྟན་པ་ལ་འབྱུང་བ་དེ་མ་རེད། ད་གི་ རིགས་པ་ཡང་མ་རེད་དེ། ད་བག་ཆགས་རྟེན་འབྱུང་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས་བག་ཆགས་རྟེན་འབྱུང་ཡིན་པ་དང་དེ་འདྲའི་སྣང་བ་བརྗོད་ར་གི། བཀྲ་ཤིས་ཟླ་བ་སྣང་དབང་ཤེས་ལ་བཀྲ་ཤིས་ཟླ་བ་སྣང་བ་བརྗོད། སྣང་བ་ཡོད། རང་རིག་རང་རིག་དེ་འདྲའི་གི་སྣང་བ་དེ་དང་བཀྲ་ཤིས་ཟླ་བ་སྣང་བའི་དབང་ཤེས་གཉིས་པོ་དེ་ཉེར་ལེན་བག་ཆགས་གཅིག་སད་སྟོབས་ཀྱིས་གྲུབ་པ་རེད་ལབ། གྲུབ་གྲུབ་ལབ་འགྲོ་རོ། དེ་ཚད་མས་བཞག་པའི་བག་ཆགས་རེད་འདོད་རོ། ཚད་མས་བཞག་པའི་བག་ཆགས་གང་ཡིན་དཀོན་མཆོག་ཟེར་ཏེ། མ་ད་བཀྲ་ཤིས་ཟླ་སྣང་བའི་དབང་ཤེས་ནང་སུ་སྣང་བ་རང་རིག་དེ་ཚད་མ་རེད་བ་གི། རྟགས་མ་གྲུབ། རྟགས་ད། ཀུན་གཞི་མཐའ་ཅན་ནང་ལ་འདི་འདྲ་ཞིག་གསུངས་པ་ཡིན། རང་གི་སྣང་བ་དང་མཐུན་པའི་བག་ཆགས་རྟེན་འབྱུང་གི་རིགས་པ་ལས་བྱུང་བ་མ་ཡིན་ཟེར་གྱི། མ་ད། ཀུན་གཞི་རྟགས་གསལ་དེ་བཏང་བཞག་ཀུན་གཞི་མཐའ་ཅན་ནང་ལ། འདི་ད་ང་ཚོ་ར་འཕྲོད་མ་རེད་ད་འདི། དང་པོ་དང་པོ་གསལ་ཞིང་རིགས་པ་ཟེར། རིགས་པ་དེ་ལ་ད་ཁོ་རང་མཚན་ཉིད་རྒན་ད་ཨ་ཏི་གི་ད་རྒན་ཨ་ཏི་གི་བཏང་སོང་བ། ཁྱོད་རང་འདི་ཐག་ཆོད་པའི་རིགས་པ་ཟེར་ལབ་དགོས་རེད་པས་ཟེར། ད་རིགས་པ་ཟེར་སོ་སོའི་མཚན་ཉིད་ཟུར་ལ་བལྟ་ཡ་རེད། ཡུལ་རྟོགས་པའི་བློའི་རིགས་པ་ཟེར་ན་ཡུལ་རྟོགས་ཐག་ཆོད་པ་ལ་གོ་དགོས་རེད་ད། ལོག་ཤེས་ན་རིགས་པ་ཟེར་ན་ཐག་མ་ཆོད་པ་ལ་གོ་དགོས་རེད། སྣང་ལ་མ་ངེས་ན་ངེས་པ་འདྲེན་མི་འདུག་ལ་གོ་དགོས་རེད། རིགས་པ་སོ་སོའི་མཚན་ཉིད་ཟུར་གང་ག་ལ་བལྟ་དགོས་རེད། གང་ག་ལ་རེ་རེ་བྱུང་ན་དུས་ཚོད་རིང་གི་མ་རེད་བ། དེ་དུས་ཐུང་གི་མ་རེད་བ་ནི་ཁྱོད་ནི། ད་བཏང་ཨེ་གཞན་དག་སུ་ཡིན་ད། ད་རེས་དཔེ་མཛོད་ཀྱི་བགྲོ་གླེང་འདི་ལ་ནི་ཆེད་བཅར་གནང་བའི་དགེ་བཤེས་གཉེན་ཆེན་པོ་རྒན་ཡེ་ཤེས་ཆོས་འཕེལ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་སོ་སོ་གི་དམིགས་བྱ་ཙམ་ཞུ་ཆོག་ཡ་གནང་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ད་ལྟ་རྒན་གྱིས་ག་རེ་ཟེར་བ་ཡིན་ན་ཚན་རིག་པ་གིས་ཤེས་པ་རྩ་བ་ནས་ཁས་ལེན་མ་རེད་ཟེར་དེ་འདྲའི་འདྲ་པོ་གསུངས་སོང་། སྤྱིར་བཏང་ཁ་སང་སྔས་མ་དེ་ཚོ་རྒན་རྣམ་པ་ཚོ་གིས་ད་གསུང་བཤད་གནང་སྐབས་སུ་སྤྱིར་བཏང་ཤེས་པ་ཁས་ལེན་ན་ཨ་ནི་ག་རེ་ཟེར་གཟུགས་ཅན་མ་ཡིན་པའི་ཤེས་པ་ཁས་ལེན་མ་རེད་ཟེར་དེའི་ཐོག་ནས་གཞི་བཞག་བྱས་ཨ་ནི་འགྲེལ་བཤད་འདྲ་པོ་ཅིག་གནང་གི་འདུག་ཨ་ནི་རྒན་གྱིས་ད་རེས་ག་རེ་ཟེར་བ་ཡིན་ན་ཤེས་པ་ཟེར་དེ་རྩ་ནས་ཁས་ལེན་མ་རེད་ཟེར་དེ་འདྲའི་འདྲ་པོ་གསུངས་སོང་། ཨ་ནི་རྒན་ལ་དམིགས་བསལ་གྱི་ཅིག་དཔང་རྟགས་འདྲ་པོ་དང་ཨ་ནི་ཁུངས་འདྲ་པོ་ག་རེ་ཡོད་ཟེར་ནས་ཞུ་ཡ་ཅིག་དེ་ཡིན། ད་ང་ཀུན་སྤྱོད་ཟེར་ཚན་རིག་ཁོ་ཚོ་ཤེས་པ་ཟེར་དུས་ཁྱོད་འགྲོ་ས་ཁོ་རང་ཡོད་མ་རེད། བལྟས་འོར་མི་ཚོ་ག་ནི་ཀློག་པ་ནི་ལྟ་ཟེར་ད་ཤེས་པ་རེད་འདུག་གཟུགས་རེད་འདུག་ཟེར་བལྟས་འོར་ནི། ད་ང་རང་ཉམས་མྱོང་ཐོག་ནས་བཤད་པ་ན་ངས་ད་རིང་ཁ་སང་འདིར་གསལ་བོ་ཡིན་ལབ་ཤེས་ཁྱོད་ནི་ཤེས་པ་རེད་ཟེར་མཁན་མང་པོ་ཡོད་རེད། ད་རིང་ཁ་སང་ད་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ང་ཚོས་ཤེས་ཁོ་ཚོ་ལ་ཁྱོད་ནི་ཤེས་པ་ཟེར་མཁན་མང་པོ་ཡོད་རེད། ང་རང་ཚན་རིག་སྦྱང་ག་ད་ཀུན་སྤྱོད་གྲྭ་ཚང་རིན་པོ་ཆེ་སྐུ་དྲིན་མང་པོ་འགྲོ་ཡ་རེད། ད་ང་ཚོ་ཨིན་ཇི་གང་ཡང་ཤེས་ཀྱི་ཡོད་མ་རེད། ཁོ་ང་ཚོ་དེ་འོ་དེ་རྒན་གྱི་རྟགས་མཚན་པ་རྟགས་མཚན་ཤེས་ལ་རྟགས་དེ་རེད། རྟགས་མཚན་ཤེས་ལ་རྟགས་དེ་རེད། ད་ཁོ་ཚོ་ལ་ཁོ་ཚོ་བལྟས་འོར་ད་ཀླད་པའི་གཟུགས་བརྙན་ཀློག་པར་ད་ཁྱོད་ཀྱི་དེ་ཤེས་པ་རེད་པས་ཟེར་ཏེ་དེ་གཟུགས་རེད་འདུག་ཟེར་བལྟས་འོར་མི་ཚོ་ག་ནི་ཤེས་པ་ཚོ་ང་རང་ཚོ་ཚན་རིག་འབྲེལ་བ་བྱེད་ས་ལ་ཤེས་པ་ཟེར་མཁན་ཁྱོན་ནས་དེ་རེད་ཁས་ལེན་མཁན་མི་འདུག་འདིའི་ཐོག་ནས་བཤད་པ་ཡིན། དེ་རིང་ཁ་སང་ཡང་ཤེས་པ་ཁས་ལེན་དགོས་ཡོད་ན་ནི་ཨ་ནི་དགོངས་དག་ཞུ་གི་ཡིན་ཟེར་ད་ཡིན་ད། ལགས་སོ། ཤེས་ཚང་མར་ད། ཨ་ནི་རྒན་ག་རེ་ཟེར་བ་ཡིན་ན་ད་ཚན་རིག་པ་ཁོ་རང་ཚོ་གིས་ད་སྤྱིར་བཏང་ཤེས་པ་ཁས་མ་ལེན་པ་ཡིན་ན་ཡང་ཨ་ནི་ཁོ་རང་ཚོའི་སེམས་ཟེར་བ་དང་ཤིང་སྡོང་དེ་ཚོ་ལ་སེམས་ཡོད་རེད། ཨ་ནི་སྲོག་ཡོད་རེད། དེ་འདྲའི་ལབ་རེད། སྲོག་ཡོད་རེད་ལབ་རེད། དེ་འདྲའི་ལབ་པ་ཡིན་ན་དེ་འདྲའི་ལབ་པ་ཡིན་ན་ཁོ་རང་ཚོ་གི་ཨ་ནི་སེམས་ཡོད་རེད་ཟེར་ར། སེམས་ཡོད་རེད་ལབ་ཀྱི་མ་རེད། སེམས་ཅན་རེད། ཁོ་ལ་ཁྱད་ཆོས་ལྔ་ཚང་དགོས་རེད། རླུང་ཕར་དོར་བ། རང་ལ་དགོས་མཁོ་ཚུར་ལེན་པ། ཨ་ནི་རང་ལ་མི་དགོས་པ་ཕར་དོར་བ། དགོས་མཁོ་ཚུར་ལེན་པ། ཨ་ནི་རང་གི་ཁོར་ཡུག་སྲུང་སྐྱོབ་བྱེད་པ། ཁོ་ལ་ཁྱད་ཆོས་ལྔ་ཡོད་རེད། སེམས་ཅན་ད་ཁོ་རང་ཚོ་རྡོག་རྡོག་བྱས་པ་ཡིན་ན་སྲོག་ཡོད་རེད། ཨ་ནི་ག་རེ་ཟེར་བ་ཡིན་ན་སེམས་ཡོད་རེད་ཟེར། སེམས་ཡོད་རེད་ཟེར་མ་རེད། སེམས་ཡོད་རེད་ཁྱོད་ནི་ མ་ཟེར་བ་ཡིན་ན་སྲོག་ཡོད་རེད་ཟེར་ར། སྲོག་ཡོད་རེད་ལབ་ད་སྲོག་ཡོད་རེད་ཟེར་བ་ནི་ཙམ་པ་ལ་ཁོ་རང་ཚོ་གི་ག་རེ་ཟེར་བ་ཡིན་ན་དེ་འདྲའི་གི་སྲོག་ཟེར་བ་དེ་ཙམ་པ་ག་འདྲ་ཅིག་ལ་ངོས་འཛིན་བྱེད། དཔེར་ན་ང་ཚོ་གི་ག་རེ་ཟེར་བ་ཡིན་ན་ང་ཚོ་གི་ག་རེ་ཤེས་པ་དང་སྲོག་ཟེར་དེ་ཡིན་གཅིག་མིན་གཅིག་ཨ་ནི་ག་རེ་ཟེར་བ་ཡིན་ན་གཟུགས་ཅན་མ་ཡིན་པ་ཅིག་དགོས་རེད་ཟེར་ནས་ཁོ་ལ་ཕར་སྒྲུབ་པ་ཡིན་ན། རྒན་གྱིས་ད་ལྟ་ག་རེ་ཟེར་ཤེས་པ་དེ་ཚོ་གཟུགས་ཅན་མ་ཡིན་པ་དེ་ཨ་ནི་ད་ལྟ་ག་རེ་ཟེར་བ་ཡིན་ན་ཤེར་ཕྱིན་མདོ་དང་ད་ལྟ་ག་རེ་ཟེར་བ་དྲན་པ་ཉེར་བཞག་དང་ད་ལྟ་སྤྱོད་འཇུག་དང་དེ་མདོ་ག་རེ་ཟེར་དབུ་མ་རྒྱན་ལ་སོགས་པ་ཁུངས་མང་པོ་ཅིག་དྲངས་སོང་། ཡིན་ན་ཡང་དེ་ག་རེ་ཟེར་བ་ཡིན་ང་ཚོས་ག་རེ་ཟེར་གཞན་དེ་ལ་རང་གི་བསྟན་པའི་ལུང་ཁུངས་དུ་མི་རུང་གསུངས་པ་ནང་བཞིན་གྱི་ཁྱོད་རང་དེ་འགྲོ་ས་ཡོད་མ་རེད། ག་རེ་རིགས་པའི་གི་ཐོག་ནས་ཨ་ནི་ག་རེ་ཟེར་བ་ཡིན་ན་ཡིན་གཅིག་མིན་གཅིག་ཤེས་པ་དང་དེ་ཡིན་པ་ཡིན་ན་གཟུགས་ཅན་མ་ཡིན་པ་ཡིན་དགོས་པའི་གི་རིགས་པ་འདྲ་པོ་ཚན་རིག་པ་ལ་ག་འདྲས་ཅིག་སྒྲུབ་ཡིན་ཟེར་ནས་ཁྱོད་ལ་དྲི་བ་ཅིག་བཏང་པ་ཡིན་ན་ག་འདྲས་ཅིག་གསུང་ས་རེད་ཟེར་ཞུ་ཡ་ཡིན། ད་ཁོ་ཚོ་རིགས་ལམ་མེད་པ་སོང་ཙང་དཀའ་ལས་ཁག་པོ་ཞེ་པོ་རེད། ད་དེ་ཚོ་ད་ཚོ་ད་ནི་ཁྱོན་ནས་ར་འཕྲོད་ཡོད་མ་རེད། སྐུ་ཞབས་ཚང་ཚོ་ཁ་ཤས་གསུངས་སོང་བ། ད་འགྲེལ་བཤད་ཐོག་ནས་སོ་སོ་ཉམས་མྱོང་གི་ཐོག་ནས་པར་ཞིབ་ནས་འགྲེལ་བཤད་ཐོག་ནས་འདི་འདྲ་རེད་མ་གཏོགས། རྟགས་དང་གསལ་བ་ཁོ་ཚོ་སྒྲུབ་ཡས་ཟེར་ཏེ་དཀའ་ལས་ཁག་པོ་ཞེ་པོ་རེད། ཡིན་ན་ཁྱེད་རང་ཚོ་སྲོག་ལྡན་ཟེར་ན་དངོས་གནས་དྲང་གནས་ཁས་ལེན་ད། ཁོ་ཚོ་སེམས་ཅན་ལ་རེད། སྲོག་ལྡན་ལ་རེད། དེ་ལ་ཁྱད་ཆོས་ལྔ་བཞག་གི་རེད་ཁོ་ཚོ་གིས། ཁོ་རང་དགོས་མཁོ་རེད། རླུང་དང་ཆུ་ཚུར་ལེན་གི་རེད་ལབ་གི་རེད་ཁོས། མི་དགོས་པ་ཁོ་རང་གི་ལོ་མ་རྙིང་པ་གང་ག་ཕར་དོར་གི་རེད་ལབ་གི་རེད། ཁོ་རང་སྲུང་སྐྱོབ་བྱེད་ལོ་མ་དེ་ཚོ་ཕར་སྐྱེ་གི་རེད་ཟེར། ད་ད་ལྟ་སྐྱེ་འཕེལ་བྱེད་ཀྱི་རེད་ཟེར། ཁོ་རང་ཚོ་ཁྱད་ཆོས་ལྔ་ཞིག་ལ་སེམས་ཅན་རེད་ལབ་རེད། སེམས་ཅན་ཡིན་ན་ང་རང་ཚོ་ང་རང་ཚོ་ཁ་བྲལ་ཡས་མ་གི་ཤིང་ཏོག་དེ་ཚོ་ཁོ་ཚོ་མཚན་ཉིད་དངོས་གནས་དྲང་གནས་བཞག་གི་རེད། ད་ཁྱོད་རང་ཚོ་ཤེས་པ་སྒྲུབ་ཡས་ཟེར་ཡིན་དེ། ད་མིག་གིས་མཐོང་ཡ་མེད་པ་ངས་བྱས་ན་དཀའ་ལས་ཁག་པོ་ཞེ་པོ་སྒྲུབ་ཁག་པོ་ཞེ་པོ་རེད་དྲན་གྱི་འདུག་ད་དེ་རིགས་ལམ་རྣམ་གཞག་འདི་ཁོ་ཚོ་ལ་བཤད་ས་ཡོད་མ་རེད། ལུང་ནི་དྲང་ས་ཡོད་མ་རེད། ད་ག་ལོ་བར་ད་དཔེ་བརྟག་དཔྱད་བྱེད་སྟོན་ཡ་ནི་ཅི་ཡོད་མ་རེད། སོང་ཙང་ད་ག་ལོ་བར་ད་ང་ཚོ་མང་པོ་ཤེས་བྱས་བགྲོ་གླེང་མང་པོ་བྱས། ང་ཚོ་ཁོ་ཚོ་ལ་རིགས་ལམ་དོན་དུ་རིགས་ལམ་འདྲ་བོ་ཡག་པོ་སྦྱངས། རྒྱལ་བ་རིན་པོ་ཆེ་ང་ཚོ་ཚན་རིག་དང་བགྲོ་གླེང་བྱེད་དགོས་རེད་ཟེར་ཤུགས་ཆེ་བ་དེ་ང་རང་ཚོ་རིགས་པའི་རྣམ་གཞག་དེ་ཁོ་ཚོས་ཤེས། ཁོ་ཚོའི་འགྲོ་སྟངས་དེ་ང་ཚོས་ཤེས། པར་ཅིག་ལ་ང་ཚོ་ནང་པ་གི་དེ་གཞུང་ནས་བཤད་པ་དེ་ཁོ་ཚོས་གྲོགས་ཉེར་ཡོང་ན་ང་ཚོའི་བསྟན་པ་དེ་འཛམ་བུ་གླིང་ལ་ཁྱབ། བསྟན་པ་དེ་ཡག་པོ་ཞིག་སྲུང་ཐུབ་རྒྱུ་དགོངས་པ་དེ་འདྲ་ཅིག་ནས་བཤད་ནས་གསུང་དགོས་རེད། ད་གང་ལྟར་ཁོ་ཚོ་ལ་ད་ལྟ་ཤེས་པ་རེད་ཟེར་ཁ་ཐུག་ཁ་ཐུག་འགྲོ་དཀའ་ལས་ཁག་པོ་རེད་དྲན་གྱི་འདུག་ང་རང་བསམ་ཚུལ་འདི་ཡིན་ད་ད། ངའི་དྲི་བ་དེ་ག་རེ་ཡིན་ཟེར་བ་ན། དཔེར་ན་ང་རང་ཚོ་ནང་པའི་གཞུང་གཞི་བཞག་བྱས་པ་ཡིན་ན་མི་རྟག་པ་རྟོགས་པ་དེ་ལ་ནི། དགེ་བའི་བཤེས་གཉེན་དང་ནི་མི་རྟག་པ་བསྟན་པའི་མདོ་དང་བསྟན་བཅོས་སོགས་ལ་ནི་ཐོས་བསམ་སྒོམ་གསུམ་མ་བྱས་པ་ལ་མི་རྟག་པ་རྟོགས་ཡ་མེད་གསུངས་ཡོད་རེད། དེ་སོང་ཙང་དེང་སང་ནི་ཚན་རིག་པའི་འཕྲུལ་ཆས་མང་པོ་ལ་བརྟེན་ནས་ང་ཚོ་མིག་གིས་མཐོང་ཡ་མེད་པའི་ནི་རྡུལ་ཕྲ་རགས་མང་པོ་ཞིག་འཕྲུལ་ཆས་དེ་ལ་བརྟེན་ནས་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བ་ཡོད་པ་དེ་ནི་དེང་སང་མང་པོ་ཞིག་རྟོགས་ཐུབ་ཡོད་རེད། ནི་དེ་ནི་དེང་སང་རྟོགས་ཐུབ་པ་ཡིན་ན་ནི་དེ་ཚོ་ཚན་རིག་པ་དེ་འཕྲུལ་ཆས་ལ་བརྟེན་ནས་དེ་འདྲའི་ང་ཚོ་མིག་གིས་མཐོང་ཡ་མེད་པའི་ནི་རྡུལ་ཕྲ་རགས་དེ་ཚོ་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བ་དེ་ནི་མི་རྟག་པ་རྟོགས་ད་རེད་མ་རེད། དྲི་བ་འདི་ཚན་རིག་འདི་རེད། ད་ལྟ་རེད་ད། གཟུགས་ཅན་ཕར་ཆུང་དུ་འགྲོ་ཡས། ཕྲ་མཐོང་ཆེ་ཤེལ་དུ་སྟོན་ཡས་རེད་ཁོ་ཚོ་གིས། དེ་ནི་སྐད་ཅིག་གི་འགྱུར་བ་མང་པོ་དུམ་བུ་གཏུབ་བྱས་འདི་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད་ད། འགྲེལ་བཤད་རྒྱག་གི་ཡོད་རེད་དེ། ཡིན་ནའང་ང་རང་ཚོ་རྒྱུ་མཚན་དེ་སྐད་ཅིག་གི་འགྱུར་བ་རང་གྲུབ་ཙམ་ནས་སྐད་ཅིག་གཉིས་པ་རང་གྲུབ་ཙམ་ནས་སྐད་ཅིག་གཉིས་པ་མི་སྡོད་པའི་ཟེར་འདི་དེ་གོ་བ་ཆ་ཚང་སྤྲད་ཐུབ་མ་ཐུབ། ཁོ་ཚོ་དེ་དུས་ཚོད་སྐོར་ལ་ཤེས་དགོས་རེད་ད། ཁྱོད་རང་དེ་འདྲ་ཞིག་ཏུ་ནི་སྐར་ཆ་གཅིག་ཡིན་ན་ལབ་པ་སྟོང་ཕྲག་དུམ་བུ་མང་པོ་དེ་འགྱུར་བ་འགྲོ་གི་རེད་ཟེར་ཁོ་ཚོས་འགྲེལ་བཤད་བྱེད་དགོས་རེད་དེ། ཨ་ནི་གཟུགས་ཅན་པ་ཕྲ་རུ་ཕྲ་རུ་པའི་རྡུལ་ཕྲན་ཡལ་འགྲོ་དེ་འགྲེལ་བཤད་བྱེད་དགོས་རེད་དེ། ཡིན་ན་རང་གྲུབ་ཙམ་ནས་མི་སྡོད་པ་ཟེར་གི་དེ་འགྲེལ་བཤད་དེ་དེ་འདྲ། ང་རང་ནི་དེ་ཐོས་མ་སོང་ད། ཁོ་དུམ་བུ་མང་པོ་འགྲོ་ཡ་ད། ཁོ་ཆ་ཆེ་མང་པོ་ཡོད་རེད་བསམ་འདུག་རང་གྲུབ་ཙམ་ནས་མི་སྡོད་པ་ཟེར་གི་འདུག་ཁོ་ཚོས་ད་ལྟ་འགྲེལ་བཤད་རྒྱག་གི་ཡོད་མ་རེད་ཁོ་ཚོ་འདི། མི་རྟག་པ་དོ་རང་གྲུབ་ཙམ་ནས་རྒྱུ་རྐྱེན་གཞན་ལ་མ་ལྟོས་པ་སྐད་ཅིག་གི་འགྱུར་བ་ངོ་བོ་དེ་རྟོགས་དགོས་རེད་བ། སྐད་ཅིག་མ་ཟེར་མཁན་དེ། རང་གྲུབ་ཙམ་ནས་མི་སྡོད་དུས་གཉིས་པ་སྐད་ཅིག་མ་སྡོད་པ་དེ་ཟེར་དགོས་རེད་བ། སྐད་ཅིག་མ་ཙམ་གྱིས་འགྲིག་གི་རེད་ཟེར་དགོས་མ་རེད་བ། སྐད་ཅིག་མ་བྱ་རྫོགས་སྐད་ཅིག་མ་ནི་བྱ་རྫོགས་སྐད་ཅིག་མ་ལ་སྐད་ཅིག་མ་རེད། ཁོ་སྐད་ཅིག་གཉིས་པ་མི་སྡོད་པ་རེད། རང་གྲུབ་ཙམ་ནས་དུས་གཉིས་པ་མི་སྡོད་པ་ཟེར་མཁན་དེ་ཁོ་ཚོས་ཤེས་དགོས་རེད། ཁྱོད་རང་སེམས་བདེན་པ་རེད། གཟུགས་ཕྲ་བ་ཚོ་ཕར་གྲངས་ཚ་ཆུང་ཆུང་དུ་ཆུང་དུ་ཆུང་དུ་ཕར་ཚུར་མཐའ་ཡས་འགྲོ་བ། དེ་འདྲ་དུམ་བུ་པ། མང་པོ་གཏུབ་ཡས་རེད་པ། སྐད་ཅིག་གཅིག་ལ་མང་པོ་བྲིས་པ་དེ་དེ་འདྲ་འགྲེལ་བཤད་རྒྱག་དགོས་རེད། ཡིན་ན་རང་གྲུབ་ཙམ་ནས་མི་སྡོད་པ་ཟེར་ན་ཁོ་ཚོས་འགྲེལ་བཤད་དེ་ངས་གོ་མ་སོང་། ད་དེ་འདྲས་ཀྱི་དངོས་གནས་འགྲེལ་བཤད་རྒྱབ་བྱས། དངོས་གནས་ནི་རང་གྲུབ་ཙམ་ནས་མི་སྡོད་པ་རྟོགས་པ་དོན་ནི་དཔེ་ཆ་རྟོགས་ཐུབ་ཀྱི་རེད་ད། འོ་དེ་འདྲས་ཞུ་ཡས་ཡིན་ད། ད་ག་ད་རིང་ཞབས་ཏོག་ཡག་པོ་ཞིག་སྤྲད་ཤེས་ཀྱི་ཡ། རྒན། ནི་ང་འདི་དོགས་པ་ཟ་ཡ་འདི་རྒན་འདི་རེད་ཤག་ནི་ཁ་སང་ཁ་ཉིན་འདི་ཡིད་ཤེས་དང་ནི་ཡེ་ཤེས་གཉིས་ཀྱི་བར་དུ་ཁྱད་པར་འདི་ཅིག་སླེབས་ན་བསམ་སོང་། འདི་རྒན་དེ་ཚོས་འདི་སྐོར་ལ་ནི་གསུང་མཁན་ཅིག་བྱུང་མ་སོང་། དེ་རིང་རྒན་གྱིས་ཆ་ཚང་གསུངས་སོང་། འདི་ལ་རྒན་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ། ཡིད་དང་ཡེ་ཤེས་རེད་པ། ཨོ་ཡིད་དང་ཡེ་ཤེས་ཟེར་གྱི་འདུག་ད་ང་ཚོས་ཡེ་ཤེས་ཟེར་འདི། ཨ་ནི་ཡིད་ཤེས་དང་ཁྱད་པར་འདུག་ཨ་རྒན། རེད་རེད་རེད་རེད། ཡེ་ཤེས་ཟེར་དུས་ཙམ་པ་ལ་རྗེ་བཙུན་གྱི་ཡིག་ཆ་དེ་ཚོ་གི་ནང་ལོགས་ལ་ཡེ་ཤེས་ཟེར་དུས་ཙམ་པ་ལ་སྤྱིར་བཏང་སངས་རྒྱས་འཕགས་པའི་རྒྱུད་ལ་མ་གཏོགས་མེད་འདྲ་ཅིག་གསུང་གི་འདུག་ཨ། ད་གིན་རྒན་གྱིས་མུ་བཞི་བཞག་འོང་དུས་ཙམ་པ་ལ་ཡེ་ཤེས་ཀྱི་རྟོགས་ཚུལ་དེ་སེམས་བྱུང་དང་། ཨ་ནི་བར་ཆད་མེད་ལམ་དེ་ཚོ་གི་རྟོགས་ཚུལ་དེ་ཡེ་ཤེས་ཀྱི་རྟོགས་ཚུལ་དང་། ཨ་ནི་རྣམ་ཤེས་ད་དབང་ཤེས་ངོ་བོར་གྱུར་པའི་རྣམ་ཤེས་དང་ཨ་ནི་གཙོ་སེམས་ཀྱི་རིགས་དེ་གི་རྟོགས་ཚུལ་དེ་ཡིད་ཀྱི་རྟོགས་ཚུལ་འདྲ་བོ་ཅིག་རྒན་གྱིས་མུ་བཞི་ རེད་རེད། འདི་ལ་ཡིན་འདི་ལ་ཡིན། བྲིས་སོང་། རེད་རེད་རེད། བྱས་ཙང་ཡེ་ཤེས་ཟེར་བ་དེ་གི་དམིགས་བསལ་གྱི་གོ་རྒྱུ་དེ་ག་རེ་རེད་ཟེར་ན། མཐར་ཐུག་པའི་གི་ཤེས་པ་དེ་ལ་ཡེ་ཤེས་ཟེར་ནས་ལབ་གི་རེད། རྗེ་བཙུན་གྱི་ཡིག་ཆ་ནང་གསུངས་པ་རེད་བ། ཨོ། དེ་གོ་མ་རེད་ག་དེ། བྱས་ཙང་དེ་འདྲའི་ང་ཚོའི་ཡིག་ཆ་གི་ནང་ལ་ཡེ་ཤེས་ཟེར་དེ་དམིགས་བསལ་གྱི་ཨ་ནི་དེ་ལ་ཚིག་འགྲེལ་འདྲ་ཅིག་ཡོད་རེད། ད་ལྟ་རྒན་གྱི་ཡེ་ཤེས་ཟེར་དེ། ཡེ་ཤེས་ཟེར་དེ་ལམ་ལ་ལབ་ལམ། ལམ་ཅིག་ལ་བཞག་དགོས་ག་ད་ལམ་དེ་ལ་ཡེ་ཤེས་ཟེར་དེ་ལམ་ཡིན་ཚད་གང་ག་ལ་ཡེ་ཤེས་ཟེར་ནས་གོ་གི་ཡོད་རེད། དང་ད་དེ་དམིགས་བསལ་གྱི་ཨ་ནི་ལམ་ལ་གོ་དགོས་པ་དེ་ང་ཚོ་དཔེ་ཆ་ནང་ལ་གསལ་ཁ་ཡོད་རེད་ན། རྒན་གྱིས་དེ་ག་འདྲ་འདྲ་ཅིག་ལ་བརྟེན་ནས་གསུང་གི་ཡོད་ན། ད་ཡེ་ཤེས་ཟེར་དེ་དམིགས་བསལ་གྱི་དེའི་སྐོར་དེ་ཅིག་དགོས་ཀྱི་འདུག་ད་ཡིད་དེ་ཕལ་ཆེར་ཏོག་ཙམ་དྲག་ཚར་བ་རྒན། ཡེ་ཤེས་ཟེར་དེ་གི་ཚིག་འགྲེལ་དེ་གང་ད་ལྟ་རྒན་གྱིས་ཐུགས་བསམ་ག་རེ་ལ་བཞེས་ནས་དེ་རྒྱག་གི་ཡོད་ན། ད་ང་རང་བསམ་ཚུལ་ཡེ་ཤེས་ཟེར་མཁན་དེ་ ཁོ་ལམ་ཡིན་པའི་ལྡོག་ཆ་ནས་ཡུལ་རྟོགས་མཁན་ཅིག་ལ་ཡིད་ཤེས་ཟེར་བསམ་བློ་བཏང་དགོས་རེད། ད་སེམས་བྱུང་མཚོན་ན་ཡ་རིན་པོ་ཆེ་ཤ་རིན་པོ་ཆེ་རྟོགས་དུ་ཁེགས་མ་རེད། ཡིད་ཤེས་ཀྱིས་རྟོགས་པའི་ཆ་རེད། འདི་ཡིད་ཤེས་ཀྱིས་བདག་རྐྱེན་ཡིད་དབང་ལ་བརྟེན་རྟོགས་པའི་ཆ་དགོས་རེད་ཁོ། ཡིད་ཤེས་ཟེར་མཁན་དེ་ལམ་ཡིན་པ། ད་རྗེ་བཙུན་གྱི་ཡིག་ཆ་ད་ཁྱོད་རྣམ་མཁྱེན་ལ་ཡིད་ཤེས་ཟེར། ད་ཆོས་འབྱུང་མཐར་ཐུག་པའི་ཡིད་ཤེས་ཟེར་མཁན་དེ་སྐད་ཆ་དེ་ཤེས་དགོས། དེ་ཡིད་ཤེས་དེ་ཟེར་དགོས་རེད་པ། བྱས་ཙང་ཡིད་ཤེས་ལ་རྣམ་མཁྱེན་ཡིན་དགོས་དེ་ཤེས་ཀྱི་མ་རེད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཡེ་ཤེས་ཡིན་གྱི་རེད། དེ་ཚོ་ང་རང་བསམ་ཚུལ་རེད། ད་དེ་མ་རེད། ངས་དེ་ང་རང་བསམ་ཚུལ་རེད་མ་གཏོགས་དེ་མཐའ་གཅིག་ཏུ་ངས་དེ་རྣམ་མཁྱེན་ཡིན་དགོས་མ་རེད་ཟེར་སྐད་ཆ་བཤད་དགོས་མ་རེད། ད་ང་རང་བསམ་ཚུལ་འདི་ཡིན་ད། དེ་གཅིག་བྱེད་རོགས་གྱིས། ཨ་ནི་གཞུང་དེ་གའི་དེ་ཀུན་འགྲོ་དང་ཨ་ནི་ཡུལ་ངེས་དེ་ཚོ་མར་འགྲེལ་བཤད་སྐྱོན་གནང་དུས་ཙམ་པ་ལ། ཨ་ནི་ད་དེ་ནང་ལོགས་ལ་ང་འདི་ཏོག་ཙམ་འཁྲུག་གི་འདུག་མོས་པ་ཟེར་ཡ་གཅིག་འདུག་མོས་པ། མོས་པ། མོས་པ། མོས་པ་དང་གཅིག་ཡིད་ལ་བྱེད་པ་ཟེར་ཡ་དེ་གཉིས། ཨ་ནི་འདུན་པ་ཟེར་ཡ་གཅིག་འདུག་ཨ། འདུན་པ། དོན་གཉེར་འདུན་པ། ཨོ་འདུན་པ་ཟེར་ཡ་དང་མོས་པ་དང་ཡིད་ལ་བྱེད་པ་ཟེར་ཡ་དེ་གསུམ་དེ་གཅིག་འདུག་ཨ། ཐུན་མོང་གི་བྱེད་ལས་འདུག་ཨ་ཁོང་ཚོ་གསུམ་ལ། པ་དེ་འདུན་པ་ཟེར་དོན་གཉེར་གྱི་དོན་གཉེར་ཅན་ལ་ཟེར་དགོས་རེད་པ། རེད་པ་རྒན། འདུན་པ་ཚོར་བ། འདུན་པ་ཚོར་བ་ཟ། འདུན་པ་དང་འདུན་པ། མོས་པ་དང་ཡིད་ལ་བྱེད་པ་གསུམ་དེ་ལ་ཐུན་མོང་གི་བྱེད་ལས། ཡིད་ལ་བྱེད་པ་ཟེར་ཐུན་མོང་བྱེད་ལས་ཡོད་མ་རེད། ཡིད་ལ་བྱེད་པ་དེ་སེམས་བྱུང་བྱེ་བྲག་པ་ལ་འཇུག་པ། སེམས་བྱུང་བྱེ་བྲག་པ་ལ་འཇུག་བཅུག་མཁན། དཔེར་ན། ད་ལྟ་དཔེར་ན་ཡིད་མངོན་དགའ་དེ་ཡུལ་བྱེ་བྲག་པ་ལ་འཇུག་གི་ལབ་དགོས་རེད་པ། དེ་ལས་ཀ་དེ་སུས་བྱེད་བཅུག་དགོས་རེད། ཡིད་ལ་བྱེད་པ་གིས་བྱེད་བཅུག་དགོས་རེད་ཚང་མ། དེ་བྱེད་མཁན་དེ་སུས་བྱེད་དགོས་རེད། ཡིད་ལ་བྱེད་པ་གིས། སེམས་པ་གིས་མ་བྱས་པ། ཡིད་ལ་བྱེད་པ་གིས་དམིགས་སུ་བཀར་ནས་ཁོ་ཚོ་ཏིང་ངེ་འཛིན་དང་དྲན་པ་དང་། ཏིང་ངེ་འཛིན་དྲན་པ། མོས་པ། ཤེས་རབ། ཏིང་ངེ་འཛིན་དེ་ཡུལ་བྱེ་བྲག་པ་ལ་འཇུག་དགོས་རེད་པ། དེ་ཡིད་ལ་བྱེད་པ་གིས་བྱེད་དགོས་རེད་ད་ལས་ཀ། ང་ཚོ་ཡུལ་རྒྱག་བཅུག་མཁན་འདྲ་པོ་དེ། ཐེག་ཆེན་སེམས་བསྐྱེད་འདྲ་པོ་ཅིག་ལ་མཚོན་པ་ཡིན་ན་རོགས་རྒན། རེད་རེད་རེད། ཐེག་ཆེན་སེམས་བསྐྱེད་ཀྱི་རྣམ་མཁྱེན་ལ་འཇུག་ཡ་དེ། ཁོ་མཚུངས་ལྡན་དེ་ལ་བརྟེན་ནས་འཇུག་གི་ཡོད་རོགས་རྒན། ཐེག་ཆེན་མཚུངས་ལྡན་བྱང་ཆུབ་འདོད་པ་ཅིག་རེད་རེད། ད་ཁྱོད་རང་དཔེ་དྲི་བ་ཡག་པོ་འདུག་ཨོ་མཚུངས་ལྡན་བྱང་། ད་ནི་ཐེག་ཆེན་སེམས་བསྐྱེད་ཀྱི་བླ་མེད་བྱང་ཆུབ་ལ་མགོ་བོ་ལ་རེག་པ་དེ་སེམས་དེ་གིས་བྱེད་དགོས་རེད་ད། ད་བླ་མེད་བྱང་ཆུབ་ལ་གཟུགས་སྐུ་དོན་དུ་གཉེར་བ། གཟུགས་སྐུ་གཉིས་དོན་དུ་གཉེར་བ་དེ་གཙོ་བོ་ཐེག་ཆེན་སེམས་དེ་གིས་བྱེད་དགོས་མ་རེད། ཁོའི་འཁོར་གྱི་དེ་ཡིད་མངོན་དེ་གིས་བྱེད་དགོས་རེད་ད། འདུན་པ་དེ་གིས་བྱེད་དགོས་རེད་ད། བྱེ་བྲག་པ་དེ་བྱེད་དགོས་རེད་ཁོ། དེ་བྱེ་བྲག་པ་དེ་བྱེད་དགོས། ལས་ཀ་བཀོད་བྱེད་དགོས་རེད་ད་ཁོ། དོན་དུ་གཉེར་བ་དེ་འདུན་པ་དེ་གིས་བྱེད་དགོས། རེད་རེད་རེད་རེད། དོན་དུ་གཉེར་བ་དེ་འདུན་པ་དེ་གིས་དང་པོ་དོན་དུ་གཉེར་འོང་དུས་ཙམ་པ་ནས་ཁོ་ཕར་ཕྱོགས་དེ་ནས་བྱང་ཆུབ་ཁོ་རང་ལ་དམིགས་ནས་དོན་དུ་གཉེར་འོང་དུས་ཙམ་པ་ལ་དེ་དང་དེ་ག་རང་དུས་མཉམ་དུ་ཐེག་ཆེན་སེམས་བསྐྱེད་ཀྱི་དེ་ལ་ཡ་ཨ་ནི་དམིགས་ཀྱི་ཡོད་རེད་བ། ཐེག་ཆེན་སེམས་བསྐྱེད་ཀྱི་བླ་མེད་བྱང་ཆུབ་ལ་དམིགས་གཟུགས་སྐུ་གཉིས་ལ་དམིགས་དེ་རེད་བ། ངོ་བོ་ཙམ་རིག་རེད་བ། དམིགས་རེད་བ་རྒན། ད་དམིགས་པ་ཙམ་མ་དེ་དོན་གཉེར། མ་ཐོབ་ད་འགྲིག་ས་མ་རེད་དྲན་ཡས་ཡོད་རེད་བ། བྱས་ཙང་། འདི་འདུན་པ་དེ་གིས་བྱེད་དགོས་རེད་ད། འདུན་པ་དེ་བྱེད་དགོས་རེད། ད་འདུན་པ་དེ་ག་ལས་དེ་ནི་བདེ་བ་མྱོང་བ་དེ་སུས་བྱེད་དགོས་རེད། ཚོར་བ་དེ་གིས་བྱེད་དགོས་རེད་ད་ཁོ། ད་གཟུགས་སྐུ་འདི་རེད། ལོངས་སྐུ་འདི་རེད། དབྱེ་བ་ཕྱེ་ཡས་རེད། འདུ་ཤེས་དེ་གིས་བྱེད་དགོས་རེད་ད་ཁོ། ཀུན་རྫོབ་རང་ནས་ད། ཡིད་ལ་བྱེད་པ་བརྗོད་རེད་རྒན། རེད་རེད་རེད། དེ་དམིགས་བསལ་བྱེད་ལས་ཀྱི་མི་འདུག་ཨ་ཟེར་ངས། ཡིད་ལ་བྱེད་པ་བྱེད་ལས་ཡོད་རེད་ཟེར། ག་རེ་རེད་ཟེར་ན་ཁོ་གཉིས། བྱང་ཆུབ་འདུན་པ་དེ་གིས་དམིགས་སུ་བཀར་ནས་ཁོའི་ཡུལ་གཅིག་བྱེ་བྲག་ཏུ་བཀར་ནས་བྱང་ཆུབ་འདུན་པ་དེ་གིས་བྱང་ཆུབ་དོན་དུ་གཉེར་ཚར་དུས་དེ་གི་གཙོ་སེམས་དེ་གིས་བྱང་ཆུབ་ཨ་ནི་དོན་དུ་གཉེར་ཡོང་གི་རེད། བྱང་ཆུབ་ལ་དམིགས་འགྲོ་གི་ཡོད་རེད། ད་ཡིད་ལ་བྱེད་པ་ཡུལ་གཅིག་ལ་འཇུག་ཟེར་དེ་དམིགས་བསལ་གྱི་ཁོ་འདུན་པ་ལས་ལོགས་སུ་གི་ཁོ་བྱེད་ལས་ག་རེ་བྱེད་ཀྱི་རེད། བསྟན་འཛིན་བཟང་པོ་ཁྱོད་རང་ཐེག་ཆེན་སེམས་བསྐྱེད་ཀྱི་དོན་དུ་གཉེར་ཟེར་ཁྱོད་ལབ་ཡ་མ་རེད་ད། ཐེག་ཆེན་སེམས་བསྐྱེད་དེ་ངོ་བོ་ཙམ་རིག་པ་རེད་ཁོ། རྣམ་ཤེས་ཟེར་དེ་ངོ་བོ་ཙམ་རིག་པ། བླ་མེད་གཟུགས་སྐུ་ལ་ངོ་བོ་ཙམ་དམིགས་པ། ད་དོན་གཉེར་དེ་ལས་ཀ་སུས་བྱེད་དགོས་རེད། འདུན་པ་གིས་བྱེད་དགོས་རེད། ད་ཁོ་ད་ཁྱོད་རྟགས་གསལ་བཏང་ཁོའི་འཁོར་དུ་ཡོད་དེ་ཚོ་གིས་དོན་དུ་གཉེར་གྱི་རེད་གཉེར་གྱི་མ་རེད་ཟེར་སྐད་ཆ་བཏང་ཡོད་རེད་ད། དོན་དུ་གཉེར་གྱི་རེད། དོན་དུ་གཉེར་ན་དོན་དུ་གཉེར་བཅུག་མཁན་བྱེད་བཅུག་མཁན་ནི་སུ་རེད། འདུན་པ་དེ་བྱེད་དགོས་རེད་ད་ཁོ་ཚོ། དཔེར་ན་འདི་ཡི་གེ་བྲིས་རེད་བ། ཡིན་ན་ང་ཚོ་གང་ག་ང་ཚོ་ཡི་གེ་བྲིས་ཟེར་ལབ་ཀྱི་རེད་བ། བྲིས་ཡ་དེ་ཁོས་བྲིས་ཡ་རེད། ང་ཚོ་ཡི་གེ་བྲིས་ལབ་དགོས་རེད་བ་ད། ཡ་ད་འདི་སུ་ད། ད་ད་ལྟ་ང་ཚོས་བགྲོ་གླེང་འདི་མཚམས་བཞག་ཡིན་རེད་བ། ད་ད་གིན་རྒན་ཆོས་འཕེལ་གྱི་རྣམ་ཐར་མདོར་བསྡུས་འདི་མགོ་ལ་ཞུ་དགོས་འདུག་ཟེར་ནས་ཞུ་ཡ་རག་མ་སོང་། ད་ད་ལྟ་མཐའ་ལ་ཞུས་རྗེས་ནི་སང་ཉིན་དེ་གི་ད་ལྟ་གློག་བརྙན་གྱི་མགོ་ལ་མ་བཞག་བཞག་འདུག་རེད་བ། དེ་འདྲ་ཡིན་དུས་ད་རྒན་གྱི་མཚན་ལ་དགེ་བཤེས་ཆོས་འཕེལ། ཨ་ནི་འཁྲུངས་ཡུལ་ཨ་ནི་སྟོད་མངའ་རིས། ཨ་ནི་རབ་ཏུ་བྱུང་བའི་ལོ་དེ་1972ལོ། གྲྭ་ཚང་ལ་ཞུགས་པ་དེ་1977ལོ། དེ་ནས་1997ལོ་ལ་ཨ་ནི་དགེ་བཤེས་དམ་བཅའ་བཞག་ཨ་ནི་98ལོ་ལ་ཨ་ནི་རྒྱུད་པ་གྲྭ་ཚང་ནང་ལ་ཕེབས། ཨ་ནི་སྔགས་ལ་སློབ་སྦྱོང་བྱས། དེ་ནས་ད་ལྟ་བར་གྲྭ་ཚང་དང་ཨ་ནི་སློབ་གྲྭ་ནང་ལོགས་ལ་ཨ་ནི་ཞབས་པའི་གྲས་དུས་སུ་བྱས་ནས་བཞུགས་བསྡད་པ་དེ་འདྲ་ཅིག་རེད། མདོར་བསྡུས་འདྲ་བ་དེ། དེ་ནས་ད་ལྟ་འདི་གཅིག་ལབ་དགོས་དྲན་སོང་། སྲོག་ལྡན་ཟེར་གྱི་འདུག་ཚན་རིག་པས་བཞག་བསྡད་དེ་རེད་བ། ཚན་རིག་པས་སྲོག་ལྡན་ཞེས་ལབ་དགོས་རེད་མ་གཏོགས་ཚན་རིག་པས་སྲོག་ལྡན་བཞག་པ་དེ་ཚན་རིག་པས་སེམས་ཅན་དུ་ལབ་དགོས་ཡོད་མ་རེད་དེ་ལ། སྲོག་ལྡན་ཟེར་ན་ཚན་རིག་པས་སྲོག་ལྡན་བཞག་པ་དང་ནང་པའི་གི་དེ་དང་འགལ་བ་དེ་ཅི་ཡོད་ས་མ་རེད་བསམ་སོང་རེད་ཀྱི་རེད། ཚན་རིག་པས་སྲོག་ལྡན་མེ་ཏོག་དང་ཤིང་སྡོང་དང་ད་དེ་ཚང་མ་སྲོག་ལྡན་རེད་ཟེར་བ། དཔེར་ན་རྡོ་དང་ཤིང་དང་ལྕགས་དང་འདི་ཚོ་སྲོག་ཡོད་མ་རེད་ཟེར་བ་རེད་ད། ཁོ་ལ་སྲོག་ཡོད་སྟངས་ག་རེ་རེད་ཟེར་ན། རླུང་ཕར་བཏང་རླུང་ཚུར་རྔུབ་ཀྱི་ཡོད་རེད་ཟེར། ཨ་ནི་ཁོ་ཡར་སྐྱེ་འཕེལ་བྱེད་ཡོང་གི་རེད། ཨ་ནི་གང་ཟག་ཅིག་ལ་ཤི་འགྲོ་གི་རེད། དེ་འདྲ་ཅིག་ལ་སྲོག་ལྡན་ཟེར་གི་རེད་ཟེར། དེ་འདི་རོ། ཁོ་སྲོག་ཡོད་སྟངས་རྒྱུ་མཚན་འདི་རེད་ད། དེ་ནང་པས་ཁས་ལེན་ཆོག་གི་རེད། དེ་ཁོ་ཡི་དང་པོ་ཁོ་རླུང་ཕར་བཏང་རླུང་ཚུར་རྔུབ་ཡ་དེ་ཁོ་བྱེད་ཀྱི་ཡོད་རེད། དེ་ང་ཚོ་ཁས་ལེན་དགོས་ཀྱི་རེད། ཨ་ནི་ཁོ་ཡར་སྐྱེ་ཡོང་གི་རེད། ཨ་ནི་སྐྱེ་འཕེལ་འགྲོ་གི་རེད། གང་ཟག་ཅིག་ལ་ཤི་འགྲོ་གི་རེད། དེ་འདྲ་ཡིན་དུས་དེ་ཁས་ཅིག་ལེན་ཆོག་གི་རེད། ཡིན་ན་འདི་སྲོག་ལྡན་དེ་ལ་སེམས་ཡོད་རེད་པས་ཟེར་ན་དེ་ཡོད་མ་རེད་ཟེར་བ། ད་ང་ཚོ་གང་ཟག་སྲོག་ལྡན་བཞག་ཡ་དེ་ལ་སེམས་ཡོད་རེད་གོ། དེ་སྲོག་ནི་ཚེ་ཡི་རྣམ་ཤེས་རྟེན་གང་ཡིན་པ་ཟེར། དེ་སྲོག་ལྡན་དེ་ལ་ཨ་ནི་རྣམ་ཤེས་རྟེན་ཡོད་པ་མ་གཏོགས། ཨ་ནི་སྲོག་ལྡན་ཐམས་ཅད་ལ་ཨ་ནི་རྣམ་ཤེས་རྟེན་དགོས་མ་རེད་ཟེར་ལབ་པ་ཡིན་ན་ཚན་རིག་པ་ནང་པ་ཡིན་འགལ་བ་སུ་ཅི་ཡོད་མ་རེད་ད། གང་ལྟར་ནང་པའི་སྲོག་ལྡན་དེ་ལ་ཨ་ནི་རྣམ་ཤེས་ཀྱི་རྟེན་བྱེད་མཁན་སྲོག་ལྡན་གཅིག་དང་། རྣམ་ཤེས་རྟེན་མི་བྱེད་མཁན་གྱི་སྲོག་ལྡན་གཅིག་གཉིས་ཡོད། རྩི་ཤིང་ལ་སོགས་པ་སྲོག་ལྡན་རེད། གང་ལྟར་ཁོ་དབུགས་ཕར་བཏང་ཚུར་བཏང་བྱེད་ཀྱི་རེད། སྐྱེ་འཕེལ་བྱེད་ཀྱི་རེད། ཤི་འགྲོ་གི་རེད། འོ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བསམ་སོང་། དེ་ནས་ད་དེ་རིང་སྤྱིར་བཏང་བྱས་ན་ད་སང་ཉིན་བགྲོ་གླེང་ཡོད་རེད། ད་དེ་རིང་བགྲོ་གླེང་གནས་སྐབས་ཀྱི་རིང་ལ་མཚམས་བཞག་དགོས་བྱུང་སོང་རེད་བ། མཐའ་མ་དེ་རེད། དེ་ནས་རྗེས་མ་ད་བདུན་ཕྲག་གཉིས་ཙམ་ཅིག་རྗེས་ལ་དེ་ཡང་བསྐྱར་དེ་ན་དགེ་བཤེས་ཆེན་མོ་དགེ་བཤེས་ཟླ་བ་ཚེ་རིང་བདུན་ཕྲག་གཉིས་ཙམ་རྗེས་ལ་ཐུབ་པ་ཅིག་ཡང་བསྐྱར་གོ་སྒྲིག་བྱེད་ཀྱི་ཡིན། ཨ་ནི་དེ་རིང་ཡོང་གི་མི་འདུག་ཟེར། ཨ་ནི་ཁོ་གྲ་སྒྲིག་ཡག་པོ་བྱས་ཐུབ་མ་སོང་ཟེར། ད་སང་ཉིན་གྲྭ་ཚང་ནང་ལ་དེ་བྱས་རེད་འདུག་ཨ་ནི་བགྲོ་གླེང་བྱས་པ་དེ་ཚན་རིག་པ། དེ་འདྲ་ཡིན་དུས་ད་རྗེས་མ་ཅིག་ལ་ངས་ལན་ཕུལ་གི་ཡོད། དེ་དུས་ཡིན་གཅིག་མིན་གཅིག་ཐེངས་མ་གཅིག་ཕེབས་རོགས་བྱེད་ཟེར་བ། ཨ་ནི་རྒན་ཟླ་བ་ཚེ་རིང་དེ་རྗེས་མ་ཡང་གྲ་སྒྲིག་བྱེད་ཀྱི་ཡིན། དེ་ནས་ད་ཁ་སང་ནང་བཞིན་བྱས་ད་ལྟ་དེ་གི་འདི་པར་བརྒྱབ་པ་ཡིན། དེ་སྔོན་ལ་ད་ལྟ་རྣམ་པ་ཚོ་ལ་ཐུགས་རྗེ་ལེགས་འབུལ་དེ་རིང་ཕུལ་ཡ་ཡིན། ཨ་ནི་དེབ་དང་གཅིག་བྱས། ཨ་ནི་སྦྱིན་བདག་དང་དེ་རེ་རེ་ཕུལ། དེ་ནས་ང་ཚོ་འདི་ཡོང་ནས་ཨ་ནི་སྐུ་པར་བརྒྱབ། དེ་ནས་གྲོལ་བཞག་གི་ཡིན། འདི་རྗེས་མ་དེ་ཚོགས་དེ་ཨ་ནི་ལན་གཅིག་ཕུལ་དུས་འདི་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་ཟེར་ཏེ། ཨང་ཐུགས་རྗེ་ཆེ་གནང་།